བསྟན་འཛིན་དགོངས་རྫོགས་ཟེར། བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ག་རེ་དགོས་འདུག་དངོས་གནས། ད་ལྟ་ཆུ་ཚོད་10་པ་ཟིན་འགྲོ་འདུག་རུ་བ། ཨ་ནི། ཁྱེད་རང་ཚོ་ལ་ཞུ་ཡ་གཅིག་ལ་རུ་བ། ད་ད་ལོ་སྲིད་སྐྱོང་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁོ་རང་བླུག་དགོས་ད། ང་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཀེམ་པེན་བྱེད་མཁན་དེ་འདི་ག་ཡོད་མ་རེད། I'm very volunteer རུ་བ། ཁྱེད་རང་ཚོ་ནང་བཞིན་ཝོ་ལན་ཊི་ཡར་རེད། ཨ་ནི་ག་ས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་རིང་ཁོ་རང་གི་ད་ཊརམ་གཅིག་ད་རྫོགས་འགྲོ་ཡོད་རུ་བ། དེ་འདྲ་མཐོང་ཡོང་དུས་དངོས་གནས་དྲང་གནས་དགའ་བསུ་སྐྱེ་ཡ་ད། སོ་སོ་ཡིན་ནའི་དངོས་གནས་ཁོ་རང་སྔོན་མ་འོས་བླུག་རྒྱུ་ནང་བཞིན་དངོས་གནས་ཁོ་རང་དེ་ག་ས་སྲིད་སྐྱོང་གི་ལས་ཀ་བྱས་སོང་ཨ་བསམ་ས་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། ཅེས་ནམ་རྒྱུན་ཡིན་ན་སྲིད་སྐྱོང་ཡིན་ནའི་རེད། ད་འཛམ་གླིང་རྒྱལ་ཡོངས་ཁོ་རང་ལ་པྲེ་སི་ཌེན་ཊ་ལ་སོང་ན་པྲེ་སི་ཌེན་ཊ་འོས་བླུག་ག་བྱས་རེད། མ་གཞི་ཡང་མགོ་ལོག་བཙལ་གི་འདུག་ཨ། འོས་བླུག་ནས་མི་འདས། ང་རང་ཚོ་གི་དེ་འདོད་པ་ཡོད་རྒྱུ་ནང་བཞིན་ལས་ཀ་བྱས་མ་བྱེད་མཁན་དེ་འདྲ་མང་པོ་ཞིག་འདུག་བ། འཛམ་བུ་གླིང་ལ་རུ་བ། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་ག་ས་ང་རང་ཚོ་གི་འོས་བླུག་རྒྱུ་ནང་བཞིན་དེ་ལས་ལྷག་ལས་ཀ་བྱས་སོང་བསམ་གི་འདུག་རུ་བ། ལས་ཀ་དཔེ་ཡག་པོ་བྱས་སོང་། དངོས་གནས་དྲང་གནས་ད་དེ་ཆུང་ཆུང་ཅིག་ཞུ་བར་བྱས་ན་རུ་བ། ང་ཚོ་འདི་སྔོན་ལ་བོད་རང་བཙན་དང་དབུ་མའི་ལམ་གྱི་རྙོག་དྲ་ཞེ་པོ་ཅིག་ཡོད་པ། ད་ཆུང་ཆུང་ཅིག་དཔེ་བཞག་དགོས། ད་ཁྱེད་རང་ཚོ་ལ་ཆུང་ཆུང་ཅིག་དཔེ་བཞག་ནས་སྐད་ཆ་བཤད་དགོས། འདི་སྔོན་ལ་རང་བཙན་དང་དབུ་མའི་ལམ་རྙོག་དྲ་ཞེ་པོ་ཅིག་ཡོད་པ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དཔེ་བྱས་རོགས། ཁོང་ཚོ་གིས་ད་ལྟ་དབུ་མའི་ལམ་ལ་དེ་ག་ས་རང་བཙན་མ་རེད་ལབ་འདུག་ལབ་ཅིག་ཁོང་ཚོ་གིས་དཔེ་ད་ཏག་ཏག་བཟོ་ཡ་ཐབས་ཤེས་བཏང་སོང་བ། ལགས་སོ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གསུངས་ཟེར་ན། མཐའ་གཉིས་མེད་པར་བྱས་ན་ཨ་ནི་དབུ་མའི་ལམ་ཡོད་མ་རེད་བ། མཐའ་གཉིས་དང་པོ་ཟུར་གཉིས་དེ་གལ་ཆེན་པོ་རེད་བ། ཟུར་གཉིས་པོ་ཟུར་གཉིས་དེ་ཡོད་པར་བྱས་ན་ཨ་ནི་དབུ་མའི་ལམ་བབས་དགོས་པ་རེད་དཀྱིལ་ལ། རེད་བ། འདི་སྐད་ཆ་བཤད་ཡོང་དུས་ཁོང་ཚོ་འཇམ་ཐིང་ངེ་བསྡད་སོང་བ། འཇམ་ཐིང་ངེ་བསྡད་སོང་བ། འདི་བོད་པའི་སྤྱི་ཚོགས་ནང་ལ་འདི་སྐད་ཆ་འདི་གི་རེད་བ། གླེང་བྱ་པོ་ཞེ་པོ་ཅིག་ཆགས་རེད་ད། ད་རང་བཙན་སྐད་བཤད། ང་རང་བཙན་ཡིན་ལབ་མཁན་དེ་ཚོ་ཡོད་ར། ཁ་རྒྱག་པོ་བཤད་མཁན་དེ་ཚོ་ཁོ་རང་ཚོའི་ཁ་བཏང་ངེ་བཟོས་བཞག་རེད་ད། ཁོ་རང་གི་དང་པོ་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ག་རང་གསུང་གི་ཡོད་རེད་བ། But his way of interpreting, interpret བྱེད་སྟངས་ཅིག་ཡོད་རེད་བ། ཧ་ལས་པ་རེད། དེ་ཡིན་དུས་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡིན་གཅིག་མིན་གཅིག་འོས་བླུག་དགོས་རེད་ཟེར་ནས་ཁྱེད་རང་ཚོ་ལ་ཞུ་གི་ཡོད་རེད་བ། གཉིས་པའི་ཐོག་ལ་བཀའ་ཤག་དེ་གལ་ཆེན་པོ་ཞེ་པོ་ཆགས་དགོས་ད། བཀའ་ཤག་ས་སྤྱི་འཐུས། དམིགས་བསལ་གྱི་ད་North America་ལ་བསྡད་པ་ཞིག་ལ་ད། ད་དེ་ག་ས་North America་སྤྱི་འཐུས་བདམས་དགོས་རེད་བ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། ད་འདི་དོ་སྣང་སྤྲད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ལུས་རྩལ་རྩེད་ནས་སླེབས་ཡིན་པ་ད། ད་འདི་ཚོ་སེམས་གཉིས་ལས་བྱེད། འདི་འདི་རུ་བ། ཁྱེད་རང་ཚོ་སྤྱི་འཐུས་བདམས་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། འདི་ཆུ་གི་སོར་དང་འདི་འདྲ་མ་བཏང་མ་ཤེས། དཔེ་ས་ཡོད་འདུག་ཁྱེད་རང་ཚོ་དངོས་གནས་ཁོ་རང་ཨ། ཀོ་ལི་ཊི་དགོས་རེད་མ་གཞི་ཀོན་ཊི་ཊི་མ་རེད་བ། ང་ཚོ་མི་རིགས་འདི་རུ་བ་ཀོ་ལི་ཊི་དགོས་ངེས་རེད་བ། ཀོ་ལི་ཊི་དགོས་ངེས་རེད། ཀོ་ལི་ཊི་ལབ་དུས་ཀོན་ཊི་ཊི་མ་རེད་བ། ད་ཆུ་སྐྱིད་འདྲ་བོ་དེ་ཚོ་དཔེ་ད་ད་ལྟ་འདི་ག་རེ་ཟ། པོ་སི་ཊར་འདྲ་བོ་སྦྱར་བྱས་རེད་བ། ཆུ་སྐྱིད་འདྲ་བོ་ལབ་འདུག་བ་ད། ཀུ་ཆི་ལབ་ཡ་ཅིག་ཡོད་རེད་བ། ད་དཀོན་མཆོག་གསུམ། ང་ཚོ་ནིའུ་ཡོག་གི་མི་མང་དེ་ཚོ་ད་གོ་སྐྱིད་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད་པས། ཆུ་སྐྱིད་འདྲ་བོ་དཀོན་མཆོག་གསུམ་དཔེ་ད་སྤྱི་འཐུས་ནོ་མི་ནེ་ཤན་ལ་སླེབས་པར་ཞུ་ན། མི་དེ་ཐེབས་ཆག་ཞེ་པོ་ཅིག་རེད་ད། That means he doesn't know anything about the Tibetan, like, you know, ག་རེ་ཟ། Tibetan cause as well as, like, you know, Tibetan community གི་གནས་སྟངས་དང་བས་ད་ག་རེ་ཟ། ལྗིད་ཁོག་དང་ཨ་ནི་རིན་ཐང་དེ་མགོ་ཚོས་ཀྱི་ཡོད་མ་རེད་ད། ད་ག་ཅིག་ཡོད་ར་ཆག་ཏུ་ཉག་ཏུ་བླུགས་བཞག་དགོས་རེད་ད། དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ད། སྤྱི་འཐུས་ལབ་ཡ་དེ་ང་རང་ཚོ་ཕ་གི་གྲོས་ཚོགས་ནང་ལ། དེ་ཁ་པག་པག་པ་དེ་ཁ་རྒྱག་པ་ཤེས་མཁན་དེ་ནང་བཞིན་བཞག་ཁ་རྒྱག་པ་ཅིག་ཡོད་ར་ཁྱི་ཨ་བུ་ནང་བཞིན་ཨ་མྱེས་བཞག་པར་ཆོག་ཆོག་ཡོད་མ་རེད་ད། ཁྱི་ཨ་བུ་ནང་བཞིན་ཨ་མྱེས་བཞག་པར་ཆོག་ཆོག་ཅིག་ཡོད་མ་རེད། ང་ཚོ་ག་རེ་དགོས་རེད་ཟེར་ན། ང་ཚོ་དངོས་གནས་ཡོན་ཏན་ཡོད་མཁན། དངོས་གནས་རྒྱལ་བ་རིན་པོ་ཆེ་གི་ འདི་ག་ས་བི་ཞན་ལ་འགྲོ་ཐུབ་མཁན། ད་ག་ནང་བཞིན་གྱི་ཨ་ནི་རྦད་དེ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན། ཨ་ནི་མཐུན་ལམ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་མཁན། དེ་འདྲའི་དགོས་རེད་མ་གཞི། ང་རང་ཚོ་དེ་ཆག་ཏུ་ཉག་ཏུ་སྤྱི་འཐུས་བསྐོས་པར་བྱས་ན་འགྲིག་མ་རེད་ད་དེ་ཚོ། དེ་ཡིན་དུས་ང་ཚོ་ནོར་ཐ་མེ་རི་ཀ་གི་དམིགས་བསལ་གྱི་ནོར་ཐ་མེ་རི་ཀ་གི་བོད་པ་དེ་ཚོ་ལབ་ཀྱི་ཡོད་རེད་བ། སྤྱི་འཐུས་ཀྱི་ཀེན་ཌི་ཌེ་ཊི་དེ་ཡག་པོ་ལངས་དགོས་ད། ད་ག་དེ་དཀོན་མཆོག་གསུམ་པ་ད་ཁྱི་ཡ་ཨབ་ཉེ་འགྲོ་མ་བིན་ཞེས། ད་ཆུ་ཁྱི་ལ་ངས་ད་མ་བིན་ག་ཚོད་རེད་ད་ངས་ལབ་གི་འདུག་ད་ངས་སྤོ་ཐོན་ལབ་གི་འདུག་ཧང་སང་གི་མ་བིན་ཁྲམ་པ། ཨ་ནི་རྦད་ག་ས་ཨི་གོ་ཨིས་ཊིག་ཨ་ནི་ཡོད་འདི་ག་ས་སྤྱི་ཚོགས་ཀྱི་ཉམས་མྱོང་མེད་མཁན། ད་ག་ས་མི་གི་སྐད་ཆ་བཤད་ནས་པར་པར་པར་བཤད་མཁན། སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་ཡོད་མ་རེད། ད་དེ་འདྲའི་འདྲ་བོ་ཅིག་བླངས་པ་ཞིག་ན་ཆག་སྒོ་ལངས་གི་རེད་ད། ང་རང་ཚོ་འདི་ག་ས་ད་རྒྱལ་བ་རིན་པོ་ཆེ་སྐུ་བགྲེས་བགྲེས་འགྲོ་ཡོང་དུས་འདི་འདྲས་ཅིག་ཕ་གི་ལ་ཁ་གཏད་བཅག་ཡའི་ཆེད་དུ་བཞག་ཡ་མ་རེད་ད། དེ་ཁ་བདེ་པོ་དེ་ཚོ་ཁ་གཏད་བཅག་ཡའི་ཆེད་དུ་བཞག་སོང་ན་རུ་བ། ང་ཚོ་དེ་ཁ་གཏད་བཅག་ཡའི་ཆེད་དུ་བཞག་ཡ་མ་རེད་ད། ང་ཚོ་རུ་བ་བོད་མི་རིགས་རྡོག་རྩ་གཅིག་སྒྲིལ་བཟོ་ཡ། བོད་མི་རིགས་དེ་ག་ས་འདི་ག་ས་གནས་ཚད་མཐོར་བཏང་ཡ་ཆེད་དུ། དེང་སང་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ག་ས་གཞོན་སྐྱེས་དེ་ཚོ་ལ་ཅན་སི་སྤྲད་དགོས་རེད། གཞོན་སྐྱེས་དེ་ཚོ་ལ་ཅན་སི་སྤྲད་དགོས་རེད། འདི་ག་ས་འགོ་ཚུགས་ལ་མ་ཚུགས་ལ་དེ་ཚོ་མི་འདི་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་མྱོང་ཡོད་མ་རེད། དེ་འདྲ་ལ་བཞག་པ་ཞིག་ལ་ཆོ་གཅིག་ཡོད་མ་རེད་ད། དངོས་ཡོད་གནས་ཚུལ་གཞི་ལ་བཞག་བྱས་སྐད་ཆ་བཤད་དགོས་རེད་ད། ཁ་ཤས་ཡོད་རེད་ད། འདི་ག་ས་པར་རེ་མེད་རྒྱུ་ང་ལ་འདྲ་མ་འདྲ་ལབ་མཁན་དེ་ཚོ་ཡོད་རེད་བ། ཁྱེད་ཚོ་དྲང་དེ་ད་ངས་སྐྱག་པ་ཁྲལ་ལ་བརྩི་གི་མ་རེད་ཁྱེད་རང་ཚོ། དེ་འདུག་ཨ། པར་མེད་ནས་ག་ས་ང་ལ་གཅིག་འགྲིག་མ་སོང་གཡས་རེ་མེད་རེ་ལབ་གི་འདུག་ཨ། འདི་ཚོ་ད་ངས་ཁྱེད་རང་ཚོ་རུ་བ། ངས་དཀོན་མཆོག་སྐྱག་པའི་སྦུག་ནང་བཞིན་བརྩི་གི་ཡོད་རེད་ད། ཐེབས་ཆག་ཞེ་པོ་བརྩི་གི་ཡོད་རེད་ད། ཁྱོད་ཚོ་ལ་ད་ངས་ཡ་མེད་བཏང་གི་རེད་རུ་བ། ད་ངས་ཀྱི་ད་ལྟ་མི་མང་ལ་ཨ་ཝེར་ནེ་སི་སྤྲད་ཡ་ཆེད་དུ་རུ་བ། ད་ནོར་ཐ་མེ་རི་ཀ་གི་སྤྱི་འཐུས་དེ་ཡག་པོ་ཞེ་པོ་བྱེད་དགོས་རེད་ད། ད་རེས་སྤྱི་འཐུས་དེ་ཚོ་ཞེ་དྲག་སྐད་ཆ་བཤད་ཐུབ་མི་འདུག་ཕ་གི་ལས་འཇམ་ཐིང་ངེ་བསྡད་བསྡད་ཀྱི་འདུག་ད་ལྟ་སྤྱི་འཐུས་འདི་ངས་ད་ལྟ་སྤྱི་འཐུས་ཡོད་པའི་འདི་ཡོད་རྒྱུ་འདི་ཚོ་ད་ལྟ་ཕ་གི་གྲོས་ཚོགས་ནང་ལ་ཞེ་དྲག་བཤད་ཐུབ་མི་འདུག་ཨ་ནི་དེ་ག་ས་ནོར་ཐ་མེ་རི་ཀ་ལ་རྙོག་དྲ་བྱུང་ཡོད་དུས་ཞེ་དྲག་ཁོ་རང་ཚོ་གི་པར་ཊི་སི་པེ་ཤན་ཞེ་དྲག་མི་འདུག་ཨ་ནི་དེ་ག་ས་མཛད་སྒོ་འདྲ་པོ་དང་དེ་འདྲ་གི་ལ་སྤྱི་འཐུས་ཀྱི་ག་ས་མིང་འཁྱེར་ནས་འགྲོ་བསྡད་མ་ཤེས་ཞེ་དྲག་མི་འདུག་ཨ་ཡ། ལྷག་པ་ཚེ་རིང་བཀྲ་ཤིས་བདེ་ལེགས། དེ་ཡིན་དུས་རུ་བ་ང་ཚོ་ནིའུ་ཡོག་ད་ནིའུ་ཡོག་གི་མི་མང་དེ་ཚོ་སེམས་ཤུགས་ཡོད་རེད། འགོ་ཚུགས་དགོས་རེད། དེ་བོད་པའི་གི་འཐབ་རྩོད་དེ་འགོ་ཚུགས་དགོས་རེད། སེམས་ཤུགས་ཡོད་མཁན་དེ་ཚོ་འགོ་ཚུགས་དགོས་རེད། དེ་གཞན་ད་ང་ཚོ་དེ་སྐྲག་ཞེ་པོ་འདུག་བ། ནིའུ་ཡོག་ལ་ལྟ་ད། ང་ཚོ་དེ་ག་ས་ཚང་མ་སྡུག་ཅག་མ་རེད་བ། ཁ་ཤས་བསླུས་འགྲོ་བ་དེ་གི་སྤྱི་ཚོགས་དཀྲུག་ག་ཡོང་དུས་ང་ཚོ་མི་མང་དེ་ཚོ་ག་འདྲ་ལངས་གི་འདུག་ག་འདྲ་ལངས་གི་འདུག་སེམས་ཤུགས་ཡོད་མཁན་དེ་ཚོ་ནིའུ་ཡོག་ལ་མང་པོ་ཞེ་པོ་ཅིག་ཡོད་རེད། བསམ་བློ་རྒྱ་ཆེན་པོ་བཏང་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། གནས་ཚད་མཐོ་པོ་ཡོད་མཁན། སྤྱི་ཚོགས་རྦད་དེ་རབ་དང་རིམ་པ་འགོ་ཚུགས་མཁན་དེ་ཚོ་ཡོད་རེད་བ། ད་དེ་ཚོ་ལ་ངས་ལབ་གི་ཡོད་ད། ད་དེ་དཀོན་མཆོག་གསུམ་ད་འདི་ག་ས་བསླུས་འགྲོ་བ་དེ་ཚོ་ག་ས་སྤྱི་འཐུས་བླངས་པར་བྱས་ན་འགྲིག་གི་མ་རེད་ད། ཚེ་རིང་ནོར་བུ་བཀྲ་ཤིས་བདེ་ལེགས། Watching from Germany. བཀྲ་ཤིས་བདེ་ལེགས། ད་ག་ས་འབར་ལིན་སླེབས་ཡིན་པ་འདི་ཁྱེད་རང་མི་འདུག་ཨ། དེ་ཡིན་དུས་མི་མང་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་རེས་ཐུགས་རྗེ་ཟེར་རོགས་གྱིས། སྤྱི་འཐུས་ཀྱི་ཀེན་ཌི་ཌེ་ཊི་དེ་གནས་ཚད་མཐོ་པོ་ཐོག་ནས་བླངས་ཡ་རེད། གནས་ཚད་མཐོ་པོ་ཐོག་ནས། ད་ཕ་གིའི་སྤྱི་འཐུས་ནང་ལ་དེ་སྐོར་ས་གོ་བོ་དཔལ་ལྡན་འདི་ཚོ་ཁ་གཏད་བཅག་ཡ་ཆེད་དུ་སྤྱི་འཐུས་བླངས་པ་བཞིན་འགྲིག་གི་ཡོད་མ་རེད་ད། ཁ་ཤས་ཀྱིས་པོ་སི་ཊར་འདྲ་པོ་ཅིག་བཟོས་བྱས་བཏང་གི་འདུག་ཨ། ཁྱེད་རང་ཚོ་ལ་ད་ཁྱེད་རང་འུ་ཐུག་པ་སྐྱེ་རེད་ད། ཁྱེད་རང་ཚོ་འདྲ་པོ་ཐེབས་ཆག་ཞེ་པོ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། གནས་ཚུལ་རྦད་དེ་གནས་ཚུལ་གོ་མ་ཚུགས་མཁན་ད། སོ་སོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མྱོང་ཡོད་མ་རེད་བ། ཨ་ནི་ཕ་ཆོས་དེ་ལ་ཞབས་ཕྱི་མ་ཞུ་མཁན་དེ་ཚོ་ཁ་བདེ་པོ་དེ་ཚོ་ཡུ་ཊུབ་ནང་ལ་ཏིས་པར་པར་པར་བཤད་རྒྱུ་དེ་འོ་དེ་བླུགས་པར་བྱས་ན་གོ་བ་འགྲིག་རེད། བསོད་ནམས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། འདི་ཡུ་ཊུབ་ནང་ལ་པར་པར་བཤད་རྒྱུ་དེ་ལ་མི་འདས། སྤྱི་ཚོགས་ནང་ལ་ཞབས་ཕྱི་མ་ཞུ། སྤྱི་ཚོགས་ཀྱི་རྦད་དེ་པྲེག་ཊི་ཀལ་ཉམས་མྱོང་དེ་མེད་རྒྱུ། ཨ་ནི་རྦད་དེ་འདི་ག་ས་ཡུ་ཊུབ་ནང་ལ་དུས་ཨ་ནི་ལས་ཀ་ཚར་ནས་པར་པར་པར་བཤད་མཁན་དེ་ལ་མི་འདས། ཨ་ནི་སྤྱི་འཐུས་ཀྱི་ག་ས་སྡིངས་ཆ་འདྲ་པོ་སྟེར་བ་ཞིག་གོ་བ་འགྲིག་གི་རེད་ད་མི་འདས། What the hell you guys are doing? མི་འདས། What is your reaction to Kada and Sonam debate? Like that, that is good. མི་འདས་ང་ཞེ་དྲག་ལྟ་མེད་རེད་བ། ད་ག་རེ་ཡིན་ནའི་མིན་ནའི་འདི་ག་ས་འདི་ བུ་ཆུང་ཀ་ཏྲ་རེད། འོ་དེ་གི་ནི་དེ་གེམ་རྩེ་རྒྱུ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་རོ། ངས་ལ་ཕྱི་གསལ་ནང་གསལ་བཟོས། ང་རང་ཐོག་ནས་བཤད་ཡིན་རོ། བཤད་དགོས་ཡ་དེ་རྒྱུ་མཚན་ཡོད་རེད། ག་ཅི་ཟེར་ན། འདི་ཕ་གི་སྔོན་མ་མི་ནི་སོ་ཊ་ལ་ཡིན་རོ། འདི་ག་ས་འཁྲུངས་སྐར་སྐབས་ལ་ཡ་བློ་བཟང་སེང་གེ་ལ། བློ་བཟང་སེང་གེ་ལ་སྐད་བཏང་རེད། རིགས་གཅིག་གིས་སྐད་བཏང་རེད། གཅིག་གིས་ད་སྐད་བཏང་ནས་ཆོ་མི་འདུག་ད་ལྟ། ཁོ་རང་གི་སྲིད་སྐྱོང་བྱས་ད་བྱས་ཚར་རེད་ད། ད་ལྟ་སྐད་བཏང་སོང་ན་ད་ལྟ་རྙོག་དྲ་འགྲོ་ད་འགྲོ་བཞིན་པ་རེད། ལབ་བྱས་ཡག་བྱས་མ་བྱས་ཁོང་ཚོ་བར་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་ད། རྙོག་དྲ་ཞེ་པོ་བྱུང་རེད་ད། འདི་ཡིན་དུས་ངེད་ཀྱིས་ད་ལྟ་ག་རེ་ཟ། འདི་བུ་ཆུང་ཀ་ཏྲ་ལ་འདི་ག་རེ་ཟ། སྲི་ཞུ་བློ་བཟང་སེང་གེ་ལ་ཨིན་ཊར་བིའུ་ལེན་ཡ་འདི་མི་འདི། འདི་རྦད་ནོར་ཤག་ཟེར་ལབ་དགོས་རེད་ད། ངས་དམིགས་བསལ་གྱི་ཨི་ལེག་ཤན་སྐབས་ལ་ཊའི་མིང་ཅིག་ཡོད་རེད་བ། ད་ལོ་གཉིས་སྔོན་ལ་ལེན་པར་བྱས་ན། ལོ་གསུམ་སྔོན་ལ་ལེན་པར་བྱས་ན་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་ཊའི་མིང་ཏག་ཏག་རྦད་དེ་ཁོ་རང་ཨི་ལེག་ཤན་སྐབས་ལ་འདི་འདྲའི་ཨིན་ཊར་བིའུ་ལེན་ཡོང་དུས་རེད་བ། He is playing a politics. པོ་ལི་ཊིག་སི་བྱེད་དགོས་པ་རེད་ད། ད་ཁོ་གིས་ད་མི་མང་བཀུག་ཡ་བྱེད་ལ། མི་མང་བཀུག་ཡ་བྱེད་དུས་རོ། ང་འདི་བྱེད་ཀྱི་མེད། ངའི་ཀུན་སློང་གཙང་མ་ཡིན། ང་ཡས་རེད་མེད་རེད་ལབ་ཀྱི་རེད། བི་ཀོས་ཁོ་ལ་དེ་ག་ས་ལའིཀ་བྱེད་མཁན་མང་པོ་ཅིག་དགོས་རེད། ཁོ་ལ་ཤེར་བྱེད་མཁན་མང་པོ་ཅིག་དགོས་རེད་བ། མཉམ་དུ་ལ་ཁོ་རང་པེ་ཤ་ཡང་བཟོ་དགོས་རེད་བ། ད་ང་རང་སོར་ཅིག་ཡིན་ན། འདི་ག་ས་ཡུ་ཊུབ་ཆེ་ནལ་འདི་ཚོ་རེད་བ། པེ་ཤ་བཟོ་ཡ་ཆེད་དུ་ངས་བསམ་བློ་ཁོ་རང་བཏང་དགོས་མ་རེད། བསམ་བློ་བཏང་དགོས་མ་རེད། ངེད་ཀྱི་དངོས་གནས་ཁོ་རང་སྤྱི་ཚོགས་ཁོ་རང་ལ། སྤྱི་ཚོགས་ཁོ་རང་བསམ་སྟངས་ཤེས། སྔོན་མ་ནི་ད་ཁྱེད་རང་ཚོ་ལྟ་ད། ངེད་ཀྱི་ག་ས། ངེད་ཀྱི་ཅིག་འདི་ལྟ་ད། ག་ས་ཡུ་ཊུབ་ལྟ་ད། ག་དུས་ནས་ངས་ཡུ་ཊུབ་བེད་སྤྱོད་བཏང་ད། ལོ་18 19ག་ཅིག་ཡུ་ཊུབ་ཡོད་ད་ངེད་ཀྱི་ཅིག That's a practical experience. ས་བྱ་རྒྱུ་ས་བྱ་རྒྱུ་མེད་རེད་བ། བསམ་བློ་བཏང་། འདི་ནང་ལ་ལྟད་མོ་གི་སློབ་སྦྱོང་ཡང་བྱས་ད། འདི་ཡིན་དུས་I know how to མི་འདི། ག་ས། ད་སོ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 ་ཕེ་མ་སི་བཟོ་ཡ་ཅིག་ཡོད་རེད་བ། ང་ཤེས་ཀྱི་ཡོད་རེད་ད་དེ། ང་རང་ང་རང་རྫིག་པོ་བཟོ་ཡ་འདྲ་པོ་ད། ང་རང་ང་རང་ཁྱེད་རང་ཚོ་ལ་རེད་བ། གོ་རྟོགས་ཡོད་ཡ་ངས་ཤེས་ཀྱི་ཡོད་རེད། ཡིན་ན་ངས་འདི་ག་ཅི་ནས་བྱེད་ཀྱི་ཡོད་མ་རེད། ག་ཅི་ནས་བྱེད་ཀྱི་ཡོད་མ་རེད་ཟེར་ན་རེད་བ། ང་གལ་ཆེན་པོ་བརྩི་གི་ཡོད་མ་རེད། ང་མི་བྱེད་ཀྱི་རེད་བ་ཡ། ང་ཚོ་ལབ་སོང་ན་བོད་འདི་དུས་རྦད་དེ་སྡུག་གི་ཡོད་རེད་བ། ང་ལས་དཀོན་མཆོག་གསུམ་མི་རྒན་པ་དེ་ཚོ་གི་དཀའ་ལས་ག་ཚོད་བརྒྱབ་ཡོད་རེད་ད། ཁོ་ཚོ་ལ་ད་འདི་ཕྱིན་ངས་ལབ་ཀྱི་འདུག་རྒྱུ་དག་ལབ་དེ་སྐད་ཆ་དེ་སྟོན་གྱི་འདུག་ངས་རྒྱུ་དག་སོ་སོའི་གི་པེ་ཤག་དོན་དག་ལ་རེད་བ། སོ་སོའི་གི་ཁེ་ཕན་དོན་དག་ལ་རེད་བ། སྤྱི་པ་དེ་བློས་བཏང་བར་བྱས་ན་ད་རྒྱུ་དག་མེད་རྒྱུ་རེད་ལབ་དགོས་རེད་ད་ངས། ངས་རྒྱུ་དག་དེ་སྐད་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡོད་རེད་ད། རྒྱུ་དག་ལབ་ཡ་ཅིག་ཡོད་རེད་བ། རྒྱུ་དག་དེ་མེད་པར་བྱས་ན་ཨ་ནི་ངས་ཁ་སང་ངས་འགྲེལ་བཤད་རྒྱག་སོང་བ། ཨ་མ་དང་སྤུན་ཀྱག་བུ་མོ་དང་སྐྱེ་དམན་བར་ལ་དབྱེ་བ་ཕྱེ་ཐུབ་མ་རེད་ཁྱེད་རང་། རྒྱུ་དག་མེད་པར་བྱས་ན། རྒྱུ་དག་ཡོད་མཁན་ཅིག་ཡིན་ན་ཨ་མ་གི་དྲིན་ཆེན་ཕ་མའི་གི་འགན་ག་རེ་འདུག་གུས་ཞབས་ག་འདྲ་བྱེད་དགོས་འདུག་འདི་ཨ་མ་ལ་གུས་ཞབས་བྱེད་སྟངས་ལོགས་ཀ་ཡོད་རེད། སྤུན་ཀྱག་བུ་མོ་ལ་གུས་ཞབས་བྱེད་སྟངས་ལོགས་ཀ་ཡོད་རེད། སྐྱེ་དམན་ལ་གུས་ཞབས་བྱེད་སྟངས་ལོགས་ཀ་ཡོད་རེད། ད་དེ་རྒྱུ་དག་མེད་མཁན་དེ་ཚོ་ཨ་ནི་ད་སྐྱེ་དམན་གཅིག་ནང་བཞིན་མཐོང་གི་རེད་ད། ངས་འདི་ལབ་དགོས་རེད་ད། དེ་ཡིན་དུས་ཕ་གིའི་སྤྱི་འཐུས་ནང་ལ་འདི་ག་ས། ཨ་ཅག་ལགས་གཅིག་འདུག་བ། ཟམ་གདོང་རིན་པོ་ཆེ་གི་བར་ཌེ་བཏང་མཁན་བྱས་སོང་ཟེར་ལབ་ཀྱི་ཡོད་རེད་བ། གཅིག་པ་རེད་ཟེར་དོན་དུ་བྱེད་ཀྱི་འདུག་བ། སྒྲིག་འཛུགས་རྫུན་མ་འདྲ་པོ་ཅིག་ཤིང་ལ་མ་ཤི་ལ་འབྲང་བྱེད་རེད་བ། རྒྱུ་དག་མེད་རྒྱུ་རེད་ད་དེ། ང་ཚོ་བོད་པ་ལ་ཆོས་བྱེད་མཁན་མི་རེད་བ། ང་ཚོ་དེ་བླ་མ་དེ་ཚོ་ཕེབས་སོང་ན་ང་ཚོ་སྒུག་སྒུག་བྱེད་ཀྱི་ཡོད་པ། མི་རྒན་པ་ཅིག་སླེབས་སོང་ན་ང་ཚོ་རྐུབ་བཀྱག་ཡིན་ནའི་ཅིག་སྤྲད་ག་བྱེད་ཀྱི་ཡོད་པ། མི་རྒན་པ་ཅིག་ཕེབས་སོང་ན་སོ་སོ་ཇ་འཐུང་གི་ཡོད་ན་མི་ལ་དེ་འདྲ་ཞིག་སྤྲད་ཀྱི་ཡོད་པ། དེ་ག་ཅི་ནས་སྤྲད་དགོས་པ་རེད་ང་ཚོ། Why? ང་ཚོ་མི་རྒན་པ་དེ་ཚོ་དངོས་གནས་དཀའ་ལས་ཞེ་པོ་ཅིག་བརྒྱབ་ཚར་རྒྱུ། ཉམས་མྱོང་འཛམ་བུ་གླིང་ལ་ང་ཚོ་སྔོན་ལ་སླེབས་རྒྱུ་རེད། ཁོང་ཚོ་ལ་ཉམས་མྱོང་མང་རེད། ཁོང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་ལ། ཁོང་ཚོ་གིས་ང་ཚོ་ག་ཚོད་མོ་ག་ཚོད་ཤེས་ཀྱི་ཡོད་ལབ་ཟེར་ནས། ཕྱོགས་གཞན་པ་ནས་ལྟ་བུ་རེད་འདུག་ཁོང་ཚོ་པྲེག་ཊི་ཀལ་ཉམས་མྱོང་བསགས་ཚར་རྒྱུ་མི་རེད་བ། དེ་ཡིན་དུས་ཁོང་ཚོ་ལ་ང་ཚོ་གིས་ད་གུས་ཞབས་བྱེད་དགོས་རེད། ང་ཚོ་བཟོ་མཁན་ཁོང་ཚོ་རེད་བ། དེ་ཡིན་དུས་ལས་རྒྱུ་འབྲས་བརྩི་མཁན་དེ་ཚོ་གིས། རྒྱུ་དག་ཡོད་མཁན་དེ་ཚོ་གིས་ཨ་ནི་གུས་ཞབས་བྱས་བྱས་ཁོང་རང་ཚོ་ལ་གསོལ་ཇ་ཡིན་ན་སྔོན་ལ་ཕུལ་ཡ། བླ་མ་དེ་ཚོ་ཕེབས་སོང་ནས་ཅིག་སྒུག་སྒུག་བྱེད་ཡ་ཅིག་ཡོད་རེད་བ། དེ་ང་ཚོ་རྒྱུ་དག་ཡོད་རྒྱུ་མི་རིགས་རེད་བ། ད་དེ་གྲོས་ཚོགས་ནང་ལ་སྤྱི་འཐུས་དེ་ཚོ་གིས་ང་ཚོ་འདི་ག་ས་རྩ་ཁྲིམས་རྫུན་མ་འདྲ་པོ་ཅིག་ཀློག་བྱས་རེད་བ། དེ་བར་ཌེ་བཏང་མཁན་བྱས་སོང་ཟེར་ལབ་ཡ་ཅིག་སྐད་ཆ་དེ་བཤད་པར་བྱས་ན་རེད་བ། ཨ་ནི་ཁྱེད་རང་ཚོ་སྤྱི་འཐུས་ནི་ང་ཁ་ཆེན་བརྩི་དགོས་རེད་ནི། ཁྱོད་སྤྱི་འཐུས་ཀྱིས་ང་ལ་ཕན་ནི་ཐོགས་ཀྱི་མི་འདུག་ད་དེ་ཁོ་རང་ཚོ་གི་ཀླད་པ་དེ་འདྲ་ཡིན་ན་རེད་བ། ང་ག་ཅི་ནི་ཁོ་ཚོ་ལ་དེ་གུས་ཞབས་བྱེད་དགོས་རེད། ཁོ་མོ་ག་རེད། མོ་ག་རེད། མོ་ཐེབས་ཆག་ཞེ་པོ་རེད་ད། སྐྱེ་དམན་རྣམ་པ་མེད་རྒྱུ་ཅིག་རེད། ཨ་ནི་དེ་མགོ་བོ་བན་དེ་ལས་ན་ལི་ཀ་ད་ལྷ་རམས་པ་ཡིན་ནའི་ག་རེ་ན་who the hell དཀོན་མཆོག་གསུམ་ཨ། གྲྭ་པ་དེ་ག་ས་སློབ་སྦྱོང་མེད་རྒྱུ་འདྲ་བོ་མཐོང་གི་འདུག་ང་རང་ཐོག་ནས་ཡིན་ད། ད་ང་ཚོ་སྤྱི་འཐུས་ལ་གུས་ཞབས་བྱེད་ཡ་དེ་མི་མང་གིས་བསྐོས་བཞག་རྒྱུ་རེད། མི་མང་གིས་བསྐོས་བཞག་རྒྱུ་རེད་ལབ་བྱས་ང་ཚོ་རྒྱུ་དག་ཡོང་ངེས་རེད་བ། འདི་གི་གུས་ཞབས་འདྲ་བོ་བྱེད་ཡ་བྱེད་རེད་བ། ཁོ་རང་ཚོ་འདྲ་བོ་རྒྱུ་དག་མེད་ན་ནི་ང་ཚོ་ག་ཅིག་ལ་ཡ་བྱེད་དགོས་རེད་ད་ཁོ་ཚོ་ལ། ང་ནི་ཨ་རི་ལ་བསྡད་གི་ཡོད། སོ་སོ་དཀའ་ལས་བརྒྱབ་ནས་ཟ་གི་ཡོད། ཨ་ནི་བོད་གཞུང་ལ་བརྩི་དགོས་ཡ་མི་འདུག་ཨ་ནི་བོད་གཞུང་ལ་ག་ཅིག་བརྩི་དགོས་རེད། ཁྲལ་ནི་ཨ་རི་ལ་རྒྱག་གི་ཡོད། ཁྲལ་ནི་ཨ་རི་ལ་རྒྱག་གི་ཡོད། རེད་བ། ཨ་རི་ལ་གཞིས་ཆགས་ཡོད། བོད་ད་རྒྱ་གར་ལ་ཡོད་དུས་བོད་གཞུང་གིས་ག་ཡེ་ཕན་ཐོགས་མ་སོང་ཟེར་ལབ་ན་འགྲིག་གི་རེད། བོད་གཞུང་གིས་ཕན་ཐོགས་མ་སོང་ཞེ་དྲག་སློབ་གྲྭ་དེ་སི་འགྲོ་བ་རེད་མ་གཞི་ཞེ་དྲག་ཅིག་གི་མི་ཚེ་ཁོ་རང་ཅན་ཆགས་ཡ་དེ་ཚོ་ག་ཡེ་བྱས་མ་སོང་། ད་བོད་གཞུང་གི་ལས་བྱེད་དེ་ཚོས་ད་ལྟའི་ཨིན་ཊར་བིའུ་ལེན་ཡ་འདྲ་བོ་ད་དེ་ཚོ་ང་ཚོ་ལ་དཀའ་ལས་ཞེ་པོ་འཕྲད་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་སོང་ན་འདི་ག་ས་བི་ཌིའོ་རྒྱག་ཡ་ལ་ཁོང་ཚོ་བཀག་སྡོམ་བྱས་རྦད་དེ་ཁོ་རང་མཁྲེགས་འཛིན་གྱི་འདི་ག་ས་ཀམ་མུ་ནིསྟ་ལྟ་བ་འཁྱེར་བྱས་ཁོ་རང་ཚོ་ཕྱོགས་ཞེན་བྱས་བྱས་ཁོ་རང་ཚོ་ངོ་ཤེས་པ་འདི་ཚོ་བླུགས། ང་ཚོ་པོ་རོ་ཕེ་ཤ་ནལ་འདི་ཚོ་ལ་ཡ་མེད་བཏང་གི་འདུག་ཨ། བོད་གཞུང་གིས་ཞེ་དྲག་ཕན་ཐོགས་མ་སོང་བ། ཡིན་ནའི་ང་ཚོ་རྒྱུ་དག་ཡོད་མཁན་མི་རེད་བ། ཕ་མ་ནས་འདི་འདྲས་སུ་ལོ་རྒྱུས་ཅིག་བལྟ་ཡོང་དུས། ཨ་ནི་དེ་ག་ས་མ་འོངས་པ་བསམ་བློ་བཏང་ཡོང་དུས་བོད་གཞུང་ལ་ཡི་དེ་དཔེ་མ་སྲིད་རྩ་ཆེན་པོ་རེད་ད་ལབ་ཅིག་རོ། བོད་གཞུང་ལ་ཡི་དེ་མེད་པར་བྱས་ན་ང་ཚོ་སྐྱག་པ་ཚོགས་ནས་ཟ་ཡ་རེད་ཤག་ལབ་ཅིག་ང་ཚོ་བསམ་བློ་འདི་འཁོར་དགོས་རེད་ད། རྒྱུ་དག་ཡོད་མཁན་ཅིག་གིས་ད། ཕུགས་རིང་པོ་བསམ་བློ་བཏང་དགོས་རེད་ད། སོ་སོ་སྒེར་གྱི་གཅིག་པོ་བསམ་བློ་བཏང་བར་བྱས་ན་ང་དངོས་གནས་བོད་གཞུང་ལ་ཞེ་པོ་ཅིག་ང་དེ་ག་ས་ཡིད་འཕྲོག་ཡ་ད་འདི་འདྲ་ག་ཡེ་དགོས་མེད། བོད་གཞུང་གི་ལས་བྱེད་དེ་ཚོ་གིས་རེད་བ་ཞེ་པོ་ཅིག་བྱས་བཞག་ཡོད་འདི་འདྲ་ག་ཡེ་དགོས་མེད། ཡིན་ན་ཡང་རྒྱུ་དག་ལབ་ཡ་ཅིག་ཡོད་རེད་བ། ང་ལ་ཡང་ཞེ་དྲག་མ་བྱུང་ནས་ཡང་གཞན་པ་འདི་ཚོ་ལ་ལྟ་ཡོང་དུས་ཕན་ཞེ་པོ་ཅིག་ཐོགས་ཡོད་རེད་བ། ད་རྒྱ་ཆེ་ས་ནས་བསམ་བློ་བཏང་བར་བྱས་ན་བོད་གཞུང་ཡོད་པ་དང་མེད་པ་དེ་ལ་བརྩིས་པར་བྱས་ན་བོད་གཞུང་ཡོད་པ་དེ་ལ་ཁེ་ཕན་ག་ཚོད་ཡོད་རེད། བོད་མི་རིགས་ཀྱི་ཨའི་ཌེན་ཊི་ཊི་སྟོན་གྱི་ཡོད་རེད་བ། ད་ང་ཚོ་གི་མི་རིགས་ཀྱི་ད་རི་པི་རི་ཛེན་ཊི་བྱེད་ཀྱི་ཡོད་རེད་བ། ད་བོད་གཞུང་རྩ་ཆེན་པོ་ག་ཚོད་རེད་ད། དེ་ཡིན་དུས་རྒྱུ་དག་མེད་མཁན་དེ་ཚོ་སོ་སོ་གཅིག་པོ་བསམ་བློ་བཏང་གི་འདུག་བ། རྒྱུ་དག་མེད་མཁན་དེ་ཚོ་སོ་སོ་གཅིག་པོ་བསམ་བློ་བཏང་། ཨ་ནི་ཕར་ཕྱོགས་ལ་བསམ་བློ་ཁྱོན་ནས་མ་བཏང་བྱས། མི་རིགས་ལ་ཁྱོན་ནས་བསམ་བློ་མ་བཏང་བྱས། ཨ་ནི་འདི་ག་ས་གཞིས་ཆགས་ཡོད་རེད། ད་དཀོན་མཆོག་བོད་ནས་ཕེབས་མཁན་དེ་ཚོ་སྟོབས་ནག་འདི་ཡོད་རེད། གཞིས་ཆགས་ཀྱི་འདི་བོད་གཞུང་གིས་ག་རེ་བྱེད་དགོས་ཡོད། འཛམ་བུ་གླིང་ལ་ག་རེ་ག་རེ་བྱེད་དགོས་ཡོད་པ། འཛམ་བུ་གླིང་ལ་མི་འདི་བོད་གཞུང་གི་བོད་པ་གི་རི་པི་རི་ཛེན་ཊི་བྱས་བྱས་ད་བོད་གཞུང་བཙུགས་སྟངས་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་གི་སྐུ་ལས་ག་ཚོད་བསྐྱོན་ཡིན་པ། ཁྱེད་རང་ཚོ་ཧ་གོ་མི་འདུག་ཨ། ཡིན་ནོ། རྒྱུ་དག་མེད་མཁན་དེ་ཚོ་བྱེད་ཀྱི་རེད་ད། དེ་ཡིན་དུས་ངས་ག་དུས་ནས་ཁྱེད་རང་ཚོ་ལ་རྩ་ཁྲལ་བསྡུ་ཤོག་རྩ་ཁྲལ་བསྡུ་ཤོག་ལབ་འདུག་ཤི་ང་དེ་སྐད་ཆ་རྩ་ཁྲལ་བསྡུ་མཁན་ང་དེ་རྒྱུ་ལས་ནི་ག་ཡི་གུ་མ་རེད། ང་དེ་བོད་གཞུང་གི་ལས་བྱེད་ནི་མ་རེད། ངེད་ཀྱིས་ག་རེ་མཐོང་གི་ཡོད་ཟེར་ན་རེད་བ། རྩ་ཁྲལ་མ་བསྡུ་དུས་རེད་བ་ཁྱེད་རང་དཀོན་མཆོག་གསུམ་གང་འདུག་རེད་ཤག་ལབ་ཀྱི་ཡོད་རེད་ད། ཁྱེད་རང་རྒྱུ་དག་མེད་སྐྱོ་ན་ནི་རྦད་ཁོ་རང་གང་འདུག་གང་འདུག་རེད་ཤག་ལབ་ཀྱི་ཡོད་རེད་ད། ད་སྐྱོ་གི། སྐོར་ཟ་ཟ་ཟ་ད་ངས་རྩ་ཁྲལ་ལབ་ཡ་དེ་ད་རེད་བ་བེ་སིག་ཞོགས་ཀས་ཡར་ལངས་ནས་ཁྱེད་རང་སོ་བཀྲུ་གི་ཡོད་པ་འདི་ནང་བཞིན་རེད་ལབ་ཀྱི་ཡོད་རེད་ད། དེ་རྩ་ཁྲལ་བསྡུས་ནས་ཞེ་པོ་བོད་གཞུང་ཨ་ལོ་རྒྱག་ཡ་ད་བོད་གཞུང་ཉར་མཁན་བཟོ་ཡ་འདི་འདི་ག་ཡི་གུ་ཡོད་མ་རེད། ག་ཡི་གུ་ཡོད་མ་རེད། བོད་གཞུང་ཁྱེད་རང་གི་རྩ་ཁྲལ་བསྡུས་ནས་རེད་བ་བོད་གཞུང་འགྱུར་བ་ཞེ་པོ་ཅིག་ཐེབས་ཡ་འདི་འདི་ག་ཡི་གུ་ཡོད་མ་རེད། ཡིན་ན་ཡང་ཁྱེད་རང་གི་རེད་བ། As a Tibetan རེད་བ། I'm a Tibetan. It's my moral responsibility ལབ་བྱས་བ། ངེད་ཀྱི་འགན་རེད་ལབ་བྱས་རེད་བ། ཁྱེད་རང་ལོ་རེ་རེ་ལ་སྒོར་མོ་90ཡིན་ན་བརྒྱ་དང་ག་ཚོད་ཅིག་ཕུལ་ཡ་ཅིག་ཡོད་རེད་བ། འོ་འདི་ད་ཁྱེད་རང་གིས་བསམ་བློ་བཏང་ནས་ཕུལ་དགོས་ཡ་ཆགས་ཀྱི་ཡོད་རེད། ད་འདི་མང་ཆེ་གིས་ཕུལ་ཐུབ་ཀྱི་ཡོད་མ་རེད་ད། ཁ་ས་ཌོ་ལར་10ཆག་རེད་བ། ཨ་ནི་འཚང་ཁ་རྒྱག་ནས། ད་བོད་གཞུང་འདི་འདྲའི་ག་ས། ད་འདི་ཆགས་ཀྱི་ཡོད་རེད་ད། འུ་ཐུག་བྱས། ད་ལགས་ལ་ཌོ་ལར་10འདྲ་བོ་ཆག་རེད་ད། ཌོ་ལར་10་15བར་ལ། ལེན་ཡིན་དུས་ནི་ཤི་ནས་ད་ཁོའི་བསྡུ་ཡས་ཀྱི་ད་ངས་དེབ་སྦྱོང་གི་འདུག་གོ་བ་འདུག་ཟེར་ལབ་བྱས་ཁོ་རང་ཚོ་དཔེ་ད་ཧམ་ཁྲི་ཁ་ཡོད་དེ་ཚོ་སྟོན་བྱས་རེད་བ། ཨ་ནི་ཤི་ནས་ད་སྒོར་མོ་10་10སྤྲད་དགོས་རེད་ད། ཐབས་སྐྱོ་པོ་ཞེ་པོ་རེད་བ་ད། ཧང་སང་གི་ང་དེ་གཞན་པ་དེ་ཚོ་ངས་དེ་སྐད་ཆ་བཤད་དགོས་མ་རེད་ད། ད་གཞན་པ་བཤད་སོང་ད་དཀོན་མཆོག་སྐྱོང་མེད་ལ་ཡ་ནི་དེ་རེད། ད་བེ་སིག་དང་པོ་རྩ་གྲས་བསྡུ་ཡ་འདི་ལ་དཀའ་ལས་ཁག་པོ་འདི་འདྲ་ཆགས་ཡོད་ན་རེད་བ། གཞན་པ་གི་ལས་ཀ་ག་འདྲ་བྱེད་ཀྱི་རེད་ལབ་དགོས་རེད། ད་ག་ཅི་ཟེར་ན་མི་འདི་གི་ཀུན་སློང་ཁོ་རང་གཟུངས་གཞུག་ཁོ་རང་མི་འདུག་ཨ། དང་པོ་ཆོས་བྱེད་ཡ་ལ་མི་འདི་གི་ཀུན་སློང་འདི་དགོས་རེད་བ། ང་པེ་ཤག་བཟོ་ཡ་ཆེད་དུ་དེ་ཆོས་བྱེད་ཀྱི་ལབ་སོང་ན་རེད་བ། ཁོ་ཆོས་མ་རེད་བ། ཁོ་ཆོས་བྱེད་དགོས་མ་རེད་ད། ཁོ་རེད་བ། དེ་ག་ས་སློབ་སྦྱོང་སྦྱང་དགོས། སློབ་སྦྱོང་སྦྱང་ཨ་ནི་སོ་སོ་ལྟོ་གོས་བཟོ་ཡ་ཆེད་དུ་འདི་བྱེད་དགོས། དེ་འདི་མང་པོ་ཞིག་འདུག་བོད་པའི་སྤྱི་ཚོགས་ནང་ལ། ཡང་ཁ་ནས་ག་རེ་ལབ་ཀྱི་ལ། ག་རེ་ལབ་ཀྱི་ཟེར་ན་ང་ཆོས་བྱེད་ཀྱི་ཡོད་ཟེར་ལབ། ཆོས་བྱེད་དགོས་མ་རེད། ཆོས་བྱེད་ཀྱི་ཡོད་ན་རེད་བ། ཁྱེད་རང་དངུལ་གྱི་སྐད་ཆ་དེ་བཤད་ཀྱི་མ་རེད། ཁྱེད་རང་གི་མིང་གི་སྐད་ཆ་དེ་བཤད་ཀྱི་མ་རེད། ཁྱེད་རང་སྐད་གྲགས་ཆེན་པོ་བཟོ་ཡས་ཀྱི་སྐད་ཆ་དེ་བཤད་ཀྱི་མ་རེད། ཁྱེད་རང་ཆོས་བྱེད་མཁན་མ་རེད། ཁྱེད་རང་ཆོས་བེད་སྤྱོད་བཏང་བྱས་རེད་བ། སོ་སོ་མིང་བཟོ་ཡ། སོ་སོ་པེ་ཤག་བཟོ་ཡ་ཆེད་དུ་ཨ་ནི་ཁྱེད་རང་གི་ཨིན་ཕོར་མེ་ཤན་དེ་སྦྱང་བར་ད་ཁྱེད་རང་ཡུལ། ང་ཚོ་སློབ་གྲྭ་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་འདི་ནང་བཞིན་སྦྱང་ཨ་ནི་ཤེས་དགོས་རེད། འདི་འགྲིག་གི་རེད་ད། ཡིན་ནའི་ང་ཆོས་བྱེད་ཀྱི་ཡོད་ལབ་སོང་ན་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རེད་ད། ངེད་ཀྱི་བསམ་བློ་བཏང་སྟངས་རེད་ད། དུས་འདི་བོད་པ་ཡིན་ན་རེད་བ། རྒྱལ་བ་རིན་པོ་ཆེ་ལ་ཞེ་པོ་བརྩི་གི་ཡོད་ལབ་ན་འགྲིག་གི་མི་འདུག་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། As a Tibetan། ཁྱེད་རང་ག་རེ་བྱེད་ཀྱི་ཡོད། ཁྱེད་རང་སྤྱི་ཚོགས་ལ་ཕན་ཐོགས་པ་ལས་ཀ་བྱེད་ཀྱི་ཡོད་པས། དཀྲུག་ཡག་གི་ལས་ཀ་བྱེད་ཀྱི་ཡོད་པས། ཁྱེད་རང་གིས་ད་ག་ས་ད་འདི་གི་སྤྱི་འཐུས་འདི་ཚོ་ཆག་ཐུག་ཉོ་ཐུག་བླངས་སོང་ན་ཁྱེད་རང་འགྲིག་གི་རེད་པས། ཆག་ཐུག་ཉོ་ཐུག་བླངས་སོང་ན་འགྲིག་གི་རེད་པས། ངས་འདི་བླངས་སོང་ན་ངས་ཞིབ་འཇུག་ག་ཚོད་བྱས་ད། ཞིབ་འཇུག་བྱས་པ་ཙམ་གྱིས་འགྲིག་གི་མ་རེད། ཁྱེད་རང་ལ་སློབ་སྦྱོང་ག་ཚོད་ཡོད། ཁྱེད་རང་ལ་ནམ་ཞག་རྒྱུན་དུ་སྤྱི་ཚོགས་ནང་ལ་དེ་འཛུལ་ཞུགས་བྱེད་རྒྱུ་ཡིན་པས། སྤྱི་ཚོགས་ནང་ལ་ལས་ཀ་བྱས་མྱོང་ཡིན་པས། ལས་ཀ་བྱས་མ་མྱོང་བའི་བྱས་ཨ་ནི་ད་ག་ས་ཡུ་ཊུབ་དོ་བ་ལྟ་ལྟ་བྱས་ཨ་ནི་ད་ག་ས་འདི་ག་ས་བོད་མི་རིགས་ཀྱི་སྐད་ཆ་འདྲ་བོ་ཅིག་བསྟན་བྱས་འདི་བྱས་པ་བཞིན་འགྲིག་གི་མ་རེད། You are not practical. You are just barking like a dog every time. དེ་ཡིན་དུས་ངས་ཀྱི་ག་ལབ་དགོས་ཟེར་ན་རོ། ཆོས་བྱེད་ཀྱི་ན་ལག་ལེན་བསྟར་དགོས་རེད། བོད་པ་ཡིན་ན་བོད་པ་ཡིན་ཟེར་ལབ་བྱས་ཁྱེད་རང་གི་ལག་ལེན་བསྟར་དགོས་རེད་ཟེར་ལབ་དགོས་རེད། རྩ་བྲལ་གཅིག་པོ་དུས་རིགས་གཅིག་ཡོད་རེད། རྩ་བྲལ་དུ་སྡོད་དགོས་རེད་རོ། ཨ་ནི་ཀུན་སྤྱོད་30་དུས་དྲན་ལ་ད་ངས་ཁྱོན་ནས་ཀུན་སྤྱོད་ག་དུས་ནས་ཡོང་གི་ཡོད་ཟེར་ལབ་དགོས་རེད་ད། རིགས་གཅིག་སྡོད་དགོས། རིགས་གཅིག་འདི་འདྲ་ཡོད་རེད་ཡང་། རྩ་བྲལ་སྡོད་དགོས་རེད་ད། རྩ་བྲལ་སྡོད་དགོས་རེད། ཨ་ནི་30་དུས་དྲན་འདི་རྟག་པར་ཡོང་གི་རེད། དགོངས་པ་ཞུ་དགོས་ད། འདི་རྗེས་ལ་ཡོད་མ་རེད་ད། འདི་རྗེས་ལ་ཡོད་མ་རེད་ད། འདི་རྗེས་ལ་ཡ་མེད་དང་ད། ད་འདི་རྗེས་ལ་ཡོད་མ་རེད་ད། ག་རེ་ངོ་ག་རེ་བྱུང་སོང་ན་རོ། ང་30་དུས་དྲན་ཡོང་གི་ཡོད། འཁྲུངས་སྐར་དུས་ཆེན་ཡོང་གི་ཡོད། རྩ་བྲལ་སྡོད་ཀྱི་ཡོད། That's it. And rest of the འདི་ཀུན་སྤྱོད་སུ་300 ག་ཚོད་རེད། 63 4 days དེ་རོ། Fucked up རེད། ཡོད་མ་རེད་ད། ཡ་མེད་ད། འདི་ཡིན་དུས་ང་ཚོ་བསམ་བློ་བཏང་སྟངས་ཁོ་རང་འགྲིག་གི་མི་འདུག་ཟེར་ལབ་དགོས་པ་རེད་ད། ངེད་ཀྱིས་ང་ཚོ་བོད་པ་སྤུས་དག་པོ་བཟོ་ཡ་ཡིན་ན། མི་རིགས་འདི་སྤུས་དག་པོ་བཟོ་ཡ་ཡིན་ན། བསམ་བློ་དང་པོ་འཁྱེར་སྟངས་འདི་སྦྱང་དགོས་འདུག་ཟེར་ད། སོ་སོའི་གི་ལག་ལེན་བསྟར་བྱས། ད་རྒྱལ་བ་རིན་པོ་ཆེ་ཁོ་རང་ལ་འདི་ག་སྐྱབས་བཅོལ་ཏེ། ཧྥི་རི་དེ་བས། དེ་སློབ་སྦྱོང་བྱས་ཏེ་ཧྥི་རི་གི་སློབ་སྦྱོང་སྐྱབས་བཅོལ་གནང་རོགས་གནང་ཟེར་ལབ། མི་ཚེ་ཁོ་རང་འདི་འདྲ་སྐྱེལ་བསྡད་རེད། སློབ་སྦྱོང་ཅིག་གནང་རོགས་གནང་ཟེར་ལབ་དེ་རྦད་དེ་བོད་གཞུང་ལ་རེ་ནས་བསྡད་རེད་བ་ད། ད་ཕྱི་རྒྱལ་ལ་ཡོང་གི་ཡོད་ལ་ད་སྐྱབས་བཅོལ་གནང་རོགས་གནང་ཟེར་ནས་སླེབས་ཀྱི་ཡོད་རེད་བ། སྐྱབས་བཅོལ་གནང་རོགས་གནང་ཟེར་ནས་སླེབས་ཀྱི་ཡོད་རེད་བ། ད་རྦད་དེ་ཧྥི་རི་བོད་ཀྱི་ཀུན་སྤྱོད་སོགས་ཧྥི་རི་ཌམ་ཡོད་རེད་བ། ཧྥི་རི་དགོས་འདུག་ད། Free Tibet. Free Tibet. ལག་པ་གཉིས་རྒྱུ་བྱེད་རེད་བ། ལས་ཀ་ཁྱོན་ནས་མ་བྱེད་པ་བྱེད་རེད་བ། Free Tibet. ཊི་བེཊ་དེ་ཧྥི་རི་དགོས་འདུག་ད། འདི་ག་ས་མ་ཛུ་ཏི་ལགས་ཀྱི་མོ་མོ་ནང་བཞིན་མིན་ཏེ། ད་ཧྥི་རི་ཊི་བེཊ་དེ་ཀུན་སྤྱོད་དངོས་གནས་རྩོད་ལེན་མ་བྱེད་པ་བྱས། རྩོད་ལེན་ཡོད་མ་རེད་ད། ཁོ་ར་སོ་སོ་གི་དངོས་གནས་ལུས་ངག་ཡིད་གསུམ་ཐོག་ནས་ཕར་བྱས་ཏེ་ཕར་གཡུག་ཤོར་བ། ཧྥི་རི་དགོས་འདུག་ས། ཊི་བེཊ་དེ་ཧྥི་རི་དགོས་འདུག་ད། Everything is free. Everything is free. གོ་བ་ཡོང་གི་རེད་ད། དེ་འདྲའི་ཀུན་སྤྱོད་སོགས་ཀླད་པ་དེ། ང་ཀླད་པ་ཁོ་ར་འགྲིག་གི་མི་འདུག་ཟེར་ལབ་དགོས་རེད་ད། ཀླད་པ་གི་བསམ་བློ་བཏང་སྟངས་ཁོ་ར། ད་ང་ག་ལེ་ག་ལེ་ཡོང་ཡ་ཡིན། ད་རྡ་རམ་ས་ལ་ད་གཞིས་ཆགས་ད་ཁོ་ད་ཅི་ད་བར་དུ་བོད་པའི་གི་སྤྱི་ཚོགས་ནང་ལ་སྐོར་ར་རྒྱག་ག་ཡོང་གི་འདུག་ཨ་ནི་བཤད་དགོས་འདུག་ཨོ་པན་ལི་ཁོ་རང་ཨོ་པན་ལི་ཁོ་རང་། ད་དེ་འདྲའི་བསམ་བློ་བཏང་སྟངས་ཁོ་ར་འགྲིག་མི་འདུག་ང་ཚོ་ད། Now the way of thinking is like, you know, it's time to change now. བསམ་བློ་བཏང་སྟངས་ཁོ་ར་འགྲིག་གི་མི་འདུག་ད། འགྲིག་གི་མི་འདུག་ང་ཚོ། བསམ་བློ་བཏང་སྟངས་ཁོ་རང་མ་འགྲིག་ན་རེད་བ། ཕུགས་བརྟན་པོ་ཆགས་ཀྱི་མ་རེད། ཕུགས་བརྟན་པོ་ཆགས་ཀྱི་མ་རེད། སྤྱི་འཐུས་དེ་བླང་ཡ་དཔེ་མ་སྲིད་གལ་ཆེན་པོ་རེད། སྤྱི་འཐུས་དེ་རེད་བ་ང་ཚོ་མི་དེ་མར་ནང་ནས་སྤུ་བཏོན་པ་ནང་བཞིན་བཏོན་དགོས་རེད་ད། ག་ལེ་ག་ལེ་སླེབས་ཀྱི་རེད་ད། ཡིན་ནའི། དེ་ཁ་རྒྱག་པ་ཤེས་མཁན་འདྲ་པོ་ད་དེ་ཀོ་ས་མ་བིན་ཤེས་མཁན་འདྲ་པོ་ད་དེ་ཆུ་སྐྱིད་འདྲ་པོ་ད་མ་བིན་ཤེས་མཁན་ཧམ་པ། མ་བིན་ང་ལ་པད་ད་ཁོ་ན་མིང་ཆད་བཟོ་ཡ་ཆེད་དུ། པད་ད་ཁོ་ཚོ་པད་ད་ཡུ་ཊུབ་ནང་ལ་རྫུན་མ་དེ་འདྲ་བཤད་ཅི། ད་དྲང་པོ་བཤད་པར་བཟོས་ན་ཡང་ཨོ་ཁེ། མོ་གིས་དྲང་པོ་བཤད་སོང་ཟེར་ལབ་ཅིག་ངས་ཁས་ལེན་གྱི་རེད་བ། ང་མི་ཁས་ལེན་མཁན་དེ་འདྲ་རེད། དྲང་པོ་བཤད་སོང་ནས་རེད་བ། ཨེཊ་ལིསཊ་ཨོ་ཁེ། ག་རེ་ནས་མིན་ནས་མོ་གིས་དྲང་པོ་བཤད་སོང་བ་ཟེར་ལབ་ཅིག་ཡོད་རེད་བ། རྫུན་མ་རྐྱང་རྐྱང་བཤད། རྫུན་མ་བཤད། ང་མི་ནག་པོ་བཟོ་ཡ་ཐབས་ཤེས་བཏང་གི་འདུག་བ། ལྷག་བསམ། མོ་ག་ས། མོ་དེ་ག་ས། ཌིས་ཀོ་དུ་བ་འགྲོ་བའི་སྐབས་ལ་རེད་བ་ལྷག་བསམ་ཀེ་མེ་ར་འཁྱེར་ནས་རེད་བ་བོད་པའི་སྤྱི་པ་ཞབས་ཕྱི་ཞུ་བསྡད་ཡོད་ད། མོ་དེ་ཌིས་ཀོ་ད་ཕ་གི་པར་ཊི་དུ་བ་འགྲོ་འདྲ་མ་འདྲ་འགྲོ་བའི་སྐབས་ལ་རེད་བ་ལྷག་བསམ་སྒལ་པ་ལ་རེད་བ། བོད་མི་རིགས་སྒལ་པ་ལ་འཁྱེར་བྱས་རེད་བ། ཀེ་མེ་ར་འཁྱེར་ཀེ་མེ་ར་ཉོས་པེ་ཤ་བསགས་བྱས་སི་ཊར་བག་དུ་བ་རེད་བ་ཇ་འཐུང་ཡག་གི་པེ་ཤ་དེ་ག་ལེ་ག་ལེ་བསགས་བྱས་ཟླ་བ་ནས་ཟླ་བ་པེ་ཤ་བསགས། ཀམ་པུ་ཊར་ཉོས། སློབ་སྦྱོང་སྦྱངས། དངོས་གནས་ཁོ་རང་སོ་སོ་འགྲོ་སོང་བཏང་བྱས་རེད་བ་རེ་རེ་བྱས་ནས་བོད་སྤྱི་པ་གི་བི་ཌིའོ་རྒྱག་ག་འགྲོ་གི་ཡོད་རེད་ད། དེ་འདྲའི་དཀའ་ལས་ཡོད་རྒྱུ་མི་དེ་ལ་རེད་བ། ཨ་ནི་ཁ་ས་ག་ངས་སླེབས་བྱས་རེད་བ། སྤྱི་ཚོགས་ནང་ལ་ཞབས་ཕྱི་ཉི་མ་གཅིག་ཞུ་མྱོང་ཡོད་མ་རེད། ཨ་ནི་ཁ་རྒྱག་པ་བཤད་བྱས་རེད་བ། མིང་ཆད་བཟོ་ཡས་ཀྱི་ཐབས་ཤེས་བཏང་སོང་ན་རེད་བ། ལྷག་བསམ། ལྷག་བསམ་ལབ་ཡས་དེ་ཧ་གོ་དགོས་པས། ལྷག་བསམ་ལབ་ཡས་དེ་ཁྱེད་རང་ཚོ་ག་རེ་ལབ་དགོས་པ་རེད། མིང་ཁོ་རང་ཅི་ད། དེ་ཡིན་དུས་རེད་བ། ངེད་ཀྱིས་ཞེ་དྲག་ལབ་དགོས་མ་རེད་རེད་བ། མི་རྙིང་པ་དེ་ཚོ་ཧ་གོ་གི་རེད། དེ་ཡིན་དུས་ཁྱེད་རང་ཚོ་སྤྱི་འཐུས་ད་མེན་པོ་ཡིན་ཊི་དེ། ད་རེས་དེ་སྲིད་སྐྱོང་རེད་བ། སྤེན་པ་ཚེ་རིང་ལ་ཡིན་གཅིག་མིན་གཅིག་བླང་དགོས་རེད། ག་ཅི་ཚོ་ཁོ་རང་ད་ལྟ་ཉམས་མྱོང་ཆེར་ཆེར་འགྲོ་ས་རེད་བ། ཉམས་མྱོང་སྒང་ལ་ཉམས་མྱོང་རྦད་དེ་ཁོ་རང་ཡོད་རྒྱུ་མི་གཅིག་རེད། འདི་སྒང་ལ་ད་རྦད་དེ་བྱས་མང་པོ་ཅིག་ལྷག་བསྡད་རེད། ཁོ་རང་གི་ད་བི་ཞན་ཅིག་ཡོད་རེད་བ། ང་འདི་འདྲ་བྱེད་དགོས་ཡོད། ང་ད་ལྟ་བྱས་ལྷག་བསྡད་འདུག་ཟེར་ལབ་ཅིག་ཡོད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མིག་བཙུམ་ནས་བླུག་ཁྱེད་རང་ཚོ། བཀའ་བློན་མེད་ནས་རེད་བ། ད་ལྟ་འདི་འདྲའི་དཀོན་མཆོག་གསུམ་གྲོས་ཚོགས་ནང་ལ་འདི་འདྲའི་དཀོན་མཆོག་གསུམ་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་ནས་ཁོང་ཚོ་ག་ཡི་གུ་སྤུ་གུ་ནང་བཞིན་སློབ་སྦྱོང་སྤྲད་གི་འདུག་ཨ་ནི་ཕྱི་རྒྱལ་ཁག་ལ་ཡིན་ནའི་རེད་བ། ད་མི་ཌི་ཡ་ཐོག་ལ་མི་ཌི་ཡ་ལ་སྐད་ཆ་ག་འདྲ་ངན་པ་བཤད་འདུག་འདུག་ཨ་ནི་བོད་ཀྱི་ལོ་རྒྱུས་ཅིག་ཡོད་རེད་བ། ཧིས་ཊི་རི། ཁོ་རང་གིས་ཡག་པོ་ཞེ་པོ་ཅིག་བལྟས་འདུག་གང་འདི་ལབ་འདུག་ད་ཁམས་པའི་གི་ཧིས་ཊི་རི་ཡག་པོ་མི་འདུག་ལབ་འདུག་ཁོ་རང་གིས་རེད་བ་བོད་མི་རིགས་ཁོ་རང་རྡོག་རྡོག་བཟོ་ཡ་གི་རྩིས་རྒྱག་དགོས་རེད་ད། ཡིག་ཐོག་ཐོག་ནས་ངག་ཐོག་ཐོག་ནས་ཡིད་ཐོག་ནས་བོད་ད་ལུས་ངག་ཡིད་གསུམ་ཐོག་ནས་རེད་བ། བོད་མི་རིགས་ཅིག་རེད་བ་རྡོག་རྡོག་བཟོ་ཡ་གི་ཐབས་ཤེས་བཏང་དགོས་རེད། ཁ་ཤས་ལབ་འདུག་ལྟོས་ཁྱོད་ང་ཚོ་དབྱེ་བ་སྤེལ་གི་འདུག་ཟེར་ཡས་རེད་མེད་རེད་ལབ། མི་དེ་ཚོ་དྲངས་ཏེ་ཐེབས་ཆག་རེད་དོ། མགོ་ཚོས་གི་ཡོད་མ་རེད་ད། ཐག་རིང་པོ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་ད། ཐག་རིང་པོ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། འདི་ཚོ་སྐྱག་པའི་འབུ་རང་རེད་ད། སྐྱག་པའི་འབུ་རང་རེད་ད། དམངས་གཙོ་ཁ་ལ་འཁྱེར་བྱས་རོ་སྐྱག་པའི་འབུ་ནང་བཞིན་འགྲོ་བསྡད་དགོས་རེད་ད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རོ་ཡིག་ཐོག་ཐོག་ནས་ཡིན་ན་རྡོག་རྡོག་བཟོ་དགོས་རེད་ད། འཛམ་བུ་གླིང་ཁོ་རང་ལ་ད་རྒྱལ་བ་རིན་པོ་ཆེ་གི་བི་ཞན་དེ་རོ་རྦད་དེ་ཁོ་རང་ཤུགས་ཆེར་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་ཁོང་གི་བི་ཞན། Extremely important ད། ང་དེ་རྒྱལ་བ་རིན་པོ་ཆེ་ཁོང་ཆོས་ཚོགས་ཐོག་ནས་བསམ་བློ་གཅིག་པོ་བཏང་དགོས་མ་རེད་ད། སྲིད་ཐོག་ནས། སྲིད་ཐོག་ནས་བསམ་བློ་བཏང་བར་ཞིག་ན་རྒྱལ་བ་རིན་པོ་ཆེ་ཁོང་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་ཆོས་ཚོགས་ཐོག་ནས་དེ་ཡིན་པ་བྱས་རེད་བ། ཆོས་ཚོགས་ཐོག་ནས་དེ་ཡིན་པ་བྱས། སྲིད་ཐོག་ནས་ཡིན་ནའི་དཀོན་མཆོག་རྒྱལ་བ་རིན་པོ་ཆེ་ཁོང་ག་ཚོད་ཨིམ་པོར་ཊེན་ཊི་རེད་འདུག་འདི་ཡིན་དུས་ངས་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་གི་ཡོད་ད་རེས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མིག་བཙུམ་ནས་བླུགས་ཤོག་ང་དེ་དཀོན་མཆོག་བེ་ལ་ཀུ་པི་མ་རེད་ད་ང་། ང་གཞིས་ཆགས་བེ་ལ་ཀུ་པི་དེ་འདྲ་མ་རེད། ང་དེ་དཀོན་མཆོག་མི་དེ་གི་ལས་ཀ་བྱས་དང་བྱས་མི་ད། ང་འདི་འདྲ་བཏང་ཡས་མི་དེ་འདྲ་རེད། ང་འདི་འདྲ་མི་དེ་གི་ལས་ཀ་བྱེད་གི་དང་བྱེད་གི་མི་ད། མི་དེ་གི་གོ་རྟོགས་ག་ཚོད་ཡོད་གི་དང་ཡོད་གི་དང་ཡོད་གི་མི་ད། ངས་འདི་བཏང་ཡས་དྲང་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཧ་ལས་པ་རེད་ཤག་ད་ལྟ་གི་དུས་ཚོད་འདི་ལ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཧ་ལས་པ་ད་ཀམ་པེ་ཊི་བལ་རེད་ད། སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཤོར་སོང་བ། ཆབ་སྲིད་ལབ་ཡ་འདི་འགྱུར་བ་ཐེབས་དགོས་རེད། ཆབ་སྲིད་ལབ་ཡ་ཅིག་ཡོད་རེད་བ། གནམ་གཤིས་ནང་བཞིན་རེད། སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སླེབས་ཡོང་དུས་ཤོར་སོང་བ། དེ་དུས་ཡང་བློ་བཟང་སེང་གེ་གི་དུས་ཚོད་དེ་རེད་དེ། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཁོ་རང་གི་ཅིག་ཡོད་རེད་བ། དུས་ཚོད་ལ་དཔག་པའི་ཅིག་དགོས་འདུག་བ། ག་རེ་ཡིན་ནའི་པོ་ལི་ཊིག་སི་ག་རེ་ཡིན་ནའི་དུས་ཚོད་ལ་དཔག་པ་ཅིག་དགོས་རེད་བ། ཆབ་སྲིད་དེ། ཆབ་སྲིད་དེ་འགྱུར་བ་འགྲོ་དགོས་རེད་ད། འགྱུར་བ་འགྲོ་དགོས་རེད། ཆབ་སྲིད་ད་ལྟ་འགྱུར་བ་ཐེབས་དགོས་རེད། འགྱུར་བ་ཐེབས་ཡོང་དུས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས། He is the right person. He is the right candidate. He is the right སྲིད་སྐྱོང་། In the right time ལབ་ཀྱི་བ། དུས་ཚོད་ཏག་ཏག་རེད། དུས་ཚོད་ལ་དཔག་པའི་ཅིག་ཡོད་རེད་བ། ང་ཚོ་འཁྲབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ད་ལྟ་ང་ཚོ་ནོར་ཐ་ཨ་མེ་རི་ཀ་ཡིན་ན་རེད། རྒྱ་གར་དུ་བ་རེད་བ། འདི་ག་ས་སྤྱི་འཐུས་ཡག་པོ་བླངས་ཤོག་སྤྱི་འཐུས་ལོ་མང་པོ་བྱས་བཅུག་རེད་བ། ཨ་ནི་ཁོ་ཚོ་མིང་ཁྱེར་ནས་གཡག་ནང་བཞིན་འགྲོ་བསྡད་ཀྱི་འདུག་བ། ང་ཚོ་གཡག་དེ་ཚོ་ཡོད་བ། གཡག་ནང་བཞིན་འགྲོ་བསྡད་ཀྱི་འདུག་བ། མིང་འདི་ཁྱེར། མིང་རྫིག་པོ་འདི་ཁྱེར། ཨ་ནི་ཞེ་དྲག་ལས་ཀ་བྱེད་ཀྱི་མི་འདུག་བ་ཡ། དེ་ཚོ་ཚང་མ་གར་བེཇ་ནང་བཞིན་གཡུག་བཞག་པ་རེད་ད་ང་ཚོ། We don't need you ལབ་ཀྱི་བ། Thank you so much for your like མི་དེ། ག་ས། ཞབས་ཕྱི་ཞུས་པ་དེ་ལ་ཐུགས་རྗེ་གནང་། ད་ང་ཚོ་འདི་ག་ས་ཕོ་གསར་མོ་གསར་གསར་པ་དེ་ཚོ་ལ་བསྐོས་དགོས་རེད་ད། གསར་པ་དེ་ཚོ་ལ་འགན་སྤྲད་དགོས་རེད་བ། ཁྱེད་རང་གིས་འགན་མ་སྤྲད་པར་བྱས་ན་རེད་བ། ལས་ཀ་ག་པར་བྱེད་ཐུབ་ཀྱི་རེད་ད། གཞིས་ཆགས་དོ་བ་ད་རྦད་དེ་ཁོ་རང་རྒྱ་གར་དོ་བ་སྤུ་གུ་དེ་ག་ས་ལོ་ཆུང་ཆུང་དེ་སློབ་སྦྱོང་ཡག་པོ་ཡོད་རྒྱུ་དེ་འདུག་བ་ཡ། དེ་འདྲས་མ་བཞག་པ་བྱས། ཨ་ནི་མགོ་བོ་དཔལ་ལྡན་དང་དེ་ག་ས་དེ་ག་སྐུ་ཞབས་ཁ་ཤས་འདུག་ག་ཐེབས་ཆག་ཞེ་པོ་དེ་འདྲས། འོ་དེ་ཚོ་བཞག་པ་བཞིན་ཆོ་ག་རེ་ཡོད་ད། དཀོན་མཆོག་གསུམ་དེ་ཚོ་ནི་མི་འདས། ཀྲི་ཨེ་ཊི་བི་ཊི་མེད་རྒྱུ་རེད་ཤག་ཁོང་ཚོ་རྦད་དེ་སྤེན་པ་ཚེ་རིང་ལ་དམའ་འབེབས་ག་འདྲས་བཟོ་དགོས་ད། སྤེན་པ་ཚེ་རིང་ལ་ཅིག་ག་ས་གོ་རྟོགས་ག་འདྲས་ཡོད་དེ་ག་ས་ཁོ་དཀར་བྱས་རུ་བ་ཞེ་པོ་ཅིག་དཀར་གི་ཡོད་དོན་དུ་བྱས་རྗེས་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཅིག་འགྲེལ་བཤད་རྒྱག་ཡོང་དུས་དཀོན་མཆོག་གསུམ་ཐེབས་ཆག་ཞེ་པོ་ཅིག་རེད་དོ། དང་པོ་ཁོ་རང་ཚོ་འགྲེལ་བཤད་རྒྱག་ཡོང་དུས། ང་ཚོ་མི་མང་གིས་ལྟ་ཡོང་དུས་མགོ་ཚོས་མ་རེད་བ། ཡིན་ན་བསམ་གི་རེད་བ་ཡ། ང་ཚོ་མི་མང་བོད་དེ་ཆབ་སྲིད་པ་མ་རེད་བ། ང་ཚོ་མགོ་ཚོས་མ་རེད་བ། ཁོ་རང་ཚོས་བཤད་ཡོང་དུས་རྦད་དེ་མུར་རྫོག་སྒོམ་བྱས་རྦད་དེ། ཁག་དཀྲི་ཁ་དེ་ཁྲག་དཀྲི་ཁ་ཡ་དེ་བཤད་ཡོང་དུས། དངོས་གནས་ཡིན་འགྲོ་བསམ་གི་རེད་བ། ཡིན་ན་ནི་ཡག་པོ་རེད་བ། རྗེས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བཤད་ཅིག་རྒྱག་ཡོང་དུས་དཀོན་མཆོག་གསུམ་པ་མི་དེ་ཚོ་ཐེབས་ཆག་ཞེ་པོ་ཅིག་རེད་ཤག་ལབ་ཀྱི་ཡོད་རེད་བ། ཧོམ་ཝོརཀ་ཁྱོན་ནས་མ་བྱས་པ། ད་ག་སེ་ཡོང་གི་རེད་ད། ཧོམ་ཝོརཀ་ཁྱོན་ནས་མ་བྱས་པ་བྱས། ད་ལུང་པ་འདི་ལ་རེད་བ། ཨ་རིའི་དགེ་རྒན་ཁྱེད་རང་ཚོ་བཤད་དགོས་ད། ཨ་རིའི་གི་དེ་གྲོས་ཚོགས་ནང་ལ་རེད་བ། ཁོ་ཚོ་པི་རེ་ཛེན་ཊེ་ཤན་སྟོན་གི་འདུག་ད། ཨ་རི་གི་དེ་ལ་པི་རེ་ཛེན་ཊེ་ཤན་སྟོན་གི་འདུག་སྔོན་མ་དེ་ག་ས་དེ་བྷའི་ཌེན་གྱིས་འདི་འདི་ལབ་རེད། ཊྲམ་གྱིས་འདི་འདི་ལབ་རེད། ལབ་བྱས་གྲོས་ཚོགས་ནང་ལ་རེད་བ། དེ་ག་ས་སྤྱི་འཐུས་དེ་ཚོ་གི་མི་འདི་ཨ་ནི་པི་རེ་ཛེན་ཊེ་ཤན་སྟོན་གི་འདུག་ཁོང་ཚོ་རྦད་དེ་ཌེ་ཊ་ཁོ་རང་སྟོན་གི་འདུག་ཁྱེད་རང་ཚོ་སྔོན་མ་དེ་ག་ས་པི་རེ་སི་ཌེན་ཊི་གིས་འདི་ལབ་རེད། པི་རའིམ་མི་ནི་སི་ཊར་དེ་ག་ས་འདི་ལབ་རེད། ཡས་རེད་མས་རེད་ལབ་རེད་ལབ་ཀྱི་རེད་བ། ཀོང་གྷི་རེ་སི་གིས་འདི་བྱས་རེད་ལབ་ཀྱི་རེད་བ། འགྲེལ་བཤད་གང་ཟག་རྦད་དེ་ཡིག་ཐོག་ཐོག་ནས་ཁོ་རང་ཁྱེར་ནས་ཡོང་གི་འདུག་བ། འདི་དངོས་གནས་དྲང་གནས་ད་ཡོན་ཏན་ཡོད་རྒྱུ་མི་དེ་ཚོ་རེད་བ། ཡོན་ཏན་ཡོད་རྒྱུ་ལི་ཌར་དེ་ཚོ་རེད་ད། ཁོང་ཚོ་གི་ཁ་ནས་གཅིག་པོ་དཀོན་མཆོག་གསུམ་ཕ་རི་སྤང་རྒྱལ་ལབ་ཀྱི་ཡོད་རེད། འོ་དེ་འདི་མེད་པ་བྱས། དངོས་གནས་ཡིག་ཐོག་ཁོ་རང་ཐོག་ནས་མི་འདི་ཌེ་ཊ་ཁོ་རང་སྟོན་གི་འདུག་བ། ཌེ་ཊ་སྟོན་ཡོང་དུས་རེད་བ། ཕ་ཆོས་འདི་ལ་ཁ་རྒྱག་ཡ་མེད་རྒྱུ་ཆགས་ཀྱི་རེད་བ། མི་མང་ལ་ཡིན་ནའི་སློབ་སྦྱོང་རག་གི་རེད་བ། ཝའོ། ཁོ་རང་གི་དངོས་གནས་ཁོ་རང་འདི་ག་ས་ཞིབ་འཇུག་ཡག་པོ་བྱས་འདུག་བ། དཀའ་ལས་ཡག་པོ་བརྒྱབ་འདུག་བ། ཨ་ནི་སྐྱོན་འཛུགས་བྱས་པ་དེ་ལ་གཞི་མེད་སྐྱོན་འཛུགས་རེད་མི་འདུག་བ། དངོས་གནས་ཁོ་རང་རེད་འདུག་བ་ལབ་ཀྱི། ང་ཚོ་ཡིན་ནའི་དངོས་གནས་ཁོ་རང་ཝའོ་འདི་འདྲ་རེད་འདུག་བ་ལབ་ཀྱི་ཡོད་བ། མི་འདི་དངོས་གནས་ཁོ་རང་མི་རིགས་ཆེད་དུ་དཀའ་ལས་བརྒྱབ་ཤག་དངོས་གནས་དྲང་གནས་ཁོ་སྐྱོན་འཛུགས་བྱས་ཡིན་དུས་དངོས་གནས་གཞི་མེད་སྐྱོན་འཛུགས་མེད་པ་ཏག་ཏག་ཁོ་ཁུངས་ལུང་དྲངས་བྱས་བཤད་ཀྱི་འདུག་བ་ལབ་ཀྱི་ཡོད་རེད་བ། འདི་ཡོད་མ་རེད་ད། ད་མགོ་བོ་དཔལ་ལྡན་འདྲ་པོ་ད་དེ་ཀ་བྲག་བསོད་ནམས་ལ་ཡི་ད་ག་ས་ཨ་ཀྲུག་ག་རེ་ལ་ལ་ཅིག་རྒྱག་ལུགས་ཅིག་འདུག་ཨ། ཨ་ནི་དེ་སྐྱེ་དམན་ཅིག་འདུག་ཨ། ད་དེ་ཡང་ཟུར་ལ་དེ་ཁོ་རང་ཚོ་གེང་ཅིག་འདུག་ཨ། ད་དེ་ཚོ་དྲངས་ཏེ་གང་བསྡད་འདུག་ད། ད་ཡོད་ད་ལབ་གི་ད། དཔང་རྟགས་སྟོན་ཡ་ཡོད་ད་ལབ་སྟོན་ཡ་ཡོད་མ་རེད་ད། What the hell ལབ་ཡོད་རོ་ཨ། Every second is so important in parliament. པར་ལི་མེན་ཊི་ལ་རོ། ཀུ་ཅོ་སེ་ཀེན་རེ་རེ་གལ་ཆེན་པོ་ར། འདི་ཚོ་ལ་ཀུ་ཅོ་འགྲོ་སོང་ག་ཚོད་བཏང་དགོས་བ་རེད་ད། འཐེན་འགྲོ་འདི་ཚོ་ཡོད་མ་རེད་ད། སྟོན་དགོས་ར། ཡིག་ཐོག་ཐོག་ནས་སྟོན། ཀུ་ནས་ཁོ་ར་ཡོད་ད་ལབ་ནས་ག་རེ་འབྲི་དགོས་རེད་ད། ཡོད་ད་ལབ་ཡིན་དུས་དུས་ཚོད་འཕྲོ་བརླག་བཏང་ཚར་ད། དང་པོ་སྐྱོན་འཛུགས་བྱས། འདི་ཅག་ལ་ཨ་ནི་འདི་ག་ས་གཞི་མེད་སྐྱོན་འཛུགས་བྱས། འདི་ཅག་ལ་དཔང་རྟགས་ཡོད་ད་ལབ་ཀྱི་རོ། འདི་ཕིའུ་ཅར་གྱི་སྐད་ཆ་བཤད་དགོས་རེད། ད་ ད་ལྟ་པི་རེ་སེན་སི་དགོས་རེད་བ་ད། སྤྱི་འཐུས་དེ་ཚོ་པི་རེ་སེན་སི་དགོས་རེད་བ། འདི་དེ་རེད་ཟེར། སྔོན་མ་སྔོན་མ་གི་འདི་དེ་བྱུང་རྒྱུ་དེ་འདི་དེ་རེད། ཤོག་ཐོག་ཐོག་ནས་ཡིག་ཐོག་ཐོག་ནས་དཔེ་ད་དགོས་རེད་བ། མི་འདུག་ཨ། དེ་ཡིན་དུས་ང་རང་ཚོ་འདི་མི་མང་སྐྱོ་དྲགས་དགོས་རེད་ད། བོ་ཊམ་ལའིན་འདི་ངས་སྐད་རྒྱག་གི་འདུག་ཨ། མི་མང་སྐྱོ་དྲགས་སོང་ན་རེད་བ། ཨ་ནི་ལི་ཌར་འདི་ཚོ་བསྐོས་ཡོང་དགོས་ད། ད་རེས་སྲིད་སྐྱོང་བསྐོ་ཡ་དེ་རེད་བ། ང་ཚོ་མི་མང་གིས་ཨུ་ཚུགས་རྒྱབ་བྱས་རེད་བ། མི་མང་གིས་ཡག་པོ་ཞེ་པོ་ཅིག་བསྐོས་ཐུབ་རེད་ད། བག་ཆགས་བཞག་འདུག་བ། ཁྱེད་རང་ཚོས་བསྐོས་པ་ནང་བཞིན་ང་ཚོ་ཚང་མས་ཀྱི་ཧུར་ཐག་པ་དང་བསྐོས་པ་ནང་བཞིན་གྱི་ང་ཚོ་སེམས་པ་སྐྱིད་པོ་འདུག་བ། ཡ་སྐད་ཆ་དྲང་པོ་ཡིན་ད། ག་པར་འགྲོ་སོང་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་སློབ་གནང་སྟངས། འགྲེལ་བཤད་རྒྱག་སྟངས། ལས་ཀ་བྱེད་སྟངས། དེ་ག་ས་ཕྱི་གསལ་ནང་གསལ། ཁོ་རང་ཚོ་ད་རེས་དེ་བཀའ་ཤག་གིས་ག་རེ་ག་རེ་བྱེད་ཀྱི་ཡོད་པ་དེ་རེད་བ། ཡིག་ཐོག་ཐོག་ནས་ཚང་མ་ཡོད་རེད། ད་མི་མང་དེ་ཚོ་ཁ་ཤས་ལྐུགས་པ་དེ་ཚོ་དེ་གི་བོང་གུ་དེ་ཚོ་མགོ་ཚོས་མི་འདུག་བ། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཀྱི་རེད། ག་རེ་བྱེད་ཡ་ཡིན་པས་ལབ། ག་རེ་བྱེད་མ་བྱེད་དེ་རེད་བ། ཡིག་ཐོག་ནང་ནས་ཡིག་ཐོག་ཐོག་ནས་ཡོད་རེད་ད། བཀའ་ཤག་གིས་ད་རེས་འདི་ག་རེ་ཟ་ག་རེ་བྱེད་ཡ་རེད། ག་འདྲ་བྱེད་ཡ་རེད། ལས་འགན་ག་རེ་ག་རེ་བྱེད་ཡ་རེད་ལབ་ཀྱི་ཡོད་རེད་བ། ཚང་མ་ཡིག་ཐོག་ཐོག་ནས་བྲིས་ཡོད་རེད་ད། ཡོད་མ་རེད་ད། ད་ང་ཚོ་ཆོ་མེད་རྒྱུ་འདི་ཚོ་གཅིག་ཡོད་རེད་བ། སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་རེད་བ། འདི་རྒྱབ་ལ་ཧ་གོ་ཡོད། ངེད་ཀྱི་ཌོ་ཀུ་མེན་ཊི་རི་ཅིག་ཡོད་རེད་བ། ཕ་གི་འདུག་བ། རྒྱལ་བ་རིན་པོ་ཆེ་ཁོང་གིས་རེད་བ་མཚན་རྟགས་བསྐྱོན་ཡོད་རེད། ཟམ་གདོང་རིན་པོ་ཆེ་ཁོང་གིས་མཚན་རྟགས་བསྐྱོན་ཡོད་རེད། སྤེན་པ་ཚེ་རིང་ལགས་ཀྱིས་མཚན་རྟགས་བསྐྱོན་ཡོད་རེད། བློ་བཟང་སེང་གེ་གིས་མཚན་རྟགས་བསྐྱོན་ཡོད་རེད། ཌོ་ཀུ་མེན་ཊི་རི་དེ་ད་ག་བ་ག་མ་རེད་ད། ཨའུ་དེ། མཚན་རྟགས་ཅིག་ཡོད་རེད། ཚང་མས་ཀྱི་ཡོད་རེད་ད། Flames of Bodhicitta ལབ་འདུག་ཨ། Flames of Bodhicitta ལབ་སོང་ན་མགོ་ཚོས་ཀྱི་ཡོད། Bodhicitta ལབ་སོང་ན་ག་རེ། Flames of Bodhicitta མིང་ངས་ངན་པ་ཞེ་པོ་ཅིག་བཏགས་ཡོད་རེད། འདི་སྐོར་བྱས་ལུང་པ་མང་པོ་ཞེ་པོ་ཅིག་འགྲོ་སོང་བ། དཀའ་ལས་རྒྱག་ཡོད་རེད་ད། སེམས་པའི་ནང་ལ་རྦད་དེ་ཁོ་རང་ཞོགས་ཀས་ཡར་ལངས་ཡོང་དུས་སྨོན་ལམ་རྒྱག་དགོས་རེད་ད་དེ། དེ་བོད་མི་རིགས་དངོས་གནས་རང་ལུས་མེར་སྲེག་དེ་འདྲས་མང་པོ་བཏང་སོང་བ་ལ་བྱས་བ། ད་ལྟ་ང་ཚོ་ཧམ་པ་བཤད་ནས་དངོས་གནས་མ་བིན་ཁོ་རང་བཤད་བྱས་འགྲོ་བར་བྱས་ན་རང་ལུས་མེར་སྲེག་བཏང་ཡས་དེ་ཚོ་ད་ང་ཚོ་དངོས་གནས་ཁོ་རང་ཁ་སང་ངས་བཏང་ཚར་ཟེར་བ་ཡ། འདི་ང་ཚོ་དཀོན་མཆོག་ལོ་རྒྱུས་ཉག་1950དུ་བ་གི་སྐད་ཆ་བཤད་དགོས་བ་མ་རེད་ད། ང་ཚོ་རྦད་དེ་དཀོན་མཆོག་ཕོ་གསར་ཡོད་པའི་སྐབས་ལ་ང་ཚོ་དངོས་གནས་ཡོན་ཏན་བསམ་བློ་བཏང་ཤེས་པའི་སྐབས་ལ་དཀོན་མཆོག་རང་ལུས་མེར་སྲེག་བཏང་རྒྱུ་རེད་བ། ད་ང་ཚོ་ཚང་མ་བརྗེད་ཚར་ད། ད་རང་ལུས་མེར་སྲེག་སྔོན་མ་ཞེ་པོ་ཅིག་ངུ་ཤ་རྒྱབ་འདྲ་མི་འདྲ་བྱས་ཏེ་ད་བརྗེད་ཚར་ད། ད་གཅིག་གཅིག་ཕྱོགས་ཞེན་བྱས་འགྲོ་གི་རེད་ད། ཕྱོགས་ཞེན་བྱས་འགྲོ་བསྡད་ཀྱི་རེད་ད། ང་རང་ལུས་མེར་སྲེག་བཏང་མཁན་གྱི་རེད་བ། ལྟད་མོ་བཟོས། དཀའ་ལས་བརྒྱབ། དངོས་གནས་སོ་སོ་གི་ལུས་ངག་ཡིད་གསུམ་ཐོག་ནས་དངོས་གནས་ལས་ཀ་གཡོག་བྱས། ད་ལྟ་ཡིན་ནའི་སེམས་པའི་ནང་ལ་ཨ་ཙི། ང་རྫུན་བཤད་ན་འགྲིག་གི་མ་རེད་ད། མི་སྟོབས་ནག་འདི་གི་སྲོག་བློས་བཏང་ཡོད་རེད། ང་མི་རིགས་ལ་ཕན་ཐོགས་ཡ་ལས་ཀ་མ་ཤེས། དངོས་གནས་རྫུན་ཐིགས་པ་ཅིག་བཤད་སོང་ནས་ཨ་ཙི་ང་ལས་རྒྱུ་འབྲས་འགྲོ་གི་མ་རེད་ད་ལབ་ཅིག་ངས་སྐད་ཆ་དེ་བཤད་དགོས་རེད་ད། ངའི་ཀླད་པའི་ནང་ལ་དེ་བསམ་བློ་དེ་འཁོར་དགོས་རེད་ད། ངས་མི་རིགས་ལ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་ཡ་གི་ཐབས་ཤེས་མ་ཤེས། དངོས་གནས་ངས་ཁ་བྲལ་བཏང་ཡ་གི་སྐད་ཆ་བཤད་པ་ཞིག་ན་ང་ལག་གཡོག་རྒྱག་གི་རེད་ད་ཟེར་ངས་བསམ་བློ་དེ་བཏང་དགོས་རེད་ད། མ་བིན་བཤད་མཁན་འདི་ཚོ་ད་རྡོག་རྩ་གཅིག་སྒྲིལ་ག་འདྲས་བཟོ་གས་ཟེར་ལབ་དེ་ཀོ་ཤན་འདི་སླེབས་དགོས་རེད་ད་ན། ཨོ་ཁེ། ད་ཁྱེད་རང་གིས་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་ཀྱི་འདུག་བ། རྡོག་རྩ་གཅིག་སྒྲིལ་ག་འདྲས་བཟོ་གས་ཟེར་ལབ་སོང་ན་རེད་བ། རྡོག་རྩ་གཅིག་སྒྲིལ་བཟོ་ཡ་ལ་རེད་བ། དང་པོ་རེད་བ། ཊེན་སི་པེ་རེན་ཊི་དགོས་རེད་ད། ཕྱི་གསལ་ནང་གསལ། ཕྱི་གསལ་ནང་གསལ་དགོས་རེད་ད། འདིའི་རྗེས་ལ་ཨེ་ཀའུན་ཊེ་བི་ལི་ཊི། རྩིས་ཁྲ་འདི་ཚོ་ཏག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 ་ཡོད་རྒྱུ། ཚང་མ་དཔེ་ད་ཕྱོགས་བཞི་ཆ་ལ་བསམ་བློ་བཏང་མཁན། མི་རིགས་ལ་བསམ་བློ་བཏང་མཁན། སྐྱིད་སྡུག་དང་ཆོལ་ཁ་དང་ཆོས་ལུགས་ལ་བསམ་བློ་མ་བཏང་མཁན། མི་རིགས་བསམ་བློ་བཏང་མཁན། དེ་བསམ་བློ་བཏང་སོང་ན་རེད་བ། རྡོག་རྩ་གཅིག་སྒྲིལ་རྦད་དེ་ཨོ་སྐྱེ་ག་ཡོང་མ་རེད། གཅིག་གཅིག་ཨོ་སྐྱེ་ག་ཡོང་མ་རེད། གཅིག་གཅིག་ཕྱུ་པ་གཅིག་པ་གཅིག་རྐྱང་གོན་དགོས་མ་རེད། ཨོ་སྐྱེ་ག་ཡོང་མི་བསྡད། གཅིག་གཅིག་ཀུན་སྤྱོད་སུ་དགའ་བོ་སྐྱིད་པོ་བྱེད། ཨ་ནི་བི་ཡར་འདྲ་བོ་གཏོང་དགོས། ད་རྡོག་རྩ་གཅིག་སྒྲིལ་ཡིན་ད་ཟེར། དེ་རྡོག་རྩ་གཅིག་སྒྲིལ་ལབ་གི་མ་རེད་དེ། རྡོག་རྩ་གཅིག་སྒྲིལ་ལབ་སོང་ན་དང་པོ་ཕྱི་གསལ་ནང་གསལ་དགོས་རེད། ཕྱི་གསལ་ནང་གསལ། ཨེ་ཀའུན་ཊེ་བི་ལི་ཊི་གཉིས་པ། རྦད་དེ་རྩིས་ཁྲ། ངས་དེ་ག་ས་ནིའུ་ཡོག་གི་དེ་རྩིས་ཁྲ་ཡག་པོ་ཡོད་མ་རེད། རྩིས་ཁྲ་ཡག་པོ་མེད་དུས་སྐད་རྒྱག་གི་འདུག་བ། ཨ་ནི་དམངས་གཙོ་དགོས་རེད་བ། དམངས་གཙོ་ཐོག་ལ་ངས་ཉི་མ་སྐད་རྒྱག་སོང་བ། ད། འདི་ད་ག་བ་ག་མ་རེད། འདི་ཚོ་ལ་འདི་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། འདི་ང་ཚོ་བོད་པ་འདི་ཚོ་ལབ་དགོས་ཡོད་ད། སྤྱི་འཐུས་ཡག་པོ་བསྐོས་རོགས་གནང་མི་འདི། སྤྱི་འཐུས་མི་གཅིག་གིས་བསྐོས་ཡ་དེ་འདི་ཡིན་ན་ད། ཁྱེད་རང་ཚོ་ལས་ཀ་མ་བྱེད་ངས་བྱེད་དགོས་ལབ་ས་རེད། དངོས་གནས་སེམས་ཁྲལ་མ་བྱེད་ཁྱེད་རང་ཚོ། ངས་ཀྱི་མི་ཡག་པོ་ཅིག་བསྐོས་བཞག་དགོས། ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ཡ་ལབ་ས་རེད། འདི་མ་རེད་བ། འདི་དམངས་གཙོ་རེད། ང་ཚོ་ཚང་མས་ཀྱི་འགན་འཁྱེར་དགོས་ཡ་བྱེད་དགོས་རེད་ད། ང་ཚོ་ཚང་མས་ཀྱི་འགན་རེད། མ་གཞི་མི་འདི་ཕྱོགས་ཞེན་འདྲ་བོ་བྱས། ཨ་ནི་ཁ་བདེ་པོ་ཡོང་མཁན་འདི་ཚོ་ལ་དགའ་རྟགས་ར་ཆོད། ཨ་ནི་འོ་འདི་ཚོ་འོས་བླུགས་སོང་ན་རོ་བོང་གུ་ལབ་ཀྱི་རེད་བོང་གུ། ད་བོང་གུ་དང་སྐྱག་པའི་འབུ་ད་རྦད་སྡུག་ག་རེད་ད། བོང་གུ་དེ་ཏིས་དྲག་ག་རེད་ད། སྐྱག་པའི་འབུ་འདི་ད་རྦད་དེ་སོ་ལིཌ་གོ་ར་བཀྲ་ཤིས་བདེ་ལེགས་རེད་ད། ད་འདི་ལ་འདི་རེད། འགྱུར་བ་འགྲོ་ཡ་ཡོད་མ་རེད་ད། ད་བོང་གུ་ལ་འདི་ཏིས་ངས་འདི་ག་རེ་ཟེར་དེ་འགྱུར་བ་འགྲོ་ཡ་གི་རེད་བ། ད་ག་རེ་ཟེར་ཧོབ་འདྲ་བོ་ཅིག་མཐོང་གི་རེད་ད། ཧོབ་འདྲ་བོ་མཐོང་གི་རེད་ད། ད་སྐྱག་པའི་འབུ་ལ་སོང་ན་རོ། ད་ཁྱེད་རང་ཡིན་ཤག་ཤག་བརྩིས་སོང་། ད་འདི་ཚོ་ཡར་རྒྱས་འགྲོ་ཡ་ཡོད་མ་རེད། འདི་ཚོ་དྲངས་དེ་རུ་བ་ད་རྦད་ད། ད་ལྟའི་སྐྱག་པའི་འབུ་རེད་གཞུག་མ་རྦད་ད། ག་ས་ཤི་ཚར་སོང་ནའི་རུ་བ་འདི་ལས་སྡུག་འགྲོ་གི་ད། ག་ཅིན་ཟེར་ན་རུ་བ། ཀོན་ཤི་སི་མའིན་ཌི་འདི་ཁ་ཕྱེ་ཡོད་མ་རུ་བ། ཀོན་ཤི་སི་མའིན་ཌི་འདི་ཁ་ཕྱེ་དགོས་རུ་བ། རྦད་དེ་ང་ཚོ་བོད་པའི་གི་ལབ་ཏོ། ད་ཀོན་ཤི་སི་མའིན་ཌི་འདི་རྦད་དེ་རྒྱ་ཆེར་ཆེར་ཆེར་བཏང་དགོས་རེད་བ། སོ་སོ་ཁོ་རང་ཡིན། སོ་སོ་ལུང་པ་གཅིག་པ་ཡིན་ལབ་ནས་བསྡད་པར་ཞིག་ན་འཛམ་བུ་གླིང་དཀོན་མཆོག་གསུམ། ཨི་ལོན་མཱསк་དཀོན་མཆོག་གསུམ་པ་ད་ག་འགྲོ་གི་ལབ་དགོས་མ་རེད་ད། མར་སི་ལ་རྦད་དེ་བསྡད་ཀྱི་ཡིན་ལབ་དགོས་རེད་ད། ཨི་ལོན་མཱསк་གིས་ལབ་དགོས་རེད་ད། ད་ག་ལ་ད་ག་གལ་ཆེ་མ་རེད། ང་མར་སི་ལ་འགྲོ་ཡ་ཡིན། མར་སི་ལ་དེ་ག་ཞུ་མ་ཅིག་ག་ས་དེ་ག་ས་ལུང་པ་དེ་ག་ས་ཨར་ཐི་དེ་ཞེ་དྲག་ཚ་པོ་ཞེ་པོ་ཅིག་ཆགས་སོང་ན་ཨལ་ཊར་ནེ་ཊིབ་དགོས་རེད་བ་ཟེར་སྐད་ཆ་དེ་བཤད་དགོས་རེད་ད། ད་ང་ཚོ་དེ་སྐྱིད་སྡུག་དང་ཆོག་ཤེས་བྱས་བསྡད་དགོས་རེད་ད། རྗེས་ལུས་ག་ཚོད་རེད་ད། རྗེས་ལུས། རྗེས་ལུས་རྗེས་ལྷག་རེད། རྦད་ཁོ་རང་སྐྱག་པའི་འབུ་རང་རེད་ད། བསམ་བློ་ཁྱོན་ནས་འཁོར་གྱི་ཡོད་མ་རེད་ད། ད་ལྟའི་རྦད་སྐྱིད་སྡུག་དང་དེ་ཚོ་ལ་འཐོམ་བསྡད་དགོས་རེད་ད། དེའི་ཕྱིར་ནས་ངས་ཁྱེད་རང་ཚོ་ལབ་ཀྱི་འདུག་ང་གནམ་གྲུ་ཉོ་གི་ཡིན། གནམ་གྲུ་ཉོས་བྱས་ཁོ་ཚོས་རྦད་དེ་ས་ཧ་ར་ཌེ་ཟར་འདྲ་པོ་གཡུག་བཞག་ན་ཡག་ཤོས་རེད་ཤག་ཕན་ཐོགས་ཡ་མི་འདུག་ཕན་ཐོགས་ཡ་མི་འདུག It's really important མི་འདུག་ཕན་ཐོགས་ཡ་མི་འདུག་ད། སོ་སོ་གཅིག་པོ་རྦད་དེ་དེ་ག་ས་ཁྱི་ནང་བཞིན་མི་འདུག་ང་ཁ་ལག་ག་པར་ད། ཁ་ལག་འཚོལ་ག་འགྲོ། ཁ་ལག་ཟ། ཨ་ནི་སྐྱག་པ་བཏང་། ཨ་ནི་ཀ་པིལ་ཤར་མ། ཀ་པིལ་ཤར་མ་ལྟ། ཧ་ལས་ན་ཁང་པ་ཅིག་ཉོས། That's it. དེ་ཁྱི་གི་ཁང་པ་ཅིག་ཁོ་རང་ཁོ་རང་ཅིག་ཁྱི་འདི་ག་ས། སྤང་ཁྱི་དེ་ཚོ་ཡིན་ནའི་ཁོ་རང་ཚོ་ཁོ་རང་ཚོ་ཁང་པ་འཚོལ་ཡོང་འདུག་བསྡད་ས་དེ། ཨ་ནི་ཁ་ལག་དེ་ཟ། ཨ་ནི་ཕྲུ་གུ་རྒྱགས་པ་ཆགས། ཨ་ནི་ན་ཚ་རོ་འདྲ་པོ་བཟོས། ཨ་ནི་ཤི་འགྲོ་གི་རེད། That's it. Nothing else. ག་རེ་བྱེད་ཡ་ཡོད། ཞེ་པོ་ཅིག་འཕག་འཚག་ཞེ་པོ་ཅིག་ལོས་ག་རེ་བྱེད་ཡ་ཡོད་ད། པེ་ཤ་ཅིག་བཟོ་བ་བྱེད་ཀྱི་རེད། དེ་རྗེས་ལ་ལོ་40 50་རྗེས་ལ་ཨ་ནི་པུས་མོ་ན་ཡ་འགོ་ཚུགས་ཀྱི་རེད། ཨ་ནི་གྲུ་གུའི་ནང་ལ་རྦད་དེ་མཁྲིས་པ་དང་རྦད་དེ་ཁོ་རང་ཕོ་བ་དང་གང་ཚ་ཁྱེར་ནས་སླེབས་ཀྱི་རེད། ད་ཧ་ལས་ན་ཁང་པ་ཉོས་པ་ཆགས་ཤི་རོ། ཁང་པ་དེ་ཁྱི་དང་རྦད་དེ་བྱིའུ་དེ་ཚོའི་ཁང་པ་བཟོ་གི་འདུག་བ་ཡ། ཁང་པ་བཟོ་གི་འདུག་ཁོ་རང་ཚོ་སྙིང་རྗེ་པོ་གང་ཚ་བཟོ་གི་འདུག་ད་ང་ཚོ་མི་ཡིན་པ་ཞུ་གི་ལ་ཁོང་ཚོ་མི་ནང་ནས་བོད་པ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བསམ་བློ་བཏང་ངེས་ལ་དགོས་རེད་བ། ད་ཡོད་མ་རེད་ད། སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་ཡོད་མ་རེད། ད་རྦད་དེ་ཕྱི་གི་ད་རྦད་དེ་ད་བསམ་བློ་ཆེད་དུ་ཕར་གཡུག་ཤོག་ད། It's really hard འདི། འདི་དངོས་གནས་ཁོ་རང་ད་ཨ་ལོག་རྒྱག་དགོས་འདུག་ད་ཨ་ལོག་མ་རྒྱག་ན་འགྲིག་གི་མི་འདུག་ལབ་དགོས་རེད་ད་ངེད་ཀྱིས། ཨ་ལོག་མ་རྒྱག་ན་འགྲིག་གི་མི་འདུག་ལབ་དགོས་རེད་ད། Again and again ཁ་ཤས་ལབ་གི་འདུག་བ། ལྷག་བསམ་ཁྱེད་རང་གི་སྐད་ཆ་རི་པི་ཊི་ཤན་ཞེ་པོ་ཅིག་ཆགས་ཀྱི་འདུག་ལབ་གི་འདུག་བ། ལའིབ་བྱེད་དགོས་རེད་ད། ཝེ་ལའིབ། སི་ཀི་རིབ་ཡོད་མ་རེད་ད། རི་པི་ཊི་ཤན་རྐང་བཙུགས་ནས་བྱེད་དགོས་པ་རེད། You know why? རྒྱལ་བ་རིན་པོ་ཆེ་ཁོང་གིས་སེམས་པ་བཟང་པོ་བྱེད་དགོས་རེད། མི་སྐྱེ་བ་ལེན་པ་ནང་བཞིན་དངོས་གནས་ང་ཚོ་ལ་ཀུན་སྤྱོད་ས་ཧིའུ་མན་ཨིན་ཊེ་ལི་ཇེན་སི་ཡོད་རེད། བོད་གཞུང་དེ་དཔེ་གནད་འགག་ཆེན་པོ་རེད་ད། རྩ་ཁྲལ་བསྡུ་དགོས་རེད་ད། དངོས་གནས་ཁོ་ར་ཞབས་ཕྱི་ཞུ་དགོས་རེད། ད་བོད་མི་རིགས་བརྗེད་རྒྱུ་ཡོད་མ་རེད་ཟེར་ནས་ག་ཚོད་གསུངས་སོང་། ཁྲི་ཕྲག་མང་པོ་གསུངས་ཚར་རེད། ཁོང་གིས་རི་པི་ཊི་ཤན་གནང་གི་འདུག་ཨ་ནི། རི་པི་ཊི་ཤན་ག་ཚོད་གནང་གི་འདུག་རི་པིཊ་ག་ཚོད་གནང་གི་འདུག་བྱམས་དང་སྙིང་རྗེ་སྒོམ་དགོས་རེད་ད་ཟེར་ལབ་དུས་དཔེ་ད་ང་ཆུང་ཆུང་ཁོ་ར་ནས་ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ག་རང་གསུངས་འདུག་ང་ཆུང་ཆུང་ཡོད་དེ་དུས་སྐབས་ལ་རྡོ་རྗེ་གདན་འགྲོ་བའི་སྐབས་ལ་བྱམས་དང་སྙིང་རྗེ་ད་ག་རང་གསུངས་འདུག་ད་ལྟ་ཡིན་ནའི་ད་དགུང་ལོ་ད་དཔེ་ད་90་ཕེབས་དགོས་རེད། ད་ལྟ་ཡིན་ནའི་བྱམས་དང་སྙིང་རྗེ་ད་ག་རང་གསུངས་འདུག་ཨ་ནི་ཁྱེད་རང་ལབ་ཡིན། ཁྱེད་རང་ཚོ་བསམ་བློ་བཏང་སྟེ་དེ་དབྱིན་ཇི་ནང་བཞིན་འདུག་ང་ལ་དབྱིན་ཇི་གཅིག་གིས་ལབ་རེད། དབྱིན་ཇི་གཅིག་གིས་རུ་བ། རྒྱལ་བ་རིན་པོ་ཆེ་གིས་ཊོག་སྤྲད་པའི་སྐབས་ལ་རེད། ཕ་གི་ཝིས་ཀོན་སིན་རེད། ག་བ་གཅིག་རེད། སྔོན་མ་ཆིབས་བསྒྱུར་གནང་པའི་སྐབས་ལ། ངའི་མདུན་ཁོ་རང་ལ། ཏཱ་ལའི་བླ་མ་སི་པེ་ཤལ་མི་འདུག་ཨ་ས། ངས་ཝའི་ལབ་ཡིན་པ། He's like, you know, ཁོ་རང་གི་སི་པིཆ་མང་པོ་ཞེ་པོ་ཅིག་ཉན་ཡིན་ས། ད་ག་རང་མ་གཞི་བཤད་མི་འདུག་ཨ་ས། ད་ག་རང་མ་གཞི་བཤད་མི་འདུག་ཨ་ལ། ཨ་ནི་ད་ང་གོ་སྐབས་རག་རུ་བ། ཁོང་གི་གསུང་རྒྱུ་དེ་ཀམ་པེ་ཤན་ལབ་ཡ་ཅིག་ཡོད་རུ་བ། འདི་བསམ་བློ་བཏང་ཡ་ཁོ་རང་ལ་ཁོ་རང་མི་ཚེ་ཕྱེད་ཀ་རྫོགས་འགྲོ་གི་རེད། ཁྱེད་རང་ལག་ལེན་བསྟར་ཡ་ད་ཕར་གཡུག་ཞུགས་ད། བརྒྱ་ཆ་100་ནས་2-3་ལག་ལེན་བསྟར་ཡ་ལ་རུ་བ། ཁྱེད་རང་མི་ཚེ་རྫོགས་འགྲོ་གི་རེད་ད། ཀམ་པེ་ཤན་ལབ་ཡ་དུས་ད་ག་རེ་གསུང་ད་ག་རེ་གསུང་ད་ག་པ་ག་རེ་བསམ་གི་དེ། ཀམ་པེ་ཤན་ལབ་དུས། སོ་སོ་སྤུན་ཀྱག་ལ་ཀམ་པེ་ཤན་ལབ། སོ་སོ་དེ་སྤུ་གུ་ལ་ཀམ་པེ་ཤན་ལབ་ན་ག་བ་འགྲིག་གི་རེད། ཡང་ཉི་མ་ཁ་ཤས་རྗེས་ལ་ཡང་སོ་སོ་ནང་མི་དེ་ཀམ་པེ་ཤན་མེད་པ་ཆགས་ཀྱི་འདུག་ཡ། ངའི་དཀོན་མཆོག་ཚོ་ཅོ་ཅོ་འདི་རེད་ཤག་སྐྱེ་དམན་འདི་རེད་ཤག་ཁྱོ་ག་འདི་རེད་ཤག་ལབ་དུས་ཀམ་པེ་ཤན་གང་ཚ་ཡལ་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་གི་ཀམ་པེ་ཤན་དེ་རུ་བ། དེ་བོད་པ་གཅིག་པོ་ལ་མ་རེད་ད། འཛམ་བུ་གླིང་། འཛམ་བུ་གླིང་། ལག་ལེན་བསྟར་བྱས་ཀམ་པེ་ཤན་ལབ་དགོས་རེད་ད། དེ་དབྱིན་ཇི་དེ་ཚོ་མགོ་ཚོས་ཀྱི་མི་འདུག་ང་ཚོ། ང་ཚོ་མི་མང་དེ་ཚོ་བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་བྱས་ནས་ཁོང་གིས་ཞིབ་ཚགས་པོ་ལབ་སོང་ན་མགོ་ཚོས་ཀྱི་མ་རེད། དེ་ལས་ཀམ་པེ་ཤན་གལ་ཆེན་པོ་རེད་ད། ང་ཚོ་ཀླད་པ་དེ་མི་གི་ཀླད་པ་རེད་ད་ལབ་དེ་ལས་སླ་པོ་གསུང་གི་འདུག་བ། Extremely intelligent. དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་དགེ་རྒན་བརྩིས་པ་བྱས་ནས་རོ། དགེ་རྒན་ནང་ནས་དགེ་རྒན་རྦད་དེ་ཡག་ག་དེ། དཀོན་མཆོག་གསུམ། དཔེ་དགེ་ཕྲུག་གི་གནས་ཚད་མགོ་ཚོས་མཁན། དགེ་རྒན་ཁ་ཤས་འདུག་ཨ། དགེ་ཕྲུག་གི་གནས་ཚད་མགོ་མ་ཚོས་ནས་བཤད་བསྡད་མཁན་ཅིག་ཡོད་རེད། ཨ་ལ་ལ་ལ་ཞེ་པོ་ཅིག་བྷེ་ལེག་བོཌ་ནང་ལ་གླེམ་ད་བྲིས་ཀྱི་རེད་བ། ག་རེ་ལབ་ས་ལབ་དུས་ཡོད་བཤད་ཡ་ཡོད་མ་རེད་ད། དགེ་ཕྲུག་ལ་བཤད་ཡ་ཡོད་མ་རེད་ད། དགེ་རྒན། དགེ་རྒན་གྱིས་དགེ་ཕྲུག་གི་གནས་ཚད་དེ་མགོ་ཚོས་པ་བྱེད་དགོས་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་ང་ཚོ་གི་གནས་ཚད་དེ་མགོ་ཚོས་དགོས་པ་རེད་ད། དེ་ཡིན་དུས་རྟག་པར་རེ་ཞིག་ love and compassion སེམས་པ་བཟང་པོ་བྱེད་དགོས་རེད་ད། དེ་རྐྱང་རྐྱང་གསུང་གི་འདུག་བ། གཏིང་ཟབ་པོ་འགྲོ་སོང་ན་རོ་མགོ་སྐོར་ཚུགས་མ་རེད། ཨ་ནི་ཡང་སའིན་ཊིསི་དེ་ཚོ་ལ་ཡང་། སའིན་ཊིསི་དེ་ཚོ་ལ་ཞིབ་འཇུག་བྱེད་པའི་སྐབས་ལ་ཁོང་གིས་གཏིང་ཟབ་རུ་ག་ཚོད་འགྲོ་གི་འདུག་ད། Mind and life ད། གཏིང་ཟབ་པོ་ག་འདི་འགྲོ་གི་འདུག་དེ་ཡིན་དུས་འདི་མགོ་ཚོས་པ་བྱེད་དགོས་རེད་ལབ་དགོས་ད། ད་སྤྱི་འཐུས་ཡག་པོ་བླངས་ཤོག་ཨ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མ་གཞི་འགྲོ་ས་ཡོད་མ་རེད། མིག་བཙུམ་ནས་རུ་བ་བསམ་བློ་ཚ་རུ་ཚ་རུ་མ་བཏང་། ཡུ་ཊུབ་འདི་ཚོ་རུ་བ་དེ་འདྲ་མ་འདྲ་ཀེམ་པེན་བྱེད་ཀྱི་འདུག་ན་རུ་ཡ་མེད་བཏང་ཤོག་ཤར་རྒྱག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཐག་བླུགས་ཤོག་མ་བླུགས་ན་ང་ཚོ་ལ་གྱོང་རེད་ད། ང་ཚོ་ལ་གྱོང་ཞུ་རེད། ག་ཅི་ཟེར་ན་མིའི་འཇོན་ཐང་ཡོད་མཁན། དེ་ག་ས་ཉམས་མྱོང་། ད་ག་ས་ཊམ་གཅིག་ལ་ཉམས་མྱོང་ཡོད་ཡོད་ས་ཚར་བ། མི་དེ་ལ་ཅན་སི་མ་སྤྲད་པའི་ཆེ། ཨ་ནི་གཞན་པ་བཞག་པ་ཞིག་ན་རུ་བ། Like, it doesn't make sense. ང་ཚོ་ཡ་མི་འབོར་མི་ལི་ཡན་མི་ལི་ཡན་ཡོད་ན་འགྲིག་གོ་རུ་བ། མི་ལི་ཡན་མང་པོ་འདི་སྒང་ལ་ང་ཚོ་ལི་ཌར་འཚང་ཁ་རྒྱག་ཡ་ཡོད་རྒྱུ་དངོས་གནས་སྤུས་དག་དེ་འདྲ་ཡོད་ན་ཡང་འགྲིག་གོ་རུ་བ། དེ་འདྲ་ཡོད་མ་རུ་བ། མར་ནང་ནས་སྤུ་བཏོན་པ་ནང་བཞིན་རེ་རེ་བྱས་ནས་ཁོང་ཚོ་ལོ་20 30་རྗེས་ལ་གཞི་ནས་རྐང་གཅིག་འགྲོ་བ་ཐོན་གི་ད། དངོས་གནས་བཤད་ན་ད་ལྟ་ང་བྱེད་ཀྱི་ང་བྱེད་ཀྱི་ལབ་ཀྱི་དེ་གླེམ་ད་ཐོན་གོ་ཡ་ཆགས་གོ་རུ་བ། ད་ལྟ་དེ་བྱས་པ་ཙམ་གྱིས་འགྲིག་གོ་མ་རེད། སྤུས་དག་པོ་དགོས་རུ་བ། སྤུས་དག་པོ་ང་ཚོ་པྲོ་ཌིའུ་སི་བྱེད་ཡ་ལ་ར་སྤྱི་ཚོགས་ཁོ་རང་ལ་པྲོ་ཌིའུ་སི་བྱེད་ཡ་ཅིག་མི་འདུག་ད་པྲོ་ཌག་ཤན་འདྲ་པོ་བྱས་ནས་རྒྱ་ནག་དེ་ག་ས་བི་ཛི་ནེ་སི་ཡག་པོ་ཆགས་ཡ་དེ་རྒྱུ་མཚན་དེ་རུ་ཁོང་ཚོ་པྲོ་ཌག་ཤན་གྱི་དེ་པྲོ་ཌིའུ་སི་བྱེད་ཡ་གི་སི་ཀེལ་ཅིག་ཡོད་རུ་དཔེ་མང་པོ་རེད་ཁོང་ཚོ། དཔེ་ད་ཆུ་ཚོད་ཁ་ཤས་ནང་ལ་ར་ཁྲི་ཁྲི་ཐོན་ཡོང་གི་རེད། འདི་ནས་ཀོ་ལི་ཊི་ཡག་པོ། གོང་ལས་སྤར་བ་ཅིག་ཀོ་ལི་ཊི་ཡག་པོ་སྟོན་དུས་ཁོང་ཚོ་ལ་དེ་བཙོང་མཁན་དེ་ཚོ་ལ་ལམ་སང་ལམ་སང་དགོས་རོ། ད་མི་མང་པོ་ཞེ་པོ་ཅིག་ཚོང་རྒྱག་གི་ཡོད་ན་བཙོང་དེ་ག་ས་ཀ་སི་ཊ་མར་ཡོད་ན་ལམ་སང་ལམ་སང་བཙོང་མཁན་ཅིག་དེ་བྲིམ་མཁན་ཅིག་དགོས་རོ། ཅ་ལག་དེ་ཚོ་ལམ་སང་དགོས་རོ། འདི་རྒྱ་ནག་གིས་བཟོས་འདུག་གོ་ར་ད། དེ་བྱས་ནས་རྒྱ་ནག་དེ་སྟོབས་ཆེན་རྒྱལ་ཁབ་ཆགས་ཡ་དེ་རྒྱུ་མཚན་དེ་རེད་ད། ང་ཚོ་བོད་པ་གིས་དངོས་གནས་ལི་ཌར་པྲོ་ཌིའུ་སི་ཡག་པོ་བྱེད་ཐུབ་ཀྱི་མི་འདུག་ཨ། ཚང་མ་རྒྱལ་བ་རིན་པོ་ཆེ་ལ་རེ་ནས་བསྡད། རེ་ནས་བསྡད། ཨ་ནི་རྦད་དེ་སོ་སོ་རྦད་དེ་ཚོང་རྒྱབ། སོ་སོ་ཟ་ཁང་བཙུགས། སོ་སོ་རྦད་དེ་སོ་སོ་ལྟོ་གོས་རྐྱང་རྐྱང་ལ་འགྲོ་བསྡད། དངོས་གནས་བོད་མི་རིགས་ཀྱི་དངོས་གནས་ཁོ་ར་ལི་ཌར་གསར་པ་སྟོན་ཡ་འདྲ་པོ་དང་ལི་ཌར་དངོས་གནས་ཁོ་ར་རྦད་དེ་སྤུས་དག་པོ་སྟོན་ཡ་དེ་འདྲ་མི་འདུག་ཨ། ཨ་ནི་སྤྱི་འཐུས་ནང་ལ་དེ་ཆུ་སྐྱིད་འདྲ་པོ་བླུགས་སོང་ན་འདི་ག་རེ་བྱེད་ཀྱི་རེད་ད། ད་ཁུ་ཆི་ལ་དགོས་ཡོད་ད་ཁྱེད་རང་ཚོ། ད་བསམ་བློ་བཏང་། ད་ཅིག་ཁྱེད་རང་ཚོ་ལ་སྐད་ཆ་བཤད་ཀྱི་བཤད་ཀྱི་རེད་བ། གྲོད་ཁོག་ནང་ལ་རྒྱུ་མ་ནང་ལ་རྒྱག་ན་མ་ཤེས་ཡ། རྒྱུ་མ་ནང་ལ་ཅིག་རྒྱག་དགོས་རེད་བ་ཡ། ད་ངའི་ག་ཅིག་དང་པོ་འདི་རེད་ད། ཐབ་ཚང་ནང་ལ་ཡོད། རྒྱུ་མ་ནང་ལ་ཅིག་མ་རྒྱག་ན་རེད་བ། ཁྱོད་ཚོ་གིས་ངའི་ཨེ་ནར་ཇི་དེ་སག་ང་བྱེད་བ། ང་དཀའ་ལས་རྒྱབ་བྱས་ཨེ་ནར་ཇི་པྲོ་ཌིའུ་སི་ཞེ་པོ་བྱེད་དགོས་རེད་ད། ང་རང་གཟུགས་པོའི་ནང་ལ་རེད་བ། ཨེ་ནར་ཇི་ཞེ་པོ་ཅིག་ཀུན་གྱི་སེབ་བྱེད་ཡ་བྱེད་དགོས་རེད། བོད་པའི་སྤྱི་ཚོགས་ཀྱི་ཀུན་གྱི་ངའི་ཨེ་ནར་ཇི་གང་ཚ་བེད་དུ་ཁོ་རང་ཁྲག་བྱེད་པ་ནང་བཞིན་བྱེད་འགྲོ་གི་འདུག་ཚང་མ་ཕི་རི་སི་ཊབ་རྐྱང་རྐྱང་རེད་ད། ཕི་རི་ཊི་བེཊ་དགོས་འདུག་ཨ། ཚང་མ་གཅིག་གྱུར་ར་འགན་མ་འཁྱེར་ནས། ཚང་མ་ད་མ་རེད། སེམས་ཤུགས་ཡོད་མཁན་དེ་ཚོ་ཁྱེད་རང་ཚོ་ཐུགས་རྗེ་ཆེ་ཡོད་ད། ངས་ཁྱེད་རང་ཚོ་ལབ་དགོས་ད། སེམས་ཤུགས་ཡོད་མཁན་དེ་ཚོ་རེད་བ། དངོས་གནས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་དེ་ཚོ་རེད་བ། ཁྱེད་རང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ད་དགའ་བསུ་ཡོད་ད། ཁྱེད་རང་ཚོ་བཀའ་དྲིན་འདི་གིས་ད་ལྟ་ལྷག་བསྡད་ཡོད་ད། ད་མི་15་ང་ཚོ་ནིའུ་ཡོག་ག་ས་ནིའུ་ཡོག་ས། མི་15་དེ་ཚོ་ག་རེ་བྱེད་ཀྱི་ལ། སེམས་ཤུགས་ཡོད་མཁན་འདི་གཅིག་པོ་ལ་བསྐུར་བསྡད་ཀྱི་ད་ལས་ཀ་པྲོ་ཌིའུ་སི་བྱེད་དགོས་རེད་བ་ད། ལས་ཀ་བྱས་བསྡད་མཁན་འདི་ཚོ་ད་ཁྱེད་རང་གིས་ལས་ཀ་བྱས་ཚར་སོང་ཐུགས་རྗེ་ཆེ་ན། ད་གཞན་པ་ཅིག་བྱེད་དགོས་འདུག་ཟེར་ལབ་ཀྱི་ཡོད་རེད། ང་ཚོ་འདི་འདྲས་ཚབ་འདི་ཚོ་བཏང་གི་མ་རེད། ད་ཁྱེད་རང་རང་གནང་རོགས་གནང་ཟེར། ད་ཁྱེད་རང་རང་བོད་པའི་སྤྱི་ཚོགས་ནང་ལ་ཅིག་ཡོད་རེད་བ། དཔེ་མ་སྲིད་ཀྱི་ཐབས་སྐྱོ་པོ། དཔེ་མ་སྲིད་ཀྱི་མ་རབས། དཔེ་མ་སྲིད་ཀྱི་མ་རྟགས། དཔེ་མ་སྲིད་ཀྱི་ཕྱོགས་ཞེན། དཔེ་མ་སྲིད་ཀྱི་འདི་འདུག་བ། ད་ཞེ་མེད་ར་རྒྱག་ཡ་གི་དུས་ཚོད་འདྲ་པོ་སླེབས་ཤག་ད། ད་ཞེ་མེད་རྒྱག་པ་ཞིག་ན་ཡང་སོ་སོ་མི་རིགས་རེད་བ། ཞེ་མེད་རྒྱག་པ་ཞིག་ན་སོ་སོ་མི་རིགས་ལ་མཐོང་ཆུང་བརྩི་དགོས་རེད་བ་ད། ད་དེ་ཡིན་དུས་སྐད་རྒྱག་དགོས་ཡོད་ད། སོ་སོ་མི་རིགས་ལ་བརྩེ་བ་ཡོད་རེད་ད། རྒྱབ་བཤིག་རྒྱབ་སོང་ན་ནི་རྒྱབ་ཐུབ་མི་འདུག་སོ་སོ་རེད་བ་ད། སོ་སོ་སྤྱི་ཚོགས་འདི་སོ་སོ་ག་ཅིག་རེད་བ། ད་ཁུ་སིམ་མེར་བསྡད་སོང་ན་བསྡད་ཐུབ་མི་འདུག་ག་ཅི་ཟེར་ན། ད་དེ་སྤྱི་ཚོགས་ནང་ལ་བསྡད་དགོས་རེད་བ་ད། ང་ནི་བོད་པ་ཡིན། བོད་པ་ཡིན་རེད་བ། བོད་པ་ཡིན་དུས་ད་བོད་པའི་སྤྱི་ཚོགས་ནང་བསྡད་ཡ་དེ་གལ་ཆེན་པོ་རེད་བ། དབྱིན་ཇིའི་སྤྱི་ཚོགས་ནང་བསྡད་ཡ་འགྲོ་སོང་ན། དབྱིན་ཇིའི་སྤྱི་ཚོགས་ནང་འགྲོ་སོང་ན། དབྱིན་ཇི་ནང་བཞིན་ལབ་གི་མི་འདུག་བ་ང་ཚོ་ལ། དབྱིན་ཇིའི་སྤྱི་ཚོགས་ནང་ལ་འགྲོ་ཚར་ད་ང་། དབྱིན་ཇི་དེ་ཚོ་ང་ལ་དཔེ་དགའ་པོ་བྱེད་ཀྱི་རེད། དབྱིན་ཇི་དེ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་རེད་བ། ཡིན་ནའི་ང་རྒྱལ་བ་རིན་པོ་ཆེ་ཁོང་ལ་མི་འདས། ད་དབྱིན་ཇིའི་སྤྱི་ཚོགས་ནང་འཛུལ་སོང་ན་སྐྱིད་པོ་ར་ཞིག་འདུག་ཨ་ཡ། ཡིན་ནའི་ཨ་ཙི་ད་ང་བོད་པ་ཡིན། བོད་པའི་སྤྱི་ཚོགས་འདི་ད་ལྟ་ཐབས་སྐྱོ་པོ་ཞེ་པོ་ཆགས་ཤག་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་སེམས་ཤུགས་ཡོད་མཁན་ཁ་ཤས་ཤིག་དེ་སེམས་ཤུགས་ཆག་འགྲོ་གི་འདུག་ད་དེ་འདྲས་བྱས་སོང་ན་དངོས་གནས་ཁོ་རང་གཅིག་གཅིག་རྒྱབ་བཤིག་རྒྱབ་པ་ཞིག་ན་དངོས་གནས་ཁོ་རང་སྤྱི་ཚོགས་རྩ་མེད་འགྲོ་ས་རེད་ཟེར་ལབ་བྱས་སྤྱི་ཚོགས་ཀྱི་སྐད་ཆ་བཤད་བསྡད་ཡོད། དངོས་གནས་བྱས་ན་དེ་འདྲས་བཤད་དགོས་ཡ་གཅིག་ཡང་ཡོད་མ་རེད་ད། ང་རང་ང་རང་མི་ཚེ་ཏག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 ་ཡོད་རེད་ད། ད་བོ་ཊམ་ལའིན་འདི་ང་རྒྱུ་དག་ཡོད་རྒྱུ་མེད་རེད་བ། ད་པྲོ་བྷ་ལེམ་འདི་རེད་ད། ངའི་ཨ་མ་ལགས་ཀྱིས་རྒྱུ་དག་ལབ་འདི་གལ་ཆེན་པོ་ག་ཚོད་ཡིན་པ་འདི་བསླབས་སོང་བ། ད་རྒྱུ་དག་ཡོད་ནས་ནི་ང་ཅིག་ད་བཤད་བསྡད་དགོས་རེད་ད། Whether I like it or not. ཡིན་ནའི་དཀོན་མཆོག་གསུམ་མི་རྙིང་པ་འདི་ཚོ་མི་རྒན་པ་འདི་ཚོ་གིས་དཀའ་ལས་རྒྱབ་འདུག་ཨ། རྒྱལ་བ་རིན་པོ་ཆེ་ཁོང་གིས་སྐུ་ལས་བསྐྱོན་འདུག་ཨ། འདི་བོད་གཞུང་ལ་ལས་བྱེད་ཡག་པོ་འདི་ཚོ་ཡོད་རེད་བ། མི་ཚེ་ཁོ་རང་འདི་བོད་གཞུང་ལས་བྱེད་བྱས་ནས་བསྡད་མཁན་ཡོད་རེད་ད། སེམས་པ་རྣམ་དག་བྱེད་ཀྱི་འདི་འདི། ཚང་མ་ད་གང་ཡིན་ཏེ་སེམས་པ་རྣམ་དག་བྱེད་ཀྱི་འདི་འདི་ཡོད་ར། མི་རྒན་པ་འདི་ཚོ། འདི་ཚོ་ལ་ཡང་བསམ་བློ་བཏང་། ཨ་ཙི་ང་ཚོ་ད་ཨ་རི་སླེབས་ཚར་རེད། ད་ཨ་རི་ལ་ག་རེ་ནས་གོ་སྐབས་བཟང་པོ་རེད། ག་རེ་ནས་ཅིག་བྱེད་དགོས་འདུག་ཟེར་ལབ་བྱས། ང་ད་ལྟ་ཞོགས་ཀས་ཡར་ལངས་ནས་མི་འདས་ལས་ཀ་འགྲོ་ཡ་ཕྱི་མ་བྱས་དུས་ཚོད་འཕྲོ་བརླག་ཁྱོན་བཏང་གི་མེད། NY དེ་བ་གི་ལོ། Absolutely, turn by turn, essential regardless, bound to have different talents and idea. ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་འདུག་ཨ། ད་གཞོན་སྐྱེས་དེ་ཚོ་མང་ཆེ་ཁ་ལ་ཨེ་སེབ་ཊི་འགྲོ་ཡ་དགའ་པོ་ཞིག་འདུག་ཨ། You are Tibetan. You are 100% Tibetan. རེད་བ། ཁྱོད་འདི་ག་ས་SFT་འཛུལ་ཡ་ཡིན་ལ་དང་པོ་བོད་པའི་སྤྱི་ཚོགས་ནང་འཛུལ་ད་ཁྱེད་རང་། You will get more experience. ཉམས་མྱོང་ལེམ་ད་རག་གི་རེད། ཉམས་མྱོང་ག་རེ་རག་གི་རེད་ཟེར་ན་རེད་བ། You will become a leader. དབྱིན་ཇི་སྐད་ཁ་ཤས་ཤིག་བརྒྱབ་ནས་ག་རེ་ཧང་སང་ཡག་གི་རེད་ཁྱེད་རང་། དབྱིན་ཇི་སྐད་ཁ་ཤས་བརྒྱབ་ནས་ག་རེ་ཧང་སང་། བོད་པའི་སྤྱི་ཚོགས་ནང་ལ་རེད་བ་ཁག་ཁག་ཡོད་རེད་ད། Because you have to become so strong. Otherwise, you can't handle it. བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་ཡ་ཅིག་ཡོད་རེད་བ། ཁྱེད་རང་རེད་བ་དབྱིན་ཇི་གི་སྤྱི་ཚོགས་ནང་ལས་ཀ་བྱེད་རྒྱུ་དང་བོད་པའི་གི་སྤྱི་ཚོགས་ནང་ལས་ཀ་བྱེད་དུས་ས་དང་གནམ་ཁྱད་པར་ཡོད་རེད། དབྱིན་ཇི་གི་སྤྱི་ཚོགས་ལས་སླ་པོ་ཞེ་པོ་རེད། It's so easy. ཁྱེད་རང་ལ་ལས་ཀ་ཏོག་ཙམ་བྱས་སོང་ན་བསྟོད་ར་བཏང་གི་རེད། ཁྱེད་རང་ལ་མེ་ཌལ་སྤྲད་ཀྱི་རེད། འདྲ་མི་འདྲ་བྱེད་ཀྱི་རེད། It's so easy to work with the, like, Injis. It's so hard to work with the Tibetan. ག་ཅི་ཟེར་ན། You have to become so raw. You have to become ཁྱེད་རང་གི་deep, deep, deep, deep ལ་འགྲོ་དགོས་ད། བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་ཡིན་ན་རེད་བ། You need a, like, you know, but whole bunch of energy. Energy ཞེ་པོ་ཅིག་དགོས་རེད་ད། འདི་མིན་ན་ཁྱེད་རང་ལས་ཀ་ཁོ་རང་བྱེད་ཐུབ་མ་རེད། ཁ་ཅིག་བཀའ་བཀྱོན་བཏང་གི་རེད། ཆོ་མེད་ཀྱི་སྐད་ཆ་བཤད་ཀྱི་རེད། ཅིག་སྐད་རོགས་རྒྱུ་མཚན་ཁྱོན་ནས་མེད་རྒྱུ་དེ་ཚོ་བཤད་ཀྱི་རེད། ཨ་ནི་ཕྱོགས་ཞེན་བྱེད་ཀྱི་རེད། ཕ་གིར་ཡར་བས་ད་སློབ་གྲྭ་གཅིག་པ་རེད་ལས་ཁོ་རང་ཕྱོགས་ཞེན་བྱེད་ཀྱི་རེད། འདྲ་མ་འདྲ་ཡོད་རེད། ཝེ་རའི་ཊི་ཡོད་རེད། དེ་དུས་སྐབས་ལ་if you have that Tibetanness ཁྱེད་རང་ལ་རེད་བ། ང་བོད་པ་ཡིན། ང་དྲང་པོ་བྱེད་དགོས་ཟེར་ལ་དེ་ཁྱེད་རང་ལ་དེ་རེད་བ། སེམས་པ་རྣམ་དག་གི་དཀོན་མཆོག་གསུམ་པ་དེ་ཨེ་ནར་ཇི་ཡོད་ན་རེད་བ། You can fight. མི་འདི་གཅིག་པོ་ཡིན་ནའི་ཁྱེད་རང་ཕའིཊ་བྱེད་ཡ་ཡོད་རེད། ཕའིཊ་བྱེད་ཡ་དུས་རེད་བ། ཨ་ནི་ཁྱེད་རང་རིན་ཐང་ག་ཚོད་དང་ཁྱེད་རང་ལ་ཨེ་ནར་ཇི་ག་ཚོད་དང་ཁྱེད་རང་ལ་ཊོ་ལེ་རན་སི་ག་ཚོད་དང་ཁྱེད་རང་གི་དེ་རྒྱ་གར་སྐད་ལ་མོ་སོ་ན་བར་དཱས་ག་ཚོད་བྱེད་ཐུབ་ས་རེད། ཊོ་ལེ་རེཊ་ག་ཚོད་བྱེད་ཐུབ་ས་རེད། བཟོད་སྒོམ་ག་ཚོད་བྱེད་ཐུབ་ས་རེད། ད་འདི་འདྲའི་ཁྱེད་རང་གི་རེད་བ། འདི་ག་ས་སྦྱང་ཡ་ཡོད་ད། སྡུག་རུས་ཉན་ཚེ་ཤེས་གི་རེད། ད་ལས་ཀ་ག་ཚོད་བྱས་སོང་ན་བྱས་མ་སོང་ལབ་གི་རེད། ལས་ཀ་འདི་ག་ས་ཨའི་ཌི་ཡ་ཡག་པོ་འདི་ཚོ་མི་འདི་ཁོང་ཚོ་གི་ཡ་མེད་བཏང་གི་རེད། དེང་དུས་ཀྱི་གནས་ཚུལ་ཡག་ག་དེ་ཚོ་སྐད་ཆ་བཤད་སོང་ན་ཁ་ཤས་མགོ་ཚོས་གི་མ་རེད། ད་དེ་ཚོ་ལ་མགོ་ཚོས་ཡ་ཡོད་རྒྱུ་བཟོས་ཡ། དེ་ཚོ་ལ་མི་འདི་ཁ་གཏད་བྱ་ཡ། འདི་ཁྱེད་རང་ལ་འདི་ག་ས་ནུས་པ་འདི་དགོས་རེད་བ། ནུས་པ་འདི་མེད་ན་ཁྱེད་རང་ཤོག་གུ་ནང་བཞིན་འཕུར་འགྲོ་གི་རེད་ད། འདི་བཤད་པ་ད་ལབ་ཀྱི་རེད་བ། སེམས་ཤུགས་ཆག་སོང་ལབ་ཀྱི་རེད་བ། འདི་ཚེ་ར་ཡོང་ས་མ་རེད་ལབ་ཀྱི་རེད་བ། ཁྱེད་རང་ཤོག་གུ་ནང་བཞིན་རེད། ང་ཚོ་འདི་ག་ས་རྐུབ་ཕྱེ་ཡོང་དུས་ཤོག་གུ་འདི་ཤོག་གུ་མཉམ་མ་མཉམ་མ་སློབ་གྲྭ་དོ་བ། དེབ་རེ་ནས་ཤོག་གུ་ཕྱེ་གི་ཡོད་པ། རྐུབ་ཀྱིས་ཕྱེ་གི་ཡོད་པ། འོ་འདི་ནང་བཞིན་ཁྱེད་རང་ཕན་ཐོགས་ཡོད་མ་རེད་ད། ཁྱེད་རང་དེབ་ལ་བྲིས་ཁ་བྱས་རེད་མ་གཞི་རྗེས་ལ་རྐུབ་ཕྱེ། ཕན་ཐོགས་ཡོད་མ་རེད་ད་ཁྱེད་རང་། ཊོ་ལེ་རན་སི་དགོས་རེད་བ། ད་ལྷག་བསམ་ད་ལོ་ག་ཚོད་ཀྱི་ཊོ་ལེ་རན་སི་བྱས་བསྡད་དོ། སྡུག་རུས་ཉན་ཚེ་ལབ་དགོས་རེད་ད། སྤྱི་ཚོགས་ནང་ལ་དོན་གཅོད་དེ་ཚོ་གིས་གོ་སྐབས་སྤྲད་ཀྱི་མ་རེད། འདི་ཁོ་ཚོས་ཁོ་རང་ཚོ་ཁ་ནས་རྦད་དེ་རྡོག་རྩ་གཅིག་སྒྲིལ་གཞོན་སྐྱེས་ཡེ་རེད་མེད་རེད་ལབ་ཀྱི་རེད། ལྟད་མོ་ལྟོས་ཡོང་དུས་རྒྱབ་སྐྱོར་བྱེད་ཀྱི་མ་རེད། ང་ཚོ་བོད་པའི་ལི་ཌར་འདི་འདྲའི་ཐེབས་ཆག་ཡོད་རེད་ད། ཧ་གོ་དེ། ཁ་ནས་ག་ལབ་ཀྱི་རེད། ལེག་ཅར་བཤད་དུས་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཁྱོད་ཚོ་སློབ་གྲྭ་བཙུགས་ཡོད་རེད། ད་ཁྱེད་རང་ཚོ་ཕྱི་རྒྱལ་ཁག་ལ་ཡོད་རེད། ཕྱི་རྒྱལ་ཁག་ལ་ཡོད་དུས་ད་ཁྱེད་རང་ཚོ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ལབ། ད་ངས་དཀའ་ལས་བརྒྱབ་ནས་ཌོ་ཀུ་མེན་ཊི་བཟོས་རེད་བ། བཟོས་ཡོང་དུས་ཕི་ལིམ་ཕེ་སི་ཊི་ཝལ་ནང་ལ་ཚུད་དགོས་རེད། ད་དེ་དུས་ལི་ཌར་དེ་ཚོ་གིས་རྒྱབ་སྐྱོར་བྱེད་དགོས་རེད་བ། ད་ག་རེ་བྱས་ད་ཁྱེད་རང་ལ། ད་དེ་རང་ལུས་མེར་སྲེག་གི་ལྟད་མོ་དེ་དཔེ་མ་སྲིད་རྒྱལ་བ་རིན་པོ་ཆེ་ཁོང་གིས་དེ་ག་ས་བི་ཞན་ནང་བཞིན་གྱི་འགྲོ་བསྡད་ཡོད་རེད། ད་དེ་ག་རེ་བྱེད་དགོས་འདུག་ཟེར་ལ་དེ་རོགས་པ་བྱེད་དགོས་རེད་བ། རོགས་པ་སློང་ག་འགྲོ་དུས་བྱེད་ཀྱི་ཡོད་མ་རེད་ད། ལི་ཌར་ཞབས་ཏོག་རྐྱང་རྐྱང་རེད་ད། ད་ཁ་ནས་ལབ་གི་རེད་ད། ང་ཚོ་མི་ཕོ་རང་རེད་བ། ང་ཚོ་དེ་ག་ས་ང་ཚོ་གཞུང་རེད་ཡོད་མ་རེད་བ། ང་ཚོ་ཨིན་ཌི་བི་ཇུ་ཨལ་རེད་བ། ང་ཚོ་དེ་ག་ས་དེ་ཚོགས་པ་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་ཨིན་ཌི་བི་ཇུ་ཨལ་རོགས་པ་བྱེད་མཁན་དགོས་རེད་བ། Somebody has to come and, okay, guidance དེ་འདྲ་རེད་ད། རོགས་པ་དེ་རེད་ད་ལ་ཁྲིད་མཁན་ཅིག་དགོས་རེད་བ། ཡོད་མ་རེད། པོ་ལི་ཊི་ཀལ་ལི་ཌར་ཚང་མ་བྲོས་འགྲོ་གི་རེད་ད། ཐེབས་ཆག་ཞེ་པོ་རེད་ད། དཀོན་མཆོག་གསུམ། You know, དེ་རེད། བར་ཀིང་ཌོག་རེད། སྐད་ཆ་མང་པོ་བཤད། མང་པོ་བཤད། སི་ཊེཇ་སྒང་ལ་སླེབས་སོང་ན་ཨ་ནི་རྦད་དེ་དངོས་གནས་ཚེར་ཚེར་ད་གོ་སྐབས་རག་སོང་ཟེར་ལབ་བྱས་རེད་བ། ལས་རྟགས་དེ་ཆེན་པོ་ཅིག་གོན་རེད་བ། ཞེ་པོ་ཅིག་བཤད་ཡ་བྱས་རེད་བ། ང་ཚོ་ཨིན་ཌི་བི་ཇུ་ཨལ་ཐོན་ཡོང་དུས་ཨིན་ཌི་བི་ཇུ་ཨལ་ད་ཁོང་ཚོ་སྐད་ཆ་ཉན་དགོས་རེད་བ། ལེག་ཅར་བཤད་དགོས་རེད། ལེག་ཅར་བཤད་དུས་ང་ཚོ་ད་མི་རྒན་པ་དེ་ཚོ་ད་ཉམས་མྱོང་ཡོད་རེད། ད་ཁོ་རང་ཚོ་གིས་བཤད་ཡོང་དུས་ད་ཁོང་ཚོ་ཉན་དགོས་འདུག་ཟེར་ལབ་བྱས་ང་ཚོ་མཆོང་དགོས་རེད། མཆོང་ཡོང་དུས་རོགས་པ་བྱེད་མཁན་གཅིག་ཀྱང་ཡོད་མ་རེད། རོགས་པ་བྱེད་མཁན་མེད་ན་རེད་བ། ལས་ཀ་ག་རེ་བྱེད་ག་འདྲ་བྱེད་འདུག་གོ་ད། སྤུ་གུ་བཟོ་དགོས་རེད། ཁང་གླ་སྤྲད་དགོས་རེད། ལས་ཀ་བྱེད་དགོས་འདུག་འོ་དེ་པེ་ཤག་དེ་སྤྱི་པའི་ནང་ལ་བཏང་དགོས་རེད། ད་ཡིན་དུས་མི་གཅིག་གཅིག་པོ་གིས་གླ་འཁྱེར་གི་མ་རེད་བ། འདི་འཐབ་རྩོད་བྱེད་དགོས་རེད། འདི་མི་རིགས་ཀྱི་སྐད་ཆ་བཤད་དགོས་རེད། འདི་ལ་རྒྱབ་སྐྱོར་བྱེད་མཁན་དགོས་རེད་བ། ཨ་ནི་གཅིག་མི་འདུག་ཨ། ལི་ཌར་དེ་ཚོ་གང་ཅི་དོན་མ་སོང་། ཧང་སང་གི་ཐབས་སྐྱོ་པོ། You see like ཨ་ནི་ཨིན་ཊར་བིའུ་ལེན་ག་འགྲོ་ཡིན་དུས་ཨིན་ཊར་བིའུ་སྤྲད་རོགས་བྱེད་མ་གོ་སྐབས་རག་གི་མ་རེད། དེ་བུ་ཆུང་ཀ་ཏྲ་དེ་ལ་ནི་ཁོ་བུ་ཆུང་ཀ་ཏྲ་དེ་ག་རེ་བྱེད་དགོས་ཟེར་ན་ཁོ་བསྟོད་ར་བཏང་ཡ་སྐད་ཆ་རྐྱང་རྐྱང་རེད་འདུག་ཨ། ཁོ་བསྟོད་ར་བཏང་ཡ་སྐད་ཆ་རྐྱང་རྐྱང་རེད་འདུག་ཨོ་ཉི་མ་ཁྱེད་རང་གི་ཕྱག་ལས་ག་རེ་གནང་ཡིན་པས་ལབ་བྱེད་རོགས། ཉི་མ་ངས་དེ་འདྲ་བྱེད་དེ་འདྲ་བྱེད་དེ་འདྲ་བྱེད་ག་ཅིག་མི་དེ་ལ་ཡ་སྐྱ་ཡ་རེད་རོགས། ཨ་ནི་ཉི་མ་ཁྱེད་རང་འདི་ག་རེ་བྱེད་པས་འདི་འདྲ་བྱེད་རྒྱུ་རྐྱང་རྐྱང་རོགས། དེ་བྱེད་དུས་རོགས། ཁོ་ལ་རྦད་དེ་གོ་སྐབས་ཡག་པོ་རག་གི་འདུག་ཁོ་ལ་གོ་སྐབས་རག་གི་འདུག་དེ་ཨིན་ཊར་བིའུ་ལ་ཉི་མ་བྱེད་རྒྱུ་དེ་ད་བཤད་མ་རེད་ནི་ལྷག་དེ་རོགས། ཨ་ནི་བཤད་ཡིན་དུས་ཁོ་ར་དེ་ཧིཊ་ཆགས་དགོས་རེད་ད། ང་ཚོ་ག་རེ་བྱེད་དགོས་ཟེར་ན་ཤེས་གི། ད་དེ་སྐད་ཆ་བྱས་ཏེ་ད་ང་ཚོ་ད་ལྟ་བྱེད་གི་ཟེར་ལབ་ཡོད་རེད། ད་ལྟ་བྱེད་དགོས་འདུག་ད། ད་ལྟ་བྱེད་དགོས་འདུག་ད། རྒྱལ་བ་རིན་ད་ལྟ་བོད་ལ་འདི་འདྲ་བྱེད་དགོས་འདུག་ད་དེ་འདྲ་བྱེད་དགོས་འདུག་ལབ་ཡོད་དུས་རོགས་པ་བྱེད་མཁན་གཅིག་ཡོད་མ་རེད། ག་ཅི་ཟེར་ན་ངས་དེ་བསྟོད་ར་གཏོང་དགོས་མ་རེད། ད་དེ་ལས་ཀ་བྱེད་ག་ཤོག་ཟེར་ལབ་དགོས་རེད། ལས་ཀ་བྱེད་ག་ཤོག་ལས་ཀ་བྱེད་དགོས་འདུག་ལབ་ཡོད་དུས་རོགས། ཨ་ནི་བསྟོད་ར་གཏོང་དགོས་མ་རེད། ཨ་ནི་རོགས་པ་བྱེད་མཁན་རག་དགོས་མ་རེད་ད། བུ་ཆུང་ཀ་ར་གི་ད་བསྟོད་ར་བཏང་ཡ་རྐྱང་རྐྱང་རེད་བ། It's so easy བསྟོད་ར་བཏང་ཡ་རེད་བ། ཨའོ་ཉི་མ། ང་ཁྱེད་རང་ང་སྐུ་ངོ་གི་དེ་ཉི་མ་ག་ག་ལ་ག་གནང་བས་ལ་སོང་རེད་བ། ཨ་ནི་ངས་དེ་བྱས་ཡིན་ང་དེ་བྱས་ངས་དེ་བྱས་ལ་བཤད་ཀྱི་གོ་སྐབས་བཟང་པོ་ཞིག་རེད་བ། ངས་དེ་ལབ་དགོས་མ་ངས་དེ་རེད་བ། ང་དེ་ལས་ཀ་བྱེད་དགོས་སོ་པྲེ་སི་ཌེན་ཊི་དེ་འདྲ་དེ་འདྲ་རེད། པྲེ་སི་ཌེན་ཊི་དེ་འདྲ་འདུག་སོ་ད་ང་ལ་ཕྱག་རོགས་གནང་རོགས་གནང་། ཕྱག་རོགས་གནང་རོགས་གནང་། ང་ལས་ཀ་བྱེད་ཀྱི་ཡོད། འདི་བྱེད་ལབ་དུས་ཨ་ནི་ཁོང་ཚོས་ཕྱག་རོགས་གནང་རོགས་གནང་ལབ་དུས་ལས་ཀ་བྱེད་ག་ཤོག་ད་ང་ལ་རོགས་པ་བྱེད་ཤོག་ལབ་དགོས་རེད། ཨ་ནི་རོགས་པ་བྱེད་མཁན་གཅིག་ཡོད་མ་རེད། འགོ་ཚུགས་ཟེར། That is the difference. ད་ངས་འདི་ཁྱེད་རང་ཚོ་དབྱེ་བ་ཡག་ཡོད་ཡག་པོ་སྤེལ་ཡོད་ད། ག་རེ་བྱེད་པས་གང་འདྲ་བྱེད་པས་སྔོན་མ་ག་རེ་ག་རེ་བྱེད་པས་ལ་སོང་ན། ད་སྔོན་མ་གི་བཤད་ཡ་ཡོད་དེ་སོ་སོ་སྐྱག་པའི་རྐུབ་བཀྱག་པ་ནས་ཤོར་བ་ད། ངས་འདི་ཤེས་དགོས་པ་ང་དེ་ལས་ཀ་བྱེད་དགོས་འདུག་ད། དེ་ཁོང་ཚོ་སྤྱི་ཚོགས་ལ་རྦད་དེ་མ་ཕན་བྱེད་དགོས་འདུག་སྤྱི་ཚོགས་ལ་རྦད་དེ་རྙོག་དྲ་བྱེད་དགོས་འདུག་དེ་རྩིས་ཁྲ་ཡག་པོ་ཀློག་མི་འདུག་རྩིས་ཁྲ་ཡག་པོ་མི་འདུག་ད་དེ་ལ་ལས་ཀ་བྱེད་དགོས་འདུག་ལབ་དགོས་རེད་བ་ད། པྲེ་སི་ཌེན་ཊི་ཡག་པོ་ང་བསམ་བློ་བཏང་སྟངས་དངོས་གནས་ཁོ་རང་ཡག་པོ་རེད་འདུག་བ་ད། པཱ་སི་དེ་རུ་བ་ཚ་ཚ་རུ་བ་ལས་ཀ་བྱེད་རྒྱུ་བྱས་ཚར་ད། པྲེ་སི་ཌེན་ཊི་དེ་ཡག་པོ་མེད་པ་ཞིག་ན་ཨ་ནི་ཕིའུ་ཅར་ཡག་པོ་ཆགས་ཀྱི་མ་རེད་བ། ད་ལྟ་ཡག་པོ་ཆགས་ཀྱི་ཡོད་མ་རེད། སྤྱི་མཐུན་ཚོགས་པ་གི་རྩིས་ཁྲ་དེ་ཚོ་ཏག་ཏག་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་བྱས་ཀྱི་འདི་ཡོད་མ་རེད། ཁོང་ཚོ་ཕྱོགས་ཞེན་བྱས་ཨ་ནི་འདི་ག་ས་ཨིན་ཌི་བི་ཇུ་ཨལ་གི་སྐད་ཆ་བཤད་ཡོང་དུས་ཨ་ནི་འོ་དེ་ལ་འདི་ག་ས་ལེམ་བཞག་དགོས་རོ། ལེམ་བཞག་ཡོང་དུས་ལེམ་རྒྱུ་ཡོད་མ་རེད་ཟེར། དམངས་གཙོ་རེད་ཟེར་སྐད་ཆ་བཤད་ཆེ་བའི་གི་ཐོབ་ཐང་ཡོད་ཟེར་སྐད་ཆ་དེ་བཤད་དགོས་རོ། སྐད་ཆ་དེ་བཤད་ཡོང་དུས་དེ་ཡག་པོ་རོ། པྲེ་སི་ཌེན་ཊི་ད་ལྟ་དམངས་གཙོ་ཡིན་ན་དམངས་གཙོ་གི་ཐོག་ནས་འགྲོ་སྟངས་འགྲོ་ལུགས་དེ་མ་བྱེད་པ་ཞིག་ན་མ་འོངས་པ་དམངས་གཙོ་ཡག་པོ་ག་འདྲ་ཆགས་ཀྱི་རེད། ཆགས་ཀྱི་མ་རེད་བ། ཁ་ས་ང་དེ་ཁ་ས་རྒྱལ་བ་རིན་པོ་ཆེ་འགྲམ་ད་དཔེ་ད་ང་ཚོ་ཁ་འགྲམ་ལ་ཕེབས་པར་ད་རྟག་པར་ཞིག་སྔོན་མ་ནང་བཞིན་ཕེབས་དགོས་མ་རེད། བི་ཌིའོ་རྒྱག་ལ་དོན་གཅོད་ཀྱིས་བཏང་དགོས་མ་རེད་བ། དོན་གཅོད་ཀྱིས་ང་ཚོ་པྲོ་ཕེ་ཤ་ནལ་འདི་ཚོ་ལ་བཏང་དགོས་མ་རེད། ཨ་ནི་འདི་ཚོ་གི་ངོ་ཤེས་པ་དང་སྤུན་སྤུན་ཀྱག་འདི་ཚོ་ཚང་མ་བཏང་ཤག་ད། ང་ཚོ་ལས་ཀ་བྱེད་ཀྱི་ལབ་དགོས་པ་རེད་ད། གཞན་པ་འདི་ཚོ་པར་རྒྱབ་བྱས་རོ་ཕེ་སི་བུག་ཏུ་བ་བླུག་ཡ་བྱེད་དགོས་རེད། ང་ཚོ་ཁོང་ཚོ་སུ་བོད་མི་རིགས་ཆེད་དུ་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་ག་ས་ཌོ་ཀུ་མེན་ཊ་རི་བཟོ་གི་ལབ་དགོས་པ་རེད། ང་ཚོ་ལ་བཀག་སྡོམ་བྱེད་དགོས་པ་རེད་ད། ད་ལས་ཀ་བྱེད་སྟངས་དེ་འདུག་བས་ད། ད་འདི་ནང་བཞིན་ང་ལ་མང་པོ་བཀག་ཚར་ད། མང་པོ་བཀག་ཚར་ད། ཡ་ཡུ་མང་པོ་བཀག་ཚར་ད། ག་ཅི་ནས་བཀག་དགོས་རེད་ཟེར་ན་རོ། ང་ཚོ་འདྲ་འདྲ་འགོ་ཚུགས་བྱས་སྐད་ཆ་བཤད་དགོས་རོ། ང་ཚོ་འགོ་ཚུགས་བྱས་རོ། ཁོང་ཚོ་མཉམ་དུ་འདྲ་འདྲ་སྐད་ཆ་བཤད་ཐུབ་དགོས་རོ། འདྲ་འདྲ་སྐད་ཆ་བཤད་ཡོང་དུས་སྣང་བ་འགྲོ་དགོས་མ་རེད། རྡོག་རྫིས་སླེབས་མེད་ཀྱི་སྐྲ་བྱེད་དགོས་རེད། སྔོན་མ་བོད་ཀྱི་ལུགས་སྲོལ་ཅིག་ཡོད་རོ། བོད་རྙིང་པ་འདི་རྡོག་རྫིས་ཁོ་ར་སླེབས་ནས་ང་ཚོ་ད་ལྟ་འདི་ག་ས་མི་མང་འདི་ཚོ་ལ་སྐད་ཆ་བཤད་ཆོག་ཡ་གི་ཀོན་ཕི་ཌེན་སི་མི་འདུག་ཨ། རྡོག་རྫིས་སླེབས་ནས་རེད་ད། ང་ཚོ་བོད་རྙིང་པ་ལ་ལྟ་ད། རྡོག་རྫིས་ཁོ་ར་སླེབས་བྱས། རྡོག་རྫིས་ཁོ་ར་སླེབས་བྱས་རོ། སྐུ་དྲག་སྐུ་དྲག་ཁོ་ར་བྱས། བླ་མ་བླ་མ་ཁོ་ར་བྱས། མི་དཀྱུས་མ་འདི་ཚོ་ལ་རྦད་དེ་ཁོ་ར་རྦད་དེ་ཞེ་དྲག་ཡོད་མ་རེད་ད། འདི་བྱས་ད་རྒྱལ་བ་རིན་པོ་ཆེ་ཁོང་གིས་བཙན་བྱོལ་ནང་ལ་ཕེབས་བྱས་ལམ་སང་དམངས་གཙོ་དེ་གོ་རྟོགས་སྤེལ་དགོས་འདུག་དམངས་གཙོ་དེ་གལ་ཆེན་པོ་རེད་ཤག་ཟེར་ལབ་ཀྱི་འགོ་བཙུགས་ཡ་དེ་འདི་རེད་བ། That's why His Holiness is so important. ང་ཚོ་ཕ་མ་ལས་ཨིམ་པོར་ཊེན་ཊི་ཚ་རེད་ལབ་ཀྱི་ཡོད་རེད་བ། His Holiness ང་ཚོ་ཚང་མ་ལ་རང་དབང་སྤྲད་ཡ་ཆེད་དུ་ཁོང་གིས་ཕྱག་ལས་གནང་འདུག་བ། ང་ཚོ་མི་དཀྱུས་མ་དེ་ཚོ་ལ། སྐུ་དྲག་དང་བླ་མ་དེ་ཚོ་གཅིག་པུ་མེད་པ། དཔལ་འབྱོར་ཡོད་མཁན་གཅིག་པུ་མེད་པ། ང་ཚོ་ངོས་ནས་ཁོ་རང་ཨོར་ཌི་ནེ་རི་མི་དེ་ཚོ་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་། ཁྱེད་རང་ལ་སྐད་ཆ་བཤད་ཡ་ཡོད་རེད་ད། ཁྱེད་རང་ལ་འདི་ག་ས་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ད་ལབ་ཀྱི་ཡོད་རེད་བ། ཁོང་གིས་དེ་འདི་བཙན་བྱོལ་ནང་ལ་ཕེབས་བྱས་གསུངས་འདུག་ལག་ལེན་བསྟར་བྱས། དེ་འདི་ལི་ཌར་ཡག་པོ་ཀུན་སྤྱོད་ང་ཚོ་ཚང་མ་ལ་བསམ་བློ་བཏང་འདུག་ང་ཚོ་མི་དཀྱུས་མ་དེ་ཚོ་ལ་བསམ་བློ་བཏང་འདུག་ང་ཚོ་བོད་ཀྱི་ལོ་རྒྱུས་ལྟ་དང་ཁྱེད་རང་ཚོ་སྔོན་མ་ནས་དཀོན་མཆོག་གསུམ་པའི་ད་མི་དཀྱུས་མ་དེ་ཚོ་ལ་འདི་མེད་པ། མེད་པ། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ག་རེ་གསུངས་འདུག་དཔེ་ད་ཀལ་ཀ་ཏ་ནས་དེ་ནེ་རུ་ཐུག་ག་འགྲོ་ཡོང་དུས། ནེ་རུ་གིས་ལབ་སོང་། ད་ཁྱེད་རང་རྒྱལ་བ་རིན་པོ་ཆེ་སེམས་ཁྲལ་བྱེད་དགོས་མ་རེད། གནམ་གྲུ་བཏང་ཐེངས་གཅིག་རེད། ད་ཁྱེད་རང་ཚོ་གི་བོད་ཀྱི་ས་མཚམས་འདི་ཡག་པོ་བཀག་ཤོག་ལབ་ཡོང་དུས། ལྟ་ཡོང་དུས་སྐུ་དྲག་མང་པོ་ཅིག་གཞས་ཞབས་བྲོ་འཁྲབ་ནས་བསྡད་འདུག་ཟེར་གི་འདུག་དེ་དུས་ད་ལྟ་སྐུ་དྲག་དང་བླ་མ་དང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་རེད་བ། ཏག་ཏག་བཟོས་ཚར་ད། There is no སྐུ་དྲག there is no བླ་མ། ངེད་ཀྱིས་ཕའིཊ་ག་རེ་བྱེད་དགོས་ཟེར་ན་རེད་བ། ཡིན་ནའི་ནང་ལོགས་ལ་ན་ཚ་དེ་བསྡད་ཡོད་ད། འདི་ག་ས་ཀླད་པ་སྡུག་ཅག་དེ་བསྡད་ཡོད་ད་ནང་ལོགས་ལ། ནང་ལོགས་ཀླད་པ་སྡུག་ཅག་དེ་ཡོད་རེད། ཕྱོགས་ཞེན་བྱེད་ཡ་འདྲ་བོ་ད་འདུག་ཨ། ད་དེང་སང་ག་འདི་འདུག་ད། སྐུ་དྲག་དང་བླ་མ་དང་དེ་གི་ཕྱོགས་ཞེན་བྱེད་ཡ་དེ་མི་ཧའི་ཀི་ལཱ་སི་ལོ་ཀི་ལཱ་སི་ལབ་ཡ་ཅིག་ཡོད་རེད་བ། འདི་ག་ལ་གང་འཚམ་བརླག་ཚར་རེད། ད་ལྟ་ཡོད་རེད། ཡིན་ནའི་ད་འདི་ང་ཚོ་མེད་པ་བཟོ་དགོས་འདུག་ག་ལེ་ག་ལེ་གི་ལོ་ཚང་མ་གཅིག་པ། སྐད་ཆ་བཤད་ཀྱི་དྲང་བདེན་ཡོད་སོང་ན་རེད་བ། མི་དཀྱུས་མ་བྱས་ནས་ཁོ་རང་ཡར་ལངས་དགོས་འདུག་ངའི་སྐད་ཆ་འདི་རྒྱ་ཆེན་པོ་ཡོད་རེད་མི་འདྲ། ཁྱེད་རང་ཚོ་རེད་བ། ནམ་ཞག་རྒྱུན་དུ་སྤྱི་ཚོགས་ལ་དོ་སྣང་མེད་མཁན་དེ་ཚོ་རེད་བ། མགོ་ཚོས་ཀྱི་མ་རེད། གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། ཁ་ཅིག་ཚོ་ཉམས་མྱོང་ཞེ་པོ་བསགས་ཚར་བ། དཀའ་ལས་ཞེ་པོ་ཅིག་བརྒྱབ་ཚར་བ། ད་སོ་སོ་གི་དཀའ་ལས་བརྒྱབ་རྒྱུ་དེ་རྒྱབ་ཡིན་མ་ལབ་ན། ཨ་ནི། མི་འདུག་ཨ། ལས་བྱེད་དེ་ཚོ་ལ་ད་གླ་ཆ་རག་གོ་ར། ང་ཚོ་ལ་གླ་ཆ་རག་གི་མེད་པ། སྤྱི་མཐུན་ཚོགས་པ་ལ་ལས་ཀ་བྱེད་མཁན་ཡིན་ནའི་རེད། གཞོན་ནུ་ལ་ལས་ཀ་བྱེད་མཁན་ཡིན་ནའི་རེད། བུད་མེད་ཚོགས་པ་ལ་ལས་ཀ་བྱེད་མཁན་ཡིན་ནའི་རེད། ཨ་ན་གཅིག་རག་གི་མེད་པ། ང་ཚོ་བྱེད་རྒྱུ་འདི་ལ། ང་ཚོ་བྱེད་ཡིན། དཔེ་ཆ་བཞག་ན་ང་དང་དང་བླངས་རོ། བྱེད་ཡིན་ཙམ་ད་ལབ་དགོས་འདུག་བ། མ་ལབ་ན་ཁོང་ཚོ་སུ་མི་དེ་ཚོ་གི་ལི་ཌར་གི་མཐོང་ཆུང་བྱེད་ཀྱི་འདུག་ལི་ཌར་དེ་ཚོ་སྤྱང་པོ་དཔེ་རེད་ད། These people are political leader རེད་བ། ཁྱེད་རང་ཚོགས་པ་ནང་ལ་མེད་ན་རེད་བ། They don't give a shit. ཁྱེད་རང་གི་ལས་ཀ་ག་ཚོད་ཡག་པོ་བྱེད་ཀྱི་འདུག་ནས། ཁྱེད་རང་སེམས་པ་རྣམ་དག་ག་ཚོད་ཡོད་ནས། སྤྱི་ཚོགས་ནང་ལ་ག་ཚོད་ཕན་གྱི་ཡོད་ན་རེད་བ། They don't care. ཁྱེད་རང་མི་གཅིག་པོ་ཡིན་ན། Why? Now the question is, ག་ཅི་ནས་ཁོང་ཚོ་གི་བདག་པོ་རྒྱག་དགོས་མ་རེད་ཁྱེད་རང་ལ། ག་ཅི་ཟེར་ན་རེད་བ། ཁོང་ཚོ་ལ་སྡིངས་ཆ་དགོས་རེད། སྡིངས་ཆ། ཁོང་ཚོ་ལ་སྡིངས་ཆ་དགོས་རེད། སྤྱི་མཐུན་ཚོགས་པ་ལ་ཞེ་པོ་ཅིག་ཞིག་འདུག་སྤྱི་མཐུན་ཚོགས་པ་གི་སྡིངས་ཆ་སྒང་ལ་བསྡད་སོང་ན་ཁོང་ཚོ་གི་སྐད་ཆ་དེ་ག་རེ་ནས་ཁྱབ་འགྲོ་དགོས་རེད་བ། They are using our Tibetan community. ང་ཚོ་མི་དཀྱུས་མ་དངོས་གནས་ཁོ་སེམས་པ་རྣམ་དག་བྱེད་མཁན། དངོས་གནས་ཁོ་འཇོན་མཁན། ལས་ཀ་བྱས་ནས་སྟོན་རྒྱུ་དེ་ཚོ་ལ་རེད་བ། སྟར་ཁུང་བྱས་ལྟ་གི་མ་རེད། སྟར་ཁུང་བྱས་ལྟ་གི་མ་རེད་ད། ག་ཅི་ལྟ་གི་མ་རེད། ང་ཚོ་འཁྲབ་དགོས་རེད་བ། འདྲ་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 བཤད་དགོས་རེད་བ། ཁོ་ཚོས་ནང་བཞིན་ཀླད་པ་བསམ་བློ་བཏང་བྱས་སྐད་ཆ་བཤད་ཐུབ་དགོས་རེད་བ། རྐུབ་ལྡག་དགོས་པ་མ་རེད་བ། རྐུབ་མ་ལྡག་དུས་རེད་བ། ཨ་ནི་ཁོ་ཚོ་ལ་ཨི་གོ་ནི་ཡོད་རེད་བ། ཚང་མས་ཀྱི་ལགས་སོ་ལགས་སོ་ལབ་ཡོང་དུས་རེད་བ། ཁོ་ཚོ་རྐྱང་ལག་ཤོར་ཚར་ད། They become so used to. ཁ་སང་དེ་ཁ་སང་ཕ་ཆུ་དེ་མི་རེད་བ། ད་ཚང་མས་ཀྱི་མགོ་སྒུར་མགོ་སྒུར་མགོ་སྒུར་ནི་བཀྲ་ཤིས་བཀྲ་ཤིས་ལབ་ཡོང་དུས། ལྷག་བསམ་གྱིས་མགོ་མ་སྒུར་བྱས་རེད་བ། ལག་པ་བཏང་སོང་ན་རེད་བ། ཁྱོད་ག་རེ་ཡིན་པས་བསམ་བློ་ནང་ལ་འཁོར་གི་རེད་བ། ཚང་མས་ཀྱི་མགོ་སྒུར་ཡོང་དུས། ལགས་སོ་ཆེད་ལས་གྲོགས་པོ་སྟོན་ལབ་ཡོང་དུས་རེད་བ། ལྷག་བསམ་གྱིས་འདྲ་འདྲ་ལག་པ་བཏང་ཡོང་དུས་རེད་བ། བསམ་བློ་ནང་སླེབས་རེད་བ། འདི་ཚོ་ཚང་མས་མགོ་སྒུར་གི་འདུག་ཁྱོད་མགོ་སྒུར་མ་དགོས་ག་རེ་རེད། ཁྱོད་ང་ལ་ལག་པ་བཏང་དགོས། तुम्हारा औकात क्या है ལབ་སེམས་པ་ནང་བསམ་གི་རེད། ཁ་ནས་མ་བཤད་ན། ཨ་ནི་རྒྱབ་ནས་བམ་རྒྱག་གི། རྒྱབ་ནས་བམ་རྒྱག་གི་འདུག་བ། དཔེ་དཀའ་ངལ་མྱངས་སོང་བ། ངས་ཀུ་ཅོ་གསུམ་མིན་ད། བོད་སྤྱི་པ་ལ་རོ། བྱས་ས་ཐབས་ཤེས་ཞུ་བྱས་ཏེ་དཀའ་ངལ་ཞེ་པོ་ཅིག་མྱངས་སོང་། ད་ད་ལྟ་བསམ་བློ་བཏང་དུས་རེད་བ། དཀའ་ངལ་ག་ཅིག་མྱངས་རེད་ལབ་དུས་ང་རང་ང་རང་དྲི་བ་སླེབས་ཀྱི་འདུག་བ། ང་གཅིག་པོ་ལ་དཀོན་མཆོག་དེ་འདྲའི་བློས་བཏང་གི་ཡོད། ལས་ཀ་དེ་འདྲས་དེ་འདྲས་བྱས་ཡིན། རྒྱབ་སྐྱོར་བྱེད་མཁན་ནི་གཅིག་གི་རག་མི་འདུག་མི་མང་དེ་ཚོ་རེད་སྙིང་རྗེ། རྒྱབ་སྐྱོར་བྱས་སོང་ནས་རེད། མི་མང་ཁ་ཤས་ཤིག་གིས་རེད་བ། ཁ་ཤས་ཊེག་སི་བཏང་གི་བཏང་གི་འདི་གི་པེ་ཤ་ཏིས་ལྷག་རྒྱུ་དེ། ང་ལ་སྤྲད་ཀྱི་རེད། ཁ་སང་ཉི་མ་ལྟད་མོ་བཟོས་པའི་སྐབས་ལ་ཁ་ཤས་བེ་བི་སི་ཊར། སོ་སོ་སྤུ་གུ་དེ་ནང་ལ་བཞག་མི་སྤུ་གུ་ལྟ་བསྡད་དགོས་རེད་ད། ཉིན་གང་མི་སྤུ་གུ་ལྟ་དགོས་རེད། ལྟད་མོ་བཟོས་པའི་སྐབས་ལ་འོ་དེ་ནས་སྒོར་མོ་100་50་དེ་ཚོ་རེད་བ། དེ་འདྲས་སྤྲད་དགོས་རེད་ད། ཁ་ཤས་ཀོན་སི་ཊྲག་ཤན་བྱེད་དགོས་རེད་ད། ཀོན་སི་ཊྲག་ཤན། དཀོན་མཆོག་ཐལ་ལ་ཚུ་པའི་ལག་པ་ལ་རྨ་ཆགས་དགོས་རེད་ད། རེད་བ། ད་ཁོང་ཚོ་གི་དེ་དཀའ་ལས་རྒྱག་རྒྱུ་ཅིག་ཡོད་རེད་བ། ལྟད་མོ་བཟོས་པའི་ལ་སྒོར་མོ་50་100་20་30་སྤྲད་དགོས་རེད་ད། ཁོང་ཚོ་གི་པེ་ཤ་ཟ་ནས་ང་འདི་ཆགས་ཀྱི་རེད་པས། ང་ད་ཁྲག་གི་མིག་ཆུ་ཐོན་དགོས་རེད་ད། ཨ་ཙི་ད། དངོས་གནས་རོགས་པ་བྱེད་མཁན་དེ་ཚོ་ནི་བྱེད་ཀྱི་མི་འདུག་ད་རོགས་པ་བྱེད་མཁན་དེ་ཚོ་དཀྱུས་མ་རང་རེད་ཞེས་སོ། མི་དཀྱུས་མ་རང་ང་འདྲ་པོ་དེ་ཚོ་རྐྱང་རྐྱང་། ལི་ཌར་དེ་ཚོ་ད་ཟ་གིན་བསྡད་ཀྱི་འདུག་ད། ཁོང་ཚོས་བྱེད་རྒྱུ་དེ་ཡག་པོ་བྱས། ང་ཚོས་བྱེད་རྒྱུ་དེ་ངེད་ཀྱི་སྐད་ཆ་དེ་ཤུགས་ཆེན་པོ་ག་ཚོད་འགྲོ་དགོས་རེད། རང་ལུས་མེར་སྲེག་གི་ལྟད་མོ་བཟོ་མཁན་དེ་མི་འདུག་ཨ། དེ་དུས་ཕིལམ་ཕེ་སི་ཊི་བལ་ལ་འགྲོ་དགོས་རེད། ཕིལམ་ཕེ་སི་ཊི་བལ་སྐབས་པེ་ཤ་ཞེ་པོ་ཅིག་འགྲོ་དགོས་རེད། ད་དང་པོ་ཨེན་ཊི་རི་བྱས་ལ་པེ་ཤ་ཞེ་པོ་ཅིག་འགྲོ་དགོས་འདུག་ལྟད་མོ་བཟོ་ཡ་ལས་ཀ་ཡོད་རེད་ད། འདི་སྒང་ལ་ཕིལམ་ཕེ་སི་ཊི་བལ་ལ་པྲོབ་ལེམ་ག་རེ་ཟེར་ན་རོ། ཕིལམ་ཕེ་སི་ཊི་བལ་ཆེ་ཆེ་དེ་ཚོ་ད་ངེད་ཀྱི་རང་ལུས་མེར་སྲེག་གི་ལྟད་མོ་དེ་ཆབ་སྲིད་ནང་ལ་རང་བཞིན་མེད་པ་སླེབས་དགོས་རེད་བ་ད། ཨ་ནི་རྒྱ་མི་གི་གནོན་ཤུགས་དེ་གི་བཀག་ནས། བཀག་བཀག་ཡོང་དུས་ང་གཅིག་པོ་གི་ཡ་པེ་ཤ་ཞེ་པོ་ཅིག་སྤྲད་ཐུབ་མ་རེད་བ། ཀླད་པའི་ནང་ལ་ང་ཌི་པི་རེ་ཤན་གྱུར་འདུག་ཟླ་བ་དྲུག་ཌི་པི་རེ་ཤན་ལ་གྱུར་ད། དཔེ་ཌི་པི་རེ་ཤན་ལ་གྱུར་སོང་ང་དེ་དུས། དཔེ་མྱངས་སོང་། ད་ལྟ་བསམ་བློ་བཏང་དུས་དཔེ་ཐབས་སྐྱོ་བོ་རེད་དོ། ལི་ཌར་ཐབས་སྐྱོ་བོ། མི་མང་ང་ཚོ་གི་ལས་ཀ་བྱེད་རྒྱུ་དེ་ལ་ཨེག་ནོ་ལེཇ་ཁྱོན་ནས་མི་འདུག་ཨ། ང་ལ་མིང་དགོས་ཡོད་ལབ་དགོས་མ་རེད། འདི་སྟོན་ཡས་ཀྱི་གོ་སྐབས་གནང་རོགས་གནང་ཟེར་ད། ད་ཁྱེད་རང་ཚོ་ལི་ཌར་རེད། འདི་སྟོན་ཐུབ་ཡ་ཡོད་རྒྱུ་གི་གོ་སྐབས་དེ་གནང་རོགས་གནང་ཟེར་ད། གནང་རོགས་གནང་ཟེར་ད། ལྟད་མོ་བཟོས་ཚར་ད་སྟོན་ཡས་རེད། མི་མང་ལ་ཨེ་ཇུ་ཀེཊ་བྱེད་ཡས་རེད། སྟོན་ཡས་ཁྱོན་ནས་ཡོད་མ་རེད། ཅང་ཁོ་ར་ཡོད་མ་རེད་ད། ཡ་མེད་བཏང་བྱས། ག་འདྲ་བྱེད་ཀྱི་ད། འདི་དུས་ཀྱི་འཐབ་རྩོད་དེ་རུ་བ། ངས་རང་ལུས་མེར་སྲེག་བཏང་པའི་སྐོར་ལ་ངས་ག་རེ་གོ་ངེད་ཀྱི་སེམས་བློ་ནང་ལ་ག་རེ་བསམ་ཟེར་ན་རུ་བ། This is a war བསམ་བློ་བཏང་ད་ངས། ཝར་བསམ་བློ་བཏང་བ་རེད་ད། ངས་ད་ལྟ་དེ་ཡུ་ཀེ་རེན་དང་ར་ཤི་ཡ་གི་ཝར་ཅིག་འདུག་འདི་དུས་སྐབས་ལ་རེད་བ། ངེད་ཀྱི་བསམ་བློ་ནང་ལ་ག་རེ་འཁྱེར་རེད་ཟེར་ན་རེད་བ། We are in the war. རང་ལུས་མེར་སྲེག་ད་ལྟ་ཚ་པོ་ཚ་པོ་གསུམ་བཞི་བཏང་དགོས་པ་རེད་ད། ལོ་ཆུང་ཆུང་དུས་ད་ལྟ་མེ་སེ་ཇི་རག་དགོས་པ་རེད། ཝི་ཅེཊ་བརྒྱུད་ནས་རེད་བ། ངས་ག་རེ་བསམ་དགོས་ཟེར་ན་ད་ང་ཚོ་དམག་ནང་ལ་ཡོད་རེད་ད། དམག་རང་རེད་ད་ཟེར་ད་ང་ཚོ། ཞི་བའི་གི་དམག་ཡིན་ནའི་རེད། དྲག་པོའི་དམག་ཡིན་ནའི་རེད། ག་ཡིན་ནའི་ང་ཚོ་དམག་རེད་ད་ཟེར་ད། ག་ཅི་ཟེར་ན། འདི་ག་ས་བོད་ནང་ལ་ཡོད་མཁན་གཞིས་ལུས་སྤུན་ཟླ་ཚོ་གིས་ད་རང་སྲོག་བློས་བཏང་དགོས་པ་རེད་ད། They don't care now. ད་ཁོང་ཚོ་འུ་ཐུག་རེད་བ། ག་རེ་མོ་ག་རེ་ཡིན། ང་སྤུན་ཀྱག་ཡོད་ནའི་རེད། ནང་མི་ཡོད་ན་ཡིན། ག་རེ་ཡིན་ན་ཡིན། ད་སྲོག་བློས་བཏང་དགོས་ཟེར་དམག་རེད་བ་ད་འདི། དམག་རང་རེད་བ། ད་དམག་རང་རེད་ད། དེ་འདྲའི་གི་རྒྱ་ནག་གུང་ཁྲན་གྱི་ཁོང་ཚོ་ས་དཀའ་ངལ་དེ་འདྲའི་འོག་ལ་ཅིག་ཡོད་རེད་བ། རང་ལུས་མེར་སྲེག་བཏང་ཡོང་དུས་ཁོ་ཚོ་གི་ལོ་མང་པོ་གི་ན་ཚ་དེ། ལོ་མང་པོ་གི་ན་ཚ་ཟུག་ཅིག་ད་མི་འདུག་ད་ལབ་བྱས། འུ་ཐུག་ཡོད་རེད་བ། འུ་ཐུག་ཡོད་རེད་བ། དམག་རང་རེད་ད། ཁོང་ཚོས་བསམ་བློ་ཅིག་བཏང་ན། དེ་དུས་ག་ལ་ང་རྦད་དེ་དམག་ཡིན་བསམ་གོ་རེད་ད། ང་ཚོ་ཧ་ལས་ན་དཀོན་མཆོག་གསུམ་རྦད་དེ་ས་ར་ལ་ལྷག་ཡོང་། ས་ར་ལ་ལྷག་གི་རེད། ཡིན་ནའི་ག་གི་མེད་ལབ་གི་ཡོད་རེད། བསམ་བློ་ནང་ལ། ཡིན་ནའི་དཀོན་མཆོག་གསུམ་ཁོང་ཚོ་གི་ཨིན་ཕོར་མེ་ཤིན་དེ་ངས་འཛམ་བུ་གླིང་ལ་ཁྱབ་ཡ་ཡོད་གི་ལས་ཀ་100%་བྱེད་ཀྱིན་ད་ཟེར་ལ་དེ་ངས་ང་རང་ངོས་ནས་འགྲོ་བཞག་ད། ལི་ཌར་དེ་ཚོ་བདག་པོ་རྒྱག་མཁན་མི་འདུག་ཨ། ལི་ཌར་སྐྱོ་དྲགས་ད། ལི་ཌར་ད་ངས་སྐད་ཆ་འདོན་དགོས་འདུག་ཨ། སྐད་ཆ་མང་པོ་བཤད་ནས་ང་སྤོ་ནས་ཡོད་ད། ལི་ཌར་སྐྱོ་པོ་ག་འདྲ་ཆགས་རེད་ཟེར་ན་མི་མང་གིས་བསྐོས་བཞག་ད། མི་མང་ལི་ཌར་གྲུང་པོ་ཅིག་ཡོད་ན། ལི་ཌར་དེ་བསམ་བློ་རྒྱ་ཆེན་པོ་བཏང་ཤེས་དགོས་ཡོད་ན། ང་ལ་ཡིན་ན་རྒྱབ་སྐྱོར་རག་གི་རེད་བ། གནས་ཚུལ་དེ་ཚོ་གོ་བ་ཡིན་ན་བཀྲམ་ཡ་ལ་ག་ཅི་ནས་མི་དེ་ལི་ཌར་དེ་ལི་ཌར་གི་བསམ་བློ་བཏང་དེ་རྒྱ་ཆེན་པོ་དགོས་ར། ལི་ཌར་ཡག་པོ་མེད་པ་རྐྱེན་གྱིས་རེད་བ། བཀྲ་ཤིས་ལས་ཆགས་རེད། ལི་ཌར་སུ་དགོས་རེད་ཟེར་ན་མི་མང་དགོས་རེད་ད། དེ་ཡིན་དུས་ད་རིང་ངས་ཁྱེད་རང་ཚོ་ལ་སྤྱི་འཐུས་ཡག་པོ་བསྐོ་དགོས་འདུག་ང་། སྲིད་སྐྱོང་ཡག་པོ་བསྐོ་དགོས་འདུག་ཟེར་ལ་ཅིག་ཁྱེད་རང་ཚོ་ལ་ངས་ཀྱི་ག་ས་འཚོ་བ་ཐོག་ནས་ཁྱེད་རང་ཚོ་ལ་བཤད་ཀྱི་འདུག་ག་ཅི་ནས་ལི་ཌར་ཡག་པོ་མེད་པ་བྱས་ན་ཚ་ཚ་ཤ་ལ་ཞིག་ཡོད་རེད་བ། Very destructive. ལས་ཀ་ག་རེ་བྱས་སོང་ནས་དགའ་བསྡད་ཡོད་ད། ཁོ་དགའ་བོ་ཉེ་པོ་དང་ངོ་ཤེས་པ་དང་སྤུན་ཀྱག་དང་དེ་འདྲ་རྐྱང་རྐྱང་ལ་བྱས་བསྡད་ཀྱི་རེད། ལི་ཌར་ཡག་པོ་སྤུས་དག་པོ་ཅིག་ཡོད་ན་རོགས་ཁོ་གི་བསམ་བློ་བཏང་གི་རེད། ཨོ་ཁོ་ལས་ཀ་འདི་གནད་འགག་ཆེན་པོ་ག་ཚོད་རེད་ད། ཁོ་ལ་རོགས་པ་ག་རེ་བྱེད་དགོས་ཡོད་ས་རེད། ག་འདྲ་བྱེད་དགོས་ཡོད་ས་རེད་ལ་དེ་བསམ་བློ་རང་བཞིན་མེད་པ་འཁོར་གི་རེད། ག་ཚོད་ཚོད་ཁོ་གི་བསམ་བློ་ཁོ་རང་སྤྱི་པ་ལ་ཕན་ཐོགས་ཡ་རོགས། དེ་ཡིན་དུས་ཕོ་ཆུ་དེ་གི་རོགས། དེ་ག་ས་ཚོགས་པ་ཡིན་ནའི་འདྲ་ཚོགས་པ་མེད་ནའི་འདྲ་ཁོ་གི་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་འདུག་ན། ཁོ་ཡིན་གཅིག་མིན་གཅིག་ཁོ། ཁོ་ལ་དེ་རོགས་པ་ཅིག་དགོས་འདུག་ཟེར་ལ་དེ་སློང་མ་དགོས་ཐོག་ནས་སྤྲད་ཀྱི་རེད། སློང་མ་དགོས་ཐོག་ནས་སྤྲད་ཀྱི་རེད། ད་ལི་ཌར་གོ་བརྡ་ཅིག་ཡོད་ན་བསམ་བློ་ཁོ་རང་འཁོར་གི་མ་རེད། ཁོ་ལ་དཔེ་ལས་འཁྲབ་བསྡད་དགོས་ད། ག་ཅིན་རྒྱ་གར་གྱི་ལུགས་སྲོལ་དེ་ང་ཚོ་ཤུགས་ཆེན་པོ་ཞུ་དགོས་རོ། རྡ་རམ་ས་ལ་གི་ལི་ཌར་མང་པོ་ཞིག་ལ་རྒྱ་གར་གྱི་གཡག་དེ་ཤུགས་ཆེན་པོ་ཞུ་དགོས་རེད་ད། དང་པོ་དཔེ་ལས་འཁྲབ་ལ་ཞུ་བ། དཔེ་ལས་འཁྲབ་ལ་ཞུ་བ། འདི་དུས་ཤུགས་ཆེན་པོ་ཞུ་བྱེད་ཡོད་རེད་ད། བོད་ནས་གླེང་མཁན་དེ་ཚོ་ནི་རྒྱ་མི་གི་ལྟ་བ་དེ་ཡོད་རེད། དཔེ་བཤད་ན་ཚ་བ་རེད། དེ་ཡིན་དུས་ངས་ཀྱིས་ཁྱེད་རང་ཚོ་ལ་ག་རེ་ལབ་དགོས་ཟེར་ན་རོ། ད་རེས་འདི་སྤྱི་འཐུས་ཡག་པོ་བསྐོ་དགོས་རེད་ད། སྤྱི་འཐུས་དེ་དཔེ་མ་སྲིད་གནས་ཚད་མཐོ་པོ་ཡོང་ངེས། སློབ་སྦྱོང་ཡག་ཡང་དག་པ་ཡོང་ངེས། དངོས་གནས་མི་རིགས་ལ་བརྩེ་བ་ཡོང་ངེས། བློས་བཏང་ངེས། བློས་སྐྱོན་ན་མ་བཏང་བྱས་དངོས་གནས་ཁོ་རང་སྤྱི་འཐུས་མིང་ཁྱེར་ཡག་ཡག་ཡག་ནང་བཞིན་འགྲོ་བསྡད་པ་བྱས་ན། འདྲི་ནང་བཞིན་འགྲོ་བསྡད་པ་བྱས་ན་ཕན་ཐོགས་ཡོད་མ་རེད། ད་བསམ་གཏན་ཕུན་ཚོགས་ཁྱེད་རང་ལ་ལབ་སོང་བ་ནི་ཁྱེད་རང་ག་ས་གོ་ནས་མང་པོ་ཅིག་ལབ་བསྡད་སོང་བ། ད་སྤེན་པ་ཚེ་རིང་has no quality ལབ་སོང་ན་རོ་ཁྱེད་རང་མགོ་ཚོས་གོ་མ་རེད་ད། དེ་ཡིན་དུས་ང་ཁྱེད་རང་སྐྱག་པའི་སྦུག་ནང་ལ་བརྩི་ཡ་ཡིན། ཀེ་ཊ་གོ་རི་ཅིག་ཡོད་རོ། དེ་ཡིན་དུས་you are useless. ད་ཁྱེད་རང་འགྲམ་ལ་ག་ཚོད་ལབ་སོང་ནའི་རོ། ཁྱེད་རང་གི་ཉན་གི་ཁོ་རང་མ་རེད། དེ་ཡིན་དུས་ཁྱེད་རང་ལ་འདི་མིན་ན་ཌི་ལིཊ་བཏང་ཡ་རེད། འདི་མིན་ན་འདི་བྱས་རེད། ད་ཁྱེད་རང་ག་ལབ་ཡོད་ཟེར་ན་ང་ལ་རང་དབང་ཡོད་མ་རེད་པས་ལབ་ཅིག་ཁྱེད་རང་རང་དབང་གལ་ཆེན་པོ་རེད་པས། ཁྱེད་རང་དང་པོ་འགོ་ཚུགས་ཡ་དེ་གལ་ཆེན་པོ་རེད། རང་དབང་འགོ་ཚུགས་སོང་ན་དང་པོ་འགན་འཁྱེར་དགོས་རེད། འགོ་ཚུགས་ཟེར། དེ་འདྲ་རེད། ཡིན་དུས། སྤྱི་འཐུས་བསྐོ་ཡ་དེ་དཔེ་མ་སྲིད་སྤྱི་འཐུས་ཡག་པོ་བསྐོ་ཡ། རྒྱ་གར་ལ་ཡིན་ནའི་རེད། ནོར་ཐ་མེ་རི་ཀ་ལ་ཡིན་ནའི་ཡག་པོ་མ་བསྐོ་བ་ཞིག་ན་རོ། ཕྱི་ནང་ལོག་འདུག་ད། སྤྱི་འཐུས་ནི་བསྐོས་ཚར་རོ། ཨ་ནི་རྗེས་ལ་འགྱོད་པ་སྐྱེ་ཡ་མི་སྲིད། ད་དེ་ཚོ་ལས་ཀ་ནི་བྱེད་ཀྱི་མི་འདུག་ཨ། བྱེད་ཀྱི་མི་འདུག་ཨ་ནི་མུག་ཤི་ར་འགྲངས་བསྡད་ནི་མ་ཞིག་བྱེད་ཡ་མི་འདུག་ཨ། དེ་ཡིན་དུས་ཡག་པོ་བསྐོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད་ཟེར་ནས་ཞུ་དགོས། ཁ་ཤས་བོད་པ་སྤང་ཤང་དེ་ཚོ་འདུག་ཨ། ཁྱོད། ལྟད་མོ་འདི་གལ་ཆེན་པོ་ག་ཅིག་རེད་ཟེར་ལབ་འདུག་ཨ། ད་དེ་ཚོ་དེ་འདི་སྤང་ཤང་རེད་ད་ཉན། སྤང་ཤང་དང་ཆོས་སྤང་དང་སྐྱག་པའི་སྦུག་ལབ་དགོས། བོད་ལ་རང་ལུས་མེར་སྲེག་དེ་འདྲ་བཏང་ཡོང་དུས་རོ། ཁོང་ཚོ་གི་ཁ་ཆེམས་ཡོད་རེད། ཁོང་ཚོ་རང་ལུས་མེར་སྲེག་མ་བཏང་གོང་ནས་རོ། ཡི་གེ་བྲིས་ཡོད་རེད་ད། ཡི་གེ་བྲིས་ཡོད་རེད་བ་ད། རང་ལུས་མེར་སྲེག་150་སྒང་ལ་ལྟ་ངན་འཛམ་བུ་གླིང་ལ་ད་ལྟ་སུ་ད་ད་ནི་རེད། འཛམ་བུ་གླིང་ལ་དེ་འདྲ་བྱུང་མྱོང་ཡོད་མ་རེད་ད། 156་ད་ལྟའི་ཁོང་ཚོ་ཧ་མ་གོ་ག་ཚོད་ཡོད་འགྲོ། བཏང་རོགས་ཨ། ཁོང་ཚོ་སོ་སོའི་གི་གཟུགས་པོའི་ནང་ལ་ས་སྣུམ་གསོལ་ཡ་དེ་ལས་སླ་བ་ཡོད་མ་རེད། ཁོང་ཚོས་གི་ཁ་ནས་བཤད་རྒྱུ་ཅིག་ཡོད་རེད་བ། ཁོང་ཚོས་གི་དམིགས་ཡུལ་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་ཅིག་ཡོད་རེད་བ། འོ་དེ་ངས་ཁྱེར་ནས་འཛམ་བུ་གླིང་སྐོར་ར་རྒྱག་དགོས་རེད། འདི་ཡིན་འདི་རེད་བ། ད་མཚམས་མཚམས་ཨི་མོ་ཤོན་ཆགས་ཀྱི་འདུག་ཨ་ཡ། ང་ཨི་མོ་ཤོན་ཆགས་ཀྱི་འདུག you know ག་ཅི་ཡིན་ཟེར་ན། འདི་དུས་སྐབས་ལ་ཌོ་ཀུ་མེན་ཊི་རི་བཟོ་བའི་སྐབས་ལ་རེད་བ། གཞན་པ་ཌོ་ཀུ་མེན་ཊི་རི་ལྟ་བ་ཡིན་ན་སྐད་ཆ་སྙན་པོ་དེ། བུ་ཆུང་སྐད་གྲགས་འདྲ་བོ་བཟོས་ན་སྐད་ཆ་སྙན་པོ་སྐད་སྙན་རེད་གོ། སྐད་ཆ་སྙན་པོ་འདྲ་བོ་བཤད། ཨོ། ཉི་མ་ཕྱག་ལས་ག་རེ་གནང་པས་ལབ་ར་བ། ཉི་མ་ཨ་ནི་ཁྱེད་རང་གི་ཨ་ནི་གྲུབ་འབྲས་ག་རེ་ག་རེ་ཐོན་སོང་ལབ་དེ་སྐད་ཆ་དེ་ཚོ་སྙན་པོ་འདུག་ཨ། It's so easy མི་འདུག་ཌོ་ཀུ་མེན་ཊི་བཟོས་པའི་སྐབས་ལ་ར་བ། རང་ལུས་མེར་སྲེག་གི་དེ་ཡིན་དུས་ར་བ། Every time I'm crying, you know. ཁོག་རྒྱུད་ལ་རྟག་པར་ངུ་གི་བ་དང་། རྟག་པར་ཉི་མ་ཉི་མ་སྐུ་མདུན་རང་ལུས་མེར་སྲེག་རེད་རེད་ལྟ་ཡོང་དུས་ཁོ་རང་ཚོ་གིས་ད་ཅིག་ག་ས། མེ་སྲེག་ཐལ་རྒྱུ་དཀོན་མཆོག་གསུམ་པ། རྐང་པ་ལག་པ་དང་གཟུགས་པོ་འདི་ཚོ་མཐོང་ཡོང་དུས་ར་བ། I'm always crying. རྟག་པར་ངུ་བསྡད་ཡ་ད། རྟག་པར་ངུ་བསྡད་ཡོང་དུས་ཨ་ནི་ཌོ་ཀུ་མེན་ཊི་བཟོ་དགོས་རེད། ཨ་ནི་ང་རྒྱལ་དེ་སླེབས་ཀྱི་འདུག་ཨ། སླེབས་ཀྱི་འདུག་ལས་འདི་བྱེད་ཀྱི་ཡོད་ན་ནི་ག་ལེ་ག་ལེ་ཨ་ནི་ལྟད་མོ་ལྟོས་ག་དེ་ག་ལས་ཀ་གཡུག་དཀོན་མཆོག་པེ་ཤ་ཡོད་རྒྱུ་དེ་ད་འགྲོ་སོང་བཏང་འགྲོ་སོང་ཞེ་པོ་འགྲོ་གི་རེད་ད། ལྟད་མོ་བཟོ་ཡ་ལ་ལས་སླ་པོ་མེད་པ་འགྲོ་སོང་ཞེ་པོ་འགྲོ་གི་རེད་ད། NY Deva, since it's exile administration, should excellence be our ད་ནོར་བུ་ལགས་ཅིག་རོ་ཁྱོད་རང་གདོང་སྟོན་གདོང་སྟོན་ནས་སྤོབས་པ་ཐོག་ནས་ཤོད་ད། སྐད་ཆ་བཤད་ཡོད་རོ། ར་མགོ་མ་ཚོས་ནས་ད་བཤད་བསྡད་སོང་ཆོ་གཅིག་ཡོད་མ་རེད། མགོ་སྐྱོན་ནས་མ་ཚོས་བྱས་ད་བཤད་བསྡད་ཡོད་དོ། ཁྱོད་ཚོ་སྐྱག་པའི་སྦུག་ནང་རེད། ཁྱོད་ཚོ་ལ་ཡོན་ཏན་མི་འདུག་སྐད་ཆ་བཤད་ཀྱི་ཡོན་ཏན་མི་འདུག་དུས་ཚོད་བཏང་གི་མེད་ནི། ནོར་བུ་ལགས་ཡིན་ད་བསམ་གཏན་ག་རེ་ལགས་ཡིན་ད་འདི་ཚོ་རུ་བ། ཨབ་ཕྲུག་རེད། ཨབ་ཕྲུག་ཧ་གོ་ཡོད། སུའི་ཨབ་ཕྲུག་ཡིན་པ། འདི་ཚོ་འདི་རེད། རྟ་གི་འདི་གོན་གྱི་བྱུས་བ་འདི་མ་གཞི་ཁོང་ཚོ་གི་ལུང་པ་གཅིག་པ་དང་ཁོང་ཚོ་འདི་མ་གཞི་གཞན་པ་སུ་གཅིག་མཐོང་མ་རེད། དྲི་བ་མེད་པས་ད་བཞག་གི། ད་འགྲིག་སོང་། དྲི་བ་དང་དྲི་བ། ཧ་ལོ། མགོ་འཕུར་ནས་མ་བསྡད། དྲི་བ་དྲིས་ཤོག་དྲི་བ་འདྲི་ཤོག་ལབ་ཡོད། ད་དྲི་བ་མ་དྲིས་ན་ཨ་ནི་བཞག་རྒྱུ་རེད་བ། བཀྲ་ཤིས་བདེ་ལེགས། ད་འདི་ཙམ་ཡིན།